རེད་ཟེར་ལབ་དགོས། ཨ་ཡ་ད་དེ་རིང་ང་ཚོ་སྒོམ་དེ་འདྲས་བྱས་པ་ཡིན་ན་ད་སྤྱིར་བཏང་གི་སྒོམ་རྒྱབ་ཡག་ཟེར་ཡག་དེ་ད་བསམ་བློ་གཏོང་ཡག་གི་ཆ་ཤས་འདྲ་བོ་ཅིག་རེད། ད་བསམ་བློ་གཏོང་སྟངས་དེ་ལ་ག་འདྲས་འདྲ་བོ་གཏོང་བ་ཡིན་ན་འགྲིག་ཡོད་རེད་བ། ད་ངེད་ཚོ་ད་ད་ལྟ་ཡུལ་སྡེ་བཞི་ཕྱོགས་ནང་ལ་ཡོང་བསྡད་འདུག་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ལབ་འདུག་ཞི་གནས་དང་ལྷག་མཐོང་གཉིས་དེ་མཉམ་དུ་འགྲོ་དགོས་རེད་ཟེར་ཡག་ཅིག་རེད་བ། སེམས་དམིགས་པ་འདྲ་བོ་ཅིག་ལ་གཏད་བྱས་ནས་དེ་ལ་བརྟན་པོ་བཟོ་མ་ཐུབ་ན་སྒོམ་ཟེར་བ་དེ་རྒྱག་ཐུབ་མ་རེད་ཟེར་ཡག་ཅིག་ཨ་ནི་དཔྱད་པ་འདྲ་བོ་ཅིག་མ་བྱས་ད་ག་ས་དམིགས་པ་གཅིག་པུ་གཏད་བསྡད་པ་ཡིན་ན་གྲུབ་འབྲས་ཀྱི་མཐོང་ཡག་ཡོད་མ་རེད་ཟེར་ཡག་འདྲ་བོ་ཅིག་ད་ཞི་གནས་ལྷག་མཐོང་ཟེར་བ་དེ་དེ་གཉིས་དེ་འདྲ་ཡོད། ད་དེ་འདྲ་བྱེད་དུས་ད་དང་པོ་དེ་ལ་ང་ཚོ་ཞི་གནས་ཀྱི་ཚུགས་འདྲ་བོ་ཅིག་བྱས་ནས་སྒོམ་དང་པོ་རྒྱབ་པའི་སྐབས་ལ་དབུགས་རིང་པོ་འདྲ་བོ་ཅིག་ཕར་ཕྱི་ལོགས་བསམ་དང་ཚུར་ནང་ལོགས་བསམ་འདྲ་བོ་ཅིག་འཐེན་པ་ཡིན་ན། ཨ་ནི་སྒོམ་ག་རེ་རྒྱབ་པ་ཡིན་ན་དང་པོ་དེ་འདྲའི་ཅིག་བྱས་བཞག་པ་ཡིན་ན་ཡག་པོ་ཡོད་ས་རེད། ཨ་ནི་སོ་སོའི་བསམ་བློ་གཏོང་སྟངས་དེ་རེད་བ། ད་སོ་སོ་གི་ལུས་པོ་གི་ནང་ལོགས་ལ་ཅིག་ད་ཅིག་ག་རེ་ཟེར་གི་རེད། ཅིག་གཟུགས་པོ་ཟེར་ཡག་འདྲ་བོ་འདྲ་དང་ད་ཅིག་སྤོབས་པ་ཟེར་ག་རེ་ཡིན་པ་ཡིན་ན་ཕར་སྟོང་སང་ལ་ཕར་གཏོང་ཡོད་པའི་གི་བཟོ་འདྲ་བོ་ཅིག་བྱེད་རེད་བ། ད་མཁའ་རླུང་ཟེར་གོ་བ་ཡིན་ན་དེ་འདྲའི་ཅིག་གཙང་མ་འདྲ་བོ་ཅིག་ཡོད་ར། དེ་སོ་སོ་གི་ལུས་ལ་ཡར་འཐེན་ཡོད་པའི་གི་བཟོ་འདྲ་བོ་བསམ་འདྲ་བོ་ཅིག་བྱས་ན་འགྲིག་གི་ས་རེད། ད་འདི་ལ་ཡང་ད་ག་ས་སོ་སོ་གི་ཕྱིའི་དོན་མཁའ་རླུང་ཡང་འཐེན་པ་ཙམ་མ་ཡིན་པ་ཡང་ཅིག་དེ་དང་འབྲེལ་བའི་གི་སྟེང་ནས་ང་ཚོ་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་ཟེར་ན་འདྲ། ཡང་ཅིག་ཆོས་ཉམས་ལེན་བྱེད་ཟེར་ན་ཨེ་འདྲ་ཅིག་ཡོང་འདུག་ང་ཚོ་ལུས་ཀྱི་ནང་ལོགས་ལ་འབུ་ཞེ་པོ་ཅིག་མང་པོ་ཡོད་རེད་ལབ་འདུག་ཚན་རིག་པ་དེ་ཚོ་གིས་ལབ་འདུག་ང་ཚོ་ནང་ཆོས་ནང་ལ་བཤད་ཡོད་རེད། སྲིན་འབུ་དེ་འདྲ་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་ལབ་པ། ང་ཚོ་ལ་འཚོ་གནས་བྱེད་བསྡད་ཀྱི། ད་འདི་ཚོ་གི་ཅིག་ཁོ་རང་ཚོ་གི་ད་ཅིག་ག་རེ་ཡིན་པ་ལུས་ཀྱི་ནང་ལོགས་ལ་ད་ཅིག་གཟུགས་པོ་འདྲ་བོ་ག་ཡོད་པ་དེ་ཕར་གཏོང་ཡོང་བའི་གི་བཟོ་འདྲ་བོ་ཅིག་ད་ཁོ་རང་ཚོ་ལ་རག་དགོས་ཡ་ཅིག་ཡོད་ར། ཡང་རླུང་དང་ག་རེ་ཡིན་ན་གཙང་མ་ཅིག་རག་དགོས་ཡ་ཅིག་ཡོད་ར། དེ་ཚོ་འཐེན་ནས་ཁོ་རང་ཚོ་ལ་རག་ཡོད་པའི་གི་འབུད་པ་འདྲ་བོ་དེ་འདྲ་ཅིག་བྱས་པ་ཡིན་ན། དེ་འདྲ་ཅིག་བསམ་བྱེད། ད་དེ་ཞི་གནས་ཀྱི་ཚུགས་འདྲ་བོ་ཅིག་ཚར་བསམ་བྱེད། ད་དེ་འོག་དེ་ནས་ལས་ང་ཚོ་དེ་རིང་སྐྱབས་འགྲོ་གི་སྒོམ་ཅིག་རྒྱག་གི། སྐྱབས་འགྲོ་སྒོམ་རྒྱག་འོང་དུས་ཚིག་ཅིག་སྐྱོར་བྱས་ནས་སྐྱབས་འགྲོ་སྒོམ་རྒྱག་པ་ཡིན་ན། སངས་རྒྱས་ཆོས་ཚོགས་མ་ཡི་སྟེང་ནས་སྒོམ་ཅིག་རྒྱག་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ལབ་ཡོང་དུས། ད་དེའི་གི་ག་རེ་གཏོང་ཡོད་རེད། ཨ་ནི་སྐྱབས་འགྲོ་གི་ག་རེ་གཏོང་ཡོད་རེད་ད། དེ་ཚོ་རེ་རེ་རེ་ལབ་རྒྱུ་ཡིན་ད། ད་སྐྱབས་འགྲོ་འགྲོ་ཚར་བ་ད། ད་དེ་ཚིག་ཏུ་སྐྱོར་ཡ་ཡོད་རེད་གང་ག་དེའི་སྟེང་ནས་སྐྱབས་འགྲོ་སྒོམ་རྒྱག་ཡ་ཡོད་རེད་ད་ཚོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་ག་རེ་ལབ་ཡོད་རེད། སུ་ཡིན་ན་ཅིག་ལབ་ཤོག་ད། ལབ་དགོས་ད། ད་ག་ག་སློབ་ཚན་འགྲོ་ནས་སི་མི་སི་ཊར་ཅིག་འགྲོ་འགྲོ་བྱེད་པར་ག་ཁུ་སིམ་སིམ་དེ་ས་ཁོ་རང་ལྷག་པར་ད་ད། ཡིག་ཚད་ཁོ་རང་ཅིག་ཟླ་བ་གཉིས་པའི་ནང་ལ་གཏོང་ཡ་རེད། ད་ཁུ་སིམ་སིམ་གོ་དེ་ས་རེད་རེད། ཡིབ་ས་ཁོ་རང་ཡོད་པར་ད། ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ལབ་འདུག་འདི་སྐབས་ཐོག་ལ་ག་རེ་ངོས་ཟིན་ཡོད་རེད། ག་རེ་བཤད་ཀྱི་ཡོད་རེད། སུས་ལབ་ཡིན། སུས་ལབ་ན་ཁྱད་པར་མེད་ཅེས་ལབ་ཤོག་ཁུ་སིམ་སིམ་བྱས་ཏེ་བསྡད་མ་ཡོང་། ཨོ་དེ་ཅི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ད་དུས་སྐྱབས་འགྲོ་རྒྱུ་སྐྱབས་གསུམ་བྱས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་གསུམ་ལ་སྐྱབས་སུ་འགྲོ་བ་སྟོན་གྱི་ཡོད་ར། ད་དེ་ལ་དེ་གཅིག་གི་ག་ལ་ཟེར་ན། སངས་རྒྱས་ཞེས་པའི་སྐབས་སུ་སངས་རྒྱས་དེ་ངོས་ཟིན། ཆོས་ཞེས་པའི་སྐབས་སུ་ཆོས་དཀོན་མཆོག་དེ་ངོས་ཟིན། སངས་རྒྱས་ཞེས་དུས་སངས་རྒྱས་དཀོན་མཆོག་ངོས་ཟིན་རོ། ཆོས་ཞེས་དུས་ཆོས་དཀོན་མཆོག་ངོས་ཟིན། ཨ་ནི་ཚོགས་ཀྱི་མཆོག་དེ་ལ་འོང་དུས་དགེ་འདུན་དཀོན་མཆོག་དེ་ངོས་ཟིན་ཡོད་རེད་ཟེར་བ། ད་ཁྱོད་རང་གིས་ཁ་ཕྱེ་ན། ང་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་དང་པོ་བྱེད་རོ། ཆོས་ལ་སྐྱབས་སུ་མཆིའོ་གཉིས་པ་བྱེད་རོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ཚིག་གསུམ་སླེབས་འདུག་དེའི་ཚིག་གསུམ་དེ་ད་ལྟ་དེའི་ནང་སླེབས་པ་རེད། སངས་རྒྱས། ཆོས་དང་། ཚོགས་ཀྱི་མཆོག་རྣམས་ལ་ལབ་རོགས། ད་དེ་ལ་ཡོང་དུས་རྒྱུ་སྐྱབས་དང་འབྲས་སྐྱབས་ཀྱི་སྐད་ཆ་མེད་པ་བྱེད། འདི་ཏོག་ཙམ་མ་དེང་ལ་མཛུབ་མོ་དྲ་བའི་གི་སྐྱོན་ཡིན་པ་བྱེད། ད་ལྟ་ཨོ་ཝར་ཟེར་ཡ་བྱེད་བ། དེ་རྒྱུ་སྐྱབས་དང་འབྲས་སྐྱབས་ཀྱི་སྐད་ཆ་མ་བྱེད་པ་བྱེད། ད་སངས་རྒྱས་དཀོན་མཆོག་ཟེར་བ་དེ་ག་འདྲས་ཅིག་ངོས་ཟེར་ཁྱོད་རང་ཡིས། བསམ་བློ་གཏོང་དུས་ག་འདྲས་ཅིག་གཏོང་གི་རེད། སངས་རྒྱས་ཞེས་དུས་སངས་རྒྱས་ག་འདྲས་ཅིག་སངས་རྒྱས་ཟེར་བ་དེ་ག་འདྲས་ཅིག་བསམ་བློ་གཏོང་། སྐྱབས་ཡུལ་ངོས་ཟིན་ལབ་པ། ད་སྐྱབས་ཀྱི་སྐྱབས་འགྲོ་སའི་གི་ཡུལ་དེ་ངོས་ཟིན་ལབ་པ་རེད། སུ་ལ་སྐྱབས་སུ་འགྲོ། དཔེར་ན་དེ་འདྲས་ཀྱི་རང་ང་ཚོ། ཁྱོད་རང་སུ་ལ་སྐྱབས་སུ་འགྲོ་ཡོད་ཟེར་དུས། སྐྱབས་སུ་འགྲོ་ས་ག་བ་རེད་ཟེར་བ་ཡིན་ན། སངས་རྒྱས་ལ་སྐྱབས་སུ་འགྲོ་ཡོད་ཟེར་དུས། སྐྱབས་ཀྱི་ཡུལ་དེ་ངོས་ཟིན་དགོས་རེད་བ། ད་སངས་རྒྱས་ཟེར་བ་དེ་ག་འདྲས་ཀྱི་ངོས་ཟིན། སངས་རྒྱས་ལན། སངས་རྒྱས་ཞུ་ཡ་འདི་ཨ་ནི་སྐྱབས་སྟོན་པ་པོ། ཨ་ནི་ཁ་ཚིག་ང་ཚོ་འཛིན་གྲྭ་ནང་ལ་སྐད་བཤད་དུས། ག་རེ་ཟེར། རང་ལ་ག་རེ། རང་ལ་ནད་པ་ལྟ་བུ་འདུ་ཤེས། སངས་རྒྱས་ལ་སྨན་པ་ལྟ་བུ་འདུ་ཤེས་ལ་ནི་གསུངས་སོ། བྱས་ནི་གང་གིས་སྟོན་པ་དེ་ནོར་འཁྲུལ་མེད་པ་བྱས། འོ་འདི་འདྲའི་འདྲ་བོ་ཅིག་ཡན་ལག་གི་འཛིན་གྲྭ་ནང་ལ་གསུངས་སོ། དེ་གྱིས་ཆོས་སྟོན་པ་པོ་ལྟ་བུ་དེ། སྐྱོན་ཐམས་ཅད་ཟད། སྐྱོན་ཐམས་ཅད་སྤོང་། ཨ་ནི་ཡོན་ཏན་ཐམས་ཅད་ལྡན་པའི་གི་གང་ཟག་ཅིག་ལ་སངས་རྒྱས་ཟེར་ལབ་རེད་ཟེར་བ། ད་འདི་ལ་ཆོས་སྟོན་པ་པོ་ཨེམ་ཆི་ལྟ་བུ་ཅིག་ལ་ངོས་ཟིན་གི་རེད་ཟེར་བ། ཆོས་དཀོན་མཆོག་ཟེར་དུས་ག་འདྲ་ཅིག་ལ་ངོས་ཟིན། སངས་རྒྱས་དེ་ཆོས་སྟོན་པ་པོ་ཨ་ནི་ཨེམ་ཆི་ལྟ་བུ་ངོས་ཟིན། ཆོས་དཀོན་མཆོག་ཟེར་དུས་སྨན་ལྟ་བུ་ཅིག་ངོས་ཟིན་པ་ཅིག་དེ་ལས་སླ་ཅིག་ཆོས་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་ཆོས་དཀོན་མཆོག་ལབ་ཡོད་རེད། ད་དེ་ཧ་གོ་དགོས། ད་དེ་ཧ་མ་གོ་ན་འགྲོ་ས་ཁོ་རང་ཡོད་མ་རེད། ད་འོག་ལ་མར་འགྲོ་ས་ཁོ་རང་བརླག་པ་རེད། སྐྱབས་སོགས་ངོས་ཟིན་མ་ཐུབ་ན། ཡ། མུ་མཐུད་དེ་ཡིན་ད། འགྲིག་དགོས་ཡ་ཡོད་མ་རེད། གལ་སྲིད་མ་འགྲིག་ན་ལབ་ཤོག་ཨ། དེ་ཅི་ཏོག་ཙམ་འགག་སོང་ད། དེ་ནས་མར་ནེག་སི་སུ་ཡིན་སུ་ལབ་མཁན་ཡོད་ན་ལབ་ཤོག་ཨ། ཆོས་དཀོན་མཆོག་ཟེར་བ་ག་འདྲ་ཅིག་ལ་ངོས་ཟིན། རྒན་ལགས། ཆོས་དཀོན་མཆོག་དེ་སྐྱབས་དངོས་བྱས། སྨན་གྱི་ལྟ་བུ་འདུ་ཤེས་ད། ད་ང་ཚོ་འདི་ནང་ལོགས་ལ་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ་རེད་བ། ཆོས་དཀོན་མཆོག་དེ་སྐྱབས་དངོས་བྱས་ནི་ན་ཚ་དྲག་བཏང་མཁན་ངོ་མ་དེ་ཆོས་དེ་བྱས། དེ་ཡིན་པ་ཅིག་ཨ་ནི་དགེ་འདུན་དཀོན་མཆོག་དེ་ཆོས་སྒྲུབ་པའི་ཟླ་གྲོགས། ཨ་ནི་སྨན་ཞབས་ལྟ་བུ་འདྲ། འདི་འདྲ་འདྲ་བོ་ཅིག་དཔེ་ཆ་ལྟ་དེ་ཡོད་མ་རེད། ལ། དཔེ་ཆ་ལྟ་གི་མེད། དཔེ་ཆ་ཀློག་ནས་མར་ལབ་དེ་ཡ་ཅིག་ཡོད། བདེ་མོ་ལ་ཡིན། ད་ཆོས་དཀོན་མཆོག་ཟེར་བ་དེ་སྐྱབས་དངོས་ཡིན་པ་ཅིག་སྐྱབས་དངོས་ཡིན་དུས། ཆོས་དཀོན་མཆོག་ཟེར་བ་དེ་ང་ཚོའི་རྒྱུད་ལ་ཡོད་རེད། སངས་རྒྱས་རྒྱུད་ལ་ཡོད་རེད། ག་འདྲ་ཅིག་ལ་ཆོས་དཀོན་མཆོག་ཟེར་ལབ་གི་རེད། ཤཱཀྱ་ཐུབ་པ་ཁོ་རང་ཆོས་དཀོན་མཆོག་རེད་མ་རེད། ཆོས་དཀོན་མཆོག་དེ། ད་རང་གི་ཉམས་ལེན་བྱེད་དུས་རང་གི་རྒྱུད་ལ་སྐྱེ་ཡི་རེད་བ། ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ད་ཡོད་ཡོད་པ་བྱས། སངས་རྒྱས་ཁོང་གི་གསུང་འདི་རེད་བ། གསུང་དེ་ད་ཆོས་དཀོན་མཆོག་ཡིན་མིན་རེད་ད། ཆོས་དཀོན་མཆོག་རེད་བས། དེ་ལ་མ་རེད་ཟེར་མཁན་ཡོད་དེ་མེད། ཁ་ཤས་ཀྱིས། སངས་རྒྱས་ཀྱི་གསུང་དེ་ཆོས་དཀོན་མཆོག་རེད་དེ་མ་རེད། ཁྱོད་རང་ཚོ་མ་རེད་ཟེར་མཁན་ཡོད་དེ་མེད། ཡོད་ན་ཨ་ནི་མ་རེད་མ་ཡིན་པའི་གི་རྒྱུ་མཚན་ཤེས་དགོས་རེད་ད། ཤེས་ཡ་སུ་ཡོད་ན་འགྲིག་རེད་ད། ཅོག་ཅོག་གི་རེད་ད། ཡ་ཅི་འགྲོ། གསུང་དེ་ཆོས་དཀོན་མཆོག་རེད་གི་ལ། མ་རེད་མ་རེད་མ་རེད། ཧམ་པ་རྒྱབ་ས་ཁོ་རང་ཡོད་མ་རེད། ཧམ་པ་འགྲོ་ས་ཁོ་རང་ཡོད་མ་རེད། ག་པར་འགྲོ་ས་ཡོད། དཔེ་ཆ་ཀློག་འོང་ར་མི་དེ་ཧམ་པ་རྒྱག་ཅིག་ན། འགྲོ་ས་ཁོ་རང་རག་མ་རེད། ཧམ་པ་རྒྱག་མ་རྒྱག་ཡོད་མ་རེད། རེད་ཟེར་ས་ཡོད་མ་རེད། དེ་རུ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་བ་དེ་ཁྱོད་རང་དེ་ལ་འཕྲོག་ཡོང་ཡོད་རེད། སྟོན་པའི་གི་དམ་པའི་ཆོས་དེ་ལ་གཉིས་ཡོད་རེད། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ལབ་རོགས། རེད་བ། དེ་ལ་ཆོས་དཀོན་མཆོག་སྐད་ཆ་མ་རེད་ད་དེ། སྟོན་པའི་གི་དམ་ཆོས་དེ་ལ་གཉིས་ཡོད་རེད། ལུང་གི་ཨ་ནི་བསྟན་པ་དང་རྟོགས་པའི་གི་བསྟན་པ་གཉིས། རྟོགས་པའི་གི་བསྟན་པ་དེ་སངས་རྒྱས་ཀྱི་བསྟན་པ་དེ་ལ་གཉིས་ཡོད་རེད། ལུང་གི་བསྟན་པ་དང་ཨ་ནི་རྟོགས་པའི་བསྟན་པ་གཉིས་ཡོད་རེད། དེ་ལ་འཕྲོག་ཡོང་ཡོད་ད། ཆོས་དཀོན་མཆོག་ཟེར་བ་དེ་ལོགས་ཀ་རེད་ད། ལུང་ལབ་ན་ཆོས་མ་རེད། ཨ་ནི་གསུང་མ་རེད་གི་ལ། གསུང་རེད་གསུང་རེད། དེ་རྟོགས་དེ་སངས་རྒྱས་ཀྱི་བསྟན་པ་ལ་ལབ་རོགས། བསྟན་པ་དང་ཆོས་དཀོན་མཆོག་གཉིས་ཁ་ཁ་རེད་བ། ཨ་ནི་རྒན་ལགས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་སྟོན་གསུངས་དང་། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། དམ་པ་གཉིས་ལ་ཡང་དག་བསྟན། བདེན་པ་གཉིས་ལ། དེ་འདྲའི་ག་རེ་ད་དེ། དེ་འདྲའི་བྱེད་མི་ཐུབ། བདེན་པ་གཉིས་ལ་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བསྟན། དེ་འདྲའི་མི་འདུག་འདྲའི་ཁོ་རང་མི་འདུག་མིན་ལ་མི་མང་དཀྱིལ་འཁོར་ནང་མར་འགྲོ་གི་ཡིན་ཟེར་དུས་ཡིན་ལ་ཡར་འགྲོ་འགྲོ་ཡིན། ཡུ་ཊུབ་དྲ་ཐོག་ལ་ཡར་འགྲོ་འགྲོ་ཡིན་ལབ་པ་གཅིག་པ་གཅིག་རྐྱང་རེད། འདྲའི་མི་འདུག་བདེན་པ་གཉིས་ལ་ཡང་དག་བསྟན་ཟེར་ག་རེ་འབྲེལ་བ་འདུག་འབྲེལ་བ་ཁོ་རང་ཡོད་མ་རེད། ཡ། ཆོས་དཀོན་མཆོག་སོ་སོ་གི་བསམ་ཚུལ་ལབ་ན་འགྲིག་རེད། སོ་སོ་ཆོས་དཀོན་མཆོག་ཟེར་བ་འདི་འདྲ་ཅིག་ཡིན་ས་རེད། སྐྱབས་གསུམ་དེ་ངོ་། སྐྱབས་གསུམ་ཟེར་བ་དེ་ང་ཚོ་གི་སྐྱབས་སུ་འགྲོ་ཟེར་དུས་སྐྱབས་སུ་འགྲོ་ས་སུ་དེ་ངོ་ཟེར་དགོས་རེད་བ། སྐྱབས་གསུམ་དེ་ངོ་ཟེར་དགོས་རེད་བ། རེད་བ་ཡ། ང་ཚོ་ཡ་དེ་སྐྱེ་གོ་ཅིག་སྐྱེ་སོང་ད་ཡོད་མདོག་མདོག་ཅིག་སྐྱེ་ལོབ་ད། མ་རེད་རྒན་ལགས། ང་རང་ད་རྒན་ལགས་ལ་གསུངས་ས་བསམ་ཚུལ་བཤད་ལ་ས་ང་རང་བསམ་པ་ཆོས་དེ་སྤྱིར་བཏང་གི་སྟོན་པའི་གི་གསུང་དང་ལུང་དང་རྟོགས་པའི་དེ་ཡིན་པའི་གང་ཞིག་ཅིག་ལ་ཡིན་ནས་འདི་མགོ་ཚོས་ཉམས་ལེན་བྱས་འདི་མཉམ་དུ་ཆགས་ཀྱི་མེད་ན་བསམ་གྱི་འདུག་འདི་ཡོད་ཙམ་གྱིས་འགྲིག་མ་རེད་བ། འདི་ཡང་ད་ང་ཚོ་འདི་སྒང་ལ་ཉམས་ལེན་བྱས་བྱས་ར། འོ་འདི་སྒང་ལ་ད་ཉམས་ལེན་བྱས་ལ་ཁ་ལོར་ད། སྟོང་ཉིད་རྟོགས་ཡ་དང་མགོ་ཚོས་ཡ་དང་བྱང་ཆུབ་སེམས་དཔའ་སྐྱེ་ཡ་དང་འདི་ཚང་མ་ཐོས་བསམ་སྒོམ་བྱེད་ཨ་ནི་འདི་སྒང་ལ་ཉམས་ལེན་བྱེད་ནི་ཨ་ནི་བྱེད་ན་ཨ་ནི་འདི་ལ་ཆོས་དཀོན་མཆོག་ལབ་ཀྱི་མེད་ན་བསམ་གྱི་འདུག་ཕི་རེད་བ་ད། འདི་ཅིག་བཞག་རོགས། ད་ལྟ་འདི་བཞག་ཡོང་དུས་ད་ལྟ་སངས་རྒྱས་དང་ཆོས་དང་དགེ་འདུན་ཟེར་སོང་ལབ་རོགས་རེད་བ། ད་སངས་རྒྱས་ཟེར་བ་དེ་གའིཌ་འདྲ་བོ་ཁྲིད་མཁན་འདྲ་བོ་ཅིག་ཡིན་པ་ཅིག་རེད་བ། སངས་རྒྱས་ཟེར་བ་དེ་རེད་བ། ཨ་ནི་ཆོས་དེ་ད་དངོས་གནས་ཀྱི་སོ་སོ་གི་ལག་བསྟར་བྱེད་ཡག་དེ་ཡིན་པ་འདྲ་བོ་ཅིག་རེད་བ། ཨ་ནི་དགེ་འདུན་ཟེར་བ་དེ་སྐྱབས་འགྲོ་བའི་ཟླ་གྲོགས་སུ་རོགས་པ་ཡིན་པ་འདྲ་བོ་ཅིག་ད་རྟ་མགྲིན་ཡིན། ད་རྟ་མགྲིན་ལ་བར་དུ་མ་གཏོགས་རེ་བ་མི་འདུག་དེ་སུས་བརླག་གི་མ་སོང་། དེ་རིང་ག་རེ་བྱེད་དུ་མ་བྱེད་བརླག་གི་མ་སོང་། ག་ཅི་དུ་བརླག་གི་མ་སོང་། ད་ཁོ་ཚོ་ཧམ་པ་རྒྱག་ཡ་མ་གཏོགས་མེད་པ་ཆགས་ས། ད་ཚུར་ལས་དེ་ཧམ་པ་རྒྱག་འོང་འདུག་བྱེད་དེ། ལའོ། གོ་འདུག་པས། གོ་འདུག་གོ་འདུག་ཨེ་འདྲ་ཞིག་ལབ་ན་ད། དཀོན་མཆོག་གསུམ་དེ་བརྩི་དུས་ཙམ་པ། ད་ལྟ་སུ་རེད། ང་ཚོ་ཆོས་གྲོགས་ཅིག་འདུག་མིང་འདི་འདི་ན་ངོ་ཤེས་ཀྱི་མི་འདུག་བུ་མོ་ཅིག་གིས། སྨན་པ་ལྟ་བུ་དང་ནད་པ་ལྟ་བུ་ཟེར་ཞིག་འདུག་བ། འདི་ཡི་དཔེ་ཡི་སྒོ་ནས་ཨ་ནི་ད་སངས་རྒྱས་ངོས་འཛིན་པའི་སྐད་ཆ་རེད་བ། དཔེ་ད་དཔེ་རང་རེད་བ། ད་ལྟ་དགེ་བཤེས་ལགས་སྐད་ཆ་དྲིས་དེ་འདི་དོན་གྱི་སྒོ། དོན་གྱི་ཐོག་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དེ་ག་རེ་རེད་ཟེར་དྲི་བ་དྲིས་དགོས་རེད་བ། འདི་དཔེ་འདི་དོན་ལ་ཕར་རེད་ལབ་ན་འགྲིག་གི་མ་རེད་བ། འདི་དཔེ་རེད་དཔེ། ད་དོན་ལ་དོན་དག་ལ་སྦྱར་བ་ཡིན་ན་དངོས་ཡོད་གནས་ཚུལ་དོན་དག་ལ་སྦྱར་དུས་ཙམ་པ་ད། འདི་འདྲ་རེད་ལབ་ན་དེ་བཞིན་མགོ་ཚོས་མདོག་ཁ་པོ་རེད། ང་ཚོ་བདེན་པ་བཞི་ཡོད་རེད་བ། བདེན་པ་བཞི་གི་ནང་ལོགས་ནས་ཨ་ནི་བདེན་པ་ཕྱི་མ་གཉིས་ཤིག་འདུག་བ། འགོག་ག་རེ་ཟེར་ལམ་གྱི་བདེན་པ་དང་ཨ་ནི་འགོག་པའི་བདེན་པ་ཟེར་ལབ་ནས་གང་ལྟར། འོ་འདི། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འདི་གཉིས་མི་དགོས་པ་ཞིག་སྤང་བྱ་འདྲ་བོ་ཅིག་རེད་བ། ད་ང་ཚོ་ཕར་སྤང་ཡས་རེད་བ། མི་དགོས་ཡས་དེ་རེད་བ། འོ་འདི་མ་ཡིན་པ་བྱས་འདི་རྗེས་མ་གཉིས་དེ་ང་ཚོ་སྒྲུབ་ཡས་དེ་ཚུར་དགོས་ཡས་དེ་རེད་བ། འོ་འདི་ལ་ཡ་ཨ་ནི་ཆོས་བཞག་ཨ་ནི་འདི་བསྟན་མཁན་སུས་སྟོན་པ་དང་སངས་རྒྱས་ཀྱིས་མར་སྟོན་གྱི་འདུག་བ། བྱས་ཙང་སངས་རྒྱས་སྟོན་པ་ཆགས་རེད། ཨ་ནི་ད་འདི་ཉམས་ལེན་བྱས་ནས་རྒྱུད་ལ་སུ་ལ་སྐྱེ་གི་འདུག་ན་འདི་ཚོ་ཚང་མ་ལ་ནི་དགེ་འདུན་དཀོན་མཆོག་ཟེར་ལབ་དགོས་ཀྱི་ཡོད་རེད། ད་འདི་འདྲས་ལ་ཅི་ལབ་ཞེས་ལབ་ན། ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་གང་ཟག་ཅིག་ལ་ཡང་། ཡང་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ཟེར་བ་རེད་ད། ཡང་ད་དཔེར་ན་མཐོང་ལམ་ནས་ཡར་བརྩིས་ནས་འདི་ང་ཚོ་འདི་བརྩིས་པ་ཡིན་ན། ལམ་ལྔ་གི་ནང་ནས་བརྩིས་པ་ཡིན་ན། ཨ་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ། འོ་དེ་ལ་གནས་བསྡད་པའི་ཨ་ནི་ད་སངས་རྒྱས་ཡིན་ན་བྱང་ཆུབ་སེམས་དཔའ་ཡིན་ན། ཨ་ནི་ཉན་ཐོས་དགྲ་བཅོམ་པ་ག་རེ་ཡིན་ན་དེ་ཚོ་ཆ་ཚང་ཨ་ནི་དགེ་འདུན་དཀོན་མཆོག་ནང་ལ་ཡར་བཏང་དགོས་རེད་ད། དེ་འདྲས་ལ་བྱས་ཙང་ན་འགྲིག་འདུག་བ། དེ་འདྲས་ལ་བྱས་ལབ་ན། ད་ད་ལྟ་དེ་རྟ་མགྲིན་གྱི་ལབ་ཡ་དེ་ད་ག་རང་རེད་ད། རྟ་མགྲིན་ཨ་རི་ལ་འགྲོ་ང་ཟེར་རེད་མ་གཏོགས་ང་ལས་འཛིན་གྲྭ་རྒན་པ་ཆགས་བསྡད་ཡོད། ད་ལྟ་ངའི་དགེ་རྒན་ཆགས་བསྡད་ཡོད་ད། ད་ཨ་རི་འགྲོ་ཟེར་རོགས་གོ། ཨ་ནི་བྱེད་དུས་ད་ག་རེ་ཟེར་ན། ཆོས་དཀོན་མཆོག་བཞག་ཟེར་ན། བདེན་པ་བཞི་ཡི་ནང་ནས་མཐའ་མ་གཉིས་དེ་ལམ་བདེན་དང་འགོག་བདེན་གཉིས་དེ་བཞག་དགོས་ཡོད། ལམ་བདེན་དང་འགོག་བདེན་གཉིས་ཟེར་བ། ལམ་བདེན་ཟེར་བ་དེ་སོ་སོ་ཉམས་སུ་ལེན་ཡག་གི་ཕ་གི་ལམ་ཟེར་བ་ཅིག་འདུག་ངེད་ཚོ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་བའི་བཟོ་འདྲ། སྙིང་རྗེ་ཆེན་པོ་ཟེར་བའི་བཟོ་འདྲ། བྱང་ཆུབ་ཀྱི་སེམས་ཟེར་བའི་བཟོ་འདྲ། འདི་ཚོ་འཕགས་པའི་གང་ཟག་རྒྱུད་ལ་ཡོད་རེད་ལབ་སོང་། འཕགས་པའི་གང་ཟག་རྒྱུད་ལ་ཡོད་རེད། འདི་ཚོ་ལ་ལམ་བདེན་ལབ་རེད། འཕགས་པའི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ། སྙིང་རྗེ་ཆེན་པོ། བྱང་ཆུབ་ཀྱི་སེམས། འདི་ཚོ་ལ་ཨ་ནི་ད་ལམ་བདེན་ལབ་རེད། འགོག་བདེན་ལབ་འགྲོ་དུས་ཉོན་མོངས་པ་མེད་པ་ཆགས་འགྲོ་དུས། ཉོན་མོངས་པ་མེད་པ་ཆགས་འགྲོ་དུས་མེད་པའི་གི་ཆ་གཅིག་ལ། བཀག་པ་གཅིག་ལ། བཀག་པའི་བཀག་ཆ་གཅིག་ལ་འགོག་བདེན་ལབ་རེད། འོ་ད་དེ་གཉིས་ལ་ལམ་གྱི་བདེན་པ། དེ་མ་རེད། ཆོས་དཀོན་མཆོག་ཆོས་དཀོན་མཆོག་ད་ང་ཚོ་སྐྱབས་ཡ་དངོས་གནས་དེ་དེ་སྐྱབས་ཡོད་རེད། ད་ལྟ་ང་ཚོ་རྒྱུད་ལ་ཉོན་མོངས་ཡོད་ཡ་དེ། སོ་སོ་གི་ལམ་ཡང་རིམ་པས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 ་རྒྱུད་ལ་སྐྱེ་བ་ཡིན་ན་ཉོན་མོངས་དེ་ཕར་མེད་པ་དེ་ལམ་གྱིས་བཟོ་གི་ཡོད་རེད། ཚུར་སྐྱེ་མ་བཅུག་པ་དེ་འགོག་བདེན་གྱིས་བཀག་བསྡད་ཡོད་རེད། འགོག་བདེན་གྱིས་བཀག་བསྡད་ཡོད་རེད། ཚུར་སྐྱེ་བཅུག་ཡོད་མ་རེད། ད་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་བྱས་པ་ཡིན་ན། ད་དགེ་འདུན་དཀོན་མཆོག་ཟེར་བ་དེ། ཨ་ནི་སུ་ལ་འགྲོ་གི་ཡིན་ད། གཞན་པ་ཅིག་ཡིན་ད། རྟ་མགྲིན་དང་བདེ་སྐྱིད། ཨ་ནི་བདེ་ཆེན་གསུམ་འགྲོ་སོང་། གཞན་པ་ཅིག་ཡིན། དགེ་འདུན་དཀོན་མཆོག་ཟེར་བ་དེ་ག་འདྲ་ཅིག་ལ་ངོས་ཟིན་གྱི། དགེ་འདུན་དཀོན་མཆོག་ད་ལྟ་འདི་ན་ལ་འགྲོ་ས་སུ་འདི་མ་རེད། ཨ་ལས་ཡང་གོ་ནས། དེ་རེད་ད། ཨ་ལས་ཡང་ཁོ་རང་ཚོ་ལ་ཡང་བསྐྱར་གོ་ཡོད་ན་མེད་ན་ངས་ཅིག་མདོར་བསྡུས་ཅིག་ལབ་ད་ལབ་ཚར་བ་ཡིན། གཞན་པ། ད་དགེ་འདུན་དཀོན་མཆོག་ཟེར་བ་དེ་དེ་རེད་རོ། ད་ལྟ་ལབ་སོང་། འཕགས་པའི་གང་ཟག་མི་རྟག་པ་མངོན་སུམ་རྟོགས་པའི་གི་གང་ཟག་ཅིག་ལ་དགེ་འདུན་དཀོན་མཆོག་ཟེར་ལབ་པ། ད་ལྟ་དེ་ག་དགེ་འདུན་དཀོན་མཆོག་ང་ཚོ་ནམ་རྒྱུན་དུ་གྲྭ་པ་དེ་གཞན་འདྲ་བོ་རེད་དེ་ཅོ་དེ་ཚོ་དགེ་འདུན་དགེ་འདུན་ཟེར་ལབ་དེ་འདུག་འོ་འདིའི་ད་ལྟ་ཐེག་པ་ཆེན་པོའི་ཆོས་ཀྱི་སྐད་ཆ་བཤད་འོང་དུས་དགེ་འདུན་དཀོན་མཆོག་ཟེར་དེ་ལ་ལབ་མ་རེད། དེ་གཅིག་ད་སྐྱབས་སུ་འགྲོ་ས་དེ་གསུམ་དེ་དེ་གཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་གཅིག་ད་དེ་གསུམ་ལ་སྐྱབས་སུ་འགྲོ་བའི་གི་སྐབས་སུ། སྐྱབས་སུ་འགྲོ་སྟངས་དེ་ག་འདྲས་འགྲོ་དགོས་རེད། ད་ང་ཚོ་གི་སྐྱབས་སུ་འགྲོ་ན་ག་འདྲས་འགྲོ་དགོས་རེད། ད་དམ་འདྲི་ཕ་པི་ཅེ་ཡང་གཞན་པ་སུ་ཡིན་ན་ཡིན། ང་ཚོ་སྐྱབས་སུ་འགྲོ་ན་ག་འདྲས་འགྲོ་དགོས་རེད། སྐྱབས་ཀྱི་ཡུལ་གསུམ་དེ་ངོས་ཟིན་སོང་། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་འདུག་སངས་རྒྱས་དཀོན་མཆོག་ཟེར་བ་དེ་ད་སངས་རྒྱས་ཁོ་རང་ལ་སྦྱར་གྱི། ཆོས་དཀོན་མཆོག་ཟེར་བ་དེ་འགོག་བདེན་དང་ལམ་བདེན་གཉིས་ལ་སྦྱར་གྱི། དགེ་འདུན་དཀོན་མཆོག་ཟེར་བ་དེ་འཕགས་པའི་གང་ཟག་ལ་སྦྱར་གྱི། དེ་གསུམ་ལ་སྐྱབས་སུ་འགྲོ་དུས་ག་འདྲས་འགྲོ་དགོས། ད་དེ་ཅི་ད་ད་ཅི་ལབ་ས་སོང་། ཡ་གཞན་པ་ཅིག་ལོ། ལབ་མཁན་ཡོད་དེ་མེད། དགེ་བཤེས་ལགས་སྐྱབས་འགྲོ་ལ་ངོས་ཟིན་དགོས་རེད། ཨོ་དེ་སྐྱབས་འགྲོ་ངོས་ཟིན། སྐྱབས། གཞན་དག་ཞེ་དྲག་གི་ཡག་པོ་གོ་ཚུགས་མ་སོང་། སྐྱབས་འགྲོ་ལ་ངོས་ཟིན་ལ་རོ། འདི་འདྲ་རེད་བ། ད་ཁྱོད་ཚོ་དེ་རེད་བ། སྐྱབས་སུ་འགྲོ་ཟེར་དུས། སྐྱབས་སུ་འགྲོ་དུས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་ཟེར་བ་དེ་སྐྱབས་འགྲོ་རེད་ད། སྐྱབས་འགྲོ་ཟེར་དུས་ག་རེ་ཟེར་གི་ན། འཁོར་བ་ལ་སྐྲག་ཅིང་ངན་སོང་གི་སྡུག་བསྔལ་ལ་སྐྲག་ཅིང་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་ཟེར་བ་དེ། ད་དེ་འདྲའི་ཅིག་ལ་སྐྱབས་འགྲོ་ཟེར་ལབ་ར། ཡིད་ཆེས་པའི་གི་བློ་དེ་ལ་སྐྱབས་འགྲོ་ཟེར་ལབ་ར། ད་ང་ཚོ་སྐྱབས་སུ་འགྲོ་དུས་དེ་འདྲའི་ཅིག་འགྲོ་དགོས་རེད་ཟེར་ལབ་ར། ད་དེ་འདྲའི་ཅིག་རེད་ར། སྐྱབས་འགྲོ་ཟེར་བ་འདིའི་རིགས་དེ་ཡིད་ཆེས་དགོས་རེད་ཟེར་ལབ་ར། ད་འཁོར་བ་ལས་སྐྱོབ་པའི་གི་ནུས་པ་དེ་ཆ་ཚང་དཀོན་མཆོག་གསུམ་ལ་ཡོད་རེད་བསམ་པ་ཅིག་ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད་བསམ་པ་ཅིག་སོ་སོ་བྱ་བ་ལམ་འགྲོ་མ་བྱུང་རྐྱེན་ངན་བར་ཆད་བྱུང་བ་ཡིན་ན་དེ་ལ་ཟློག་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད་བསམ་པའི་གི་བསམ་བློ་དེ་དགོས་ཡོད་རེད། དེ་ལ་དཔེ་ཐེ་ཚོམ་མེད་པ་ཡོད་རེད་བསམ་པའི་བསམ་བློ་ཅིག་དགོས་ཡོད་རེད། དེ་མེད་པ་ཡིན་ན་སྐྱབས་འགྲོ་ཟེར་བ་དེ་ལེགས་མ་རེད། རེད་བ། ད་འདི་སྐྱབས་འགྲོ་ཟེར་བ་དེ་ཡོད་པའི་གི་སྐབས་སུ་ཕན་ཐོགས་ག་ཡོད་རེད་ཟེར་བ་ཡིན་ན་རེད་བ། ང་ཚོ་དཀོན་མཆོག་གསུམ་ལ་ཡིད་ཆེས་འདྲ་བོ་ཅིག་ལས་ཨ་ནི་ཀྱེ་ངན་སོང་གི་སྡུག་བསྔལ་ལས་སྐྱབས་རེད། འཁོར་བའི་གི་སྡུག་བསྔལ་ལས་སྐྱབས་གི་རེད། རྐྱེན་ངན་བར་ཆད་བྱུང་ན་ཟློག་གི་རེད་བསམ་པ་ཡིན་ན་སོ་སོ་བློ་བདེ་བོ་འདྲ་བོ་ཅིག་ཡོད་རེད་རོ། དེ་ཅིག་སྐྱབས་མཁན་ཅིག་ཡོད་བསམ་བསམ་འདྲ་བོ་ཅིག་སྐྱབས་སུ་འགྲོ་བསྡད་པ་ཡིན་ན། ཡིད་གཉིས་ཐེ་ཚོམ་མེད་པ་གི་ཨ་ནི་ཡིད་ཆེས་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན་ཁོ་བློ་བདེ་བོ་འདྲ་བོ་ཅིག་ཡོད་རེད། ད་ག་གེ་ཅིག་སྐྱབས་མཁན་མེད་ག་གེ་ཅིག་མེད་བསམ་བསྡད་པ་ཡིན་ན། ད་ཁོ་ཅིག་སེམས་ནང་ལ་དཀའ་ངལ་ཅིག་སླེབས་ཡོང་། དེ་བྱེད་དུས། ཆོས་སྐད་ཆ་མ་བཤད་པའི་དབང་དུ་གཏོང་བ་ཡིན་ན། སྐྱབས་འགྲོ་ཟེར་བ་དེ་ཡོད་པ་ཡིན་ན་ཁོ་ཅིག་བློ་བདེ་བདེ་འདྲ་བོ་སེམས་ནང་ལ་ཅིག་སྐྱབས་མཁན་རྒྱུ། ང་རྐྱེན་ངན་དང་བར་ཆད་བྱུང་བ་ཡིན་ན་ཟློག་མཁན་འདྲ་བོ་རྒྱུ། ད་འདི་ཁྱད་པར་དཔེ་བ་ཙར་ད་ལྟ། ཡིད་ཆེས་ཡོད་མེད་ཀྱི་སྟེང་ནས་ཁྱད་པར་དཔེ་བ་ཙར་རེད། ད་དཀོན་མཆོག་གསུམ་དང་དེ་འདྲའི་གི་ཡིད་ཆེས་མེད་པ་ཡིན་ན། དེ་ས། ད་སྐྱབས་འགྲོ་ཟེར་བ་དེ་མེད་པ་ཡིན་ན་ཁག་པོ་ཆེ་བ་ཙར་དེ་འདྲ་འདུག་ཨ། མོ་རྒྱག་མཁན་རེད་འདུག་ཨ། མོ་རྒྱག་མཁན་རེད། མོ་རྒྱག་མཁན་དེ་ཚོ་ ཁོ་རང་གིས་ད་དཀོན་མཆོག་གསུམ་ལ་ཡིད་ཆེས་100%་སྤྲད་བྱས་ནས་ད་མོ་དེ་ཐིག་རེད་བསམ་པ་ཡིན་ན། ཁོ་རང་གི་མོ་དེ་ཏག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 ་བྱས་སླེབས་ཟེར། ད་ཁོ་རང་གིས་ཅིག་ད་ག་འདྲས་ཡིན་ན་ད་ཁག་པོ་མ་རེད་བསམ་བསྡད་པ་ཡིན་ན། ཨ་ནི་འདི་ཁག་པོ་ཡིན་ས་རེད། མོ་ཐིག་ཡག་ད་ཁག་པོ་ཡིན་ས་རེད། ང་ཚོ་འཛིན་གྲྭ་འཆམ་འཆམ་གྱི་འགྲོ་ཡིན། སྔོན་མ་ཐུབ་པ་རེད། སྔོན་མ་ཐུབ་པ་རེད། ད་ལྷོ་ཕྱོགས་སྦེལ་ཀོབ་པ་ཕྱོགས་དེ་ཚོ་ཡོད་པ་ཡིན་ན་གང་ག་ཧ་གོ་གི་རེད་ད། ང་ཚོ་འདི་ལ་རེད་ཀྱི་ཡོད་རེད། བ་ཏྲ་པོ་ཟེར་སྐད་གྲགས་ཆེན་པོ་ཅིག་ཡོད་རེད། སྦེལ་ཀོབ་པ་ཕྱོགས་ལ་འདི་འདུག་དེ་ང་ཚོ་དེ་ལ། ཁ་ཤས་འདུག་ཡ། ང་ཚོ་དེ་ལ་བ་ཏྲ་པོ་ཟེར་ཡ་སྐད་གྲགས་ཆེན་པོ་རེད་ཀྱི་ཡོད་རེད། དེ་ལ་འཆམ་འཆམ་འགྲོ་རེད་ང་ཚོ་འདི་རེད་ཀྱི་པ། འཆམ་འཆམ་འགྲོ་ནས་མི་ལ་མ་ཡར་ལོག་པའི་སྐབས་ལ་གོང་ན་ས་རུབ་འགྲོ། ས་རུབ་དུས་ཨ་ནི་ང་ཚོ་འདི་གྱིས་མོ་རྒྱག་མཁན་ཅིག་ཡོད་རེད། ང་ཚོ་འདི་འདྲ་བྱེད་པ་དང་མོ་རྒྱག་མཁན་ཅིག་ཡོད་རེད། མིའི་ང་ཚོ་མི་སྐྱེ་བོ་ཟེར་གྱི་ཡོད་རེད། འདི་ལ་མོ་རྒྱག་མཁན་ཅིག་ཨ་ནི་མི་ལ་བཱས་དང་དེ་འདྲའི་དེ་བཱས་ཅིག་སླེབས་ཡོང་། མོ་ཅིག་རྒྱབ་དེ་ལ་ཡིན། ཁྱོད་རང་མོ་རྒྱག་རོགས་གནང་རྒྱུ་མོ་ཅིག་རྒྱབ་དེ་ལ་ཡིན། འདི་བཱས་དེ་ང་ཚོ་བླུག་ས་རེད་དེ་མ་རེད། འཁྱེར་ས་རེད་དེ་མ་རེད། མོ་ཅིག་རྒྱབ་དེ་ལ་ཡིན། ཁོ་མོ་རྒྱབ་སོང་། འཁྱེར་འགྲོ་ས་རེད་ལབ་སོང་། ད་ང་ཚོ་ལམ་ཁ་པའི་བ་ཏྲ་པོ་དངོས་གནས་ཀྱི་ལམ་ཆེན་སར་སླེབས་ཡོད་མ་རེད། ད་ལམ་ཐག་ཏུ་བ་ཅན་དེ་དུས་ཕར་གྲོང་གསེབ་ཡོད་ས་ཅིག་ལ་ས་རུབ་འགྲོ་འགྲོ་དགོས་ན་ནི་ཐག་རིང་པོ་ཅིག་འཁྱེར་ས་མ་རེད་ཟེར་དེ་གི། ཡང་ཁོ་ལ་ནི་ཅོ་ཆོ་ག་རེ་ཡོད་རེད་ལབ་ཡིན། བཱས་ཟེར་བ་མི་བླུག་ས་རེད་ད་ལབ་ཡིན། ཅུ་བཱས་སླེབས་ཡོད་ནི་བཱས་ནང་ལ་མི་འཁྱེར་ས་མ་རེད་ཟེར། མོ་ག་འདྲ་རྒྱག་ཡོད་ལབ་ཡིན། ཅིག་མི་གཞན་དག་ལ་ག་འདྲ་ག་འདྲ་མོ་རྒྱག་ཡོད་ལབ་ཡིན། ཆོ་མི་ཆོ་རང་ཡིན་ལ་ཧ་ཅིག་ངས་ཀྱང་ང་ཅོ་སྐྱེ་ཀ་ཧ་ཅིག་འདི་འདྲ་འགྲོ། ཁོ་ཀྱག་ཀྱག་འགྲོ་བ་ཅིག་བཀག་ཐར་བཀག་མ་སོང་གི་ས་འགྲོ་སོང་། ལའོ་ཡ་ཡི་ཆགས་སི་ག་དེ་ཆོ་ལ་དེ་བྱ་ཡི་ད་དོ་དེ་བྱ་ཡི། ཅ་ལག་བླུག་ས་དེ་འདྲའི་ཅ་དེ་འདྲ་ཡོད་རེད། ད་ན་རི་ཡ་འདྲ་བོ་འདྲ་ད་ཀོ་ཀོ་ནཊ་འདྲ་བོ་དེ་འདྲའི་བླུག་ས་ཀྱི་གོ་སྐྱོ་བོ་དེ་འདྲའི་བླུག་དེ་ག་དེ་འདྲ་ཅིག་སླེབས་ཡོང་འདུག་མི་ནི་ལ། ཨ་ནི་ཕི་བླུག་ས་རེད་ད་མ་རེད། འཁྱེར་ས་རེད་ད་མ་རེད། མོ་ཅིག་རྒྱབ་ད་ལ་ཡིན། ཁོ་མོ་ཅིག་ཨོ་ད་དེ་འཁྱེར་འགྲོ་ས་རེད་ལ། ད་ཁྱོད་ག་ཡོད་རེད། འདི་མི་དེ་ས་མ་རེད་ད་ལ་ཡིན། ཁྱོད་རང་ཅ་ལག་བླུག་ས་རེད་ད་ལ་ཡིན། ཅ་ལག་བླུག་ས་ལ་མི་ཁོ་རང་བླུག་ས་ཡོད་མ་རེད་ད། བླུག་ཆོག་མ་རེད་ད་ལ་ཧ་ཅིག་ད་ཁྱོད་རང་ཀྱེ་བཀག་ད་བཀག་ལ་ཀྱེ་བཀག་ཡིན། ད་བཀག་སོང་། ལབ་ཡིན་བཀག་སོང་། ཡ་ཡིན་ལ། ཨོ་དེ་ནི་སོ་སོ་ཡིད་ཆེས་ཡོད་ན་དཔེ་ཡག་པོ་ཐེབས་ས་རེད་ག་ཅི། ཁོ་ཀྱག་ཀྱག་བྱེད་དུ་ར་ཁོ་ལ་ལའོ་ཡ་ཡིན་ཆགས་སྟེ་ཉིན་མོ། ཨོ་དེ་འདྲ་རེད་ད། སྒོམ་དེ་སྐར་མ་གཅིག་གཉིས་རྒྱག་རོགས་ག་རེ་ཟེར་ན། འཁོར་བའི་གི་སྡུག་བསྔལ་ལས་དཀོན་མཆོག་གསུམ་གྱིས་སྐྱབས་ཐུབ་ཀྱི་རེད། སྐྱོབ་པའི་གི་ནུས་པ་ཆ་ཚང་ཡོད་རེད། ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་གི་ནུས་པ་ཆ་ཚང་དཀོན་མཆོག་གསུམ་ལ་ཡོད་རེད། ཨ་ནི་སྐྱབས་ཡོད་བསམ་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ལབ་དུས་སྐྱབས་བཟང་དུ་ངོ་བོ་གཅིག་རེད་བ། བྱང་ཆུབ་བར་དུ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས། སངས་རྒྱས་མ་ཐོབ་བར་དུ་ངས་ཁྱོད་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ལབ་པ་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་ཡོང་དུས། སངས་རྒྱས་མ་ཐོབ་བར་དུ་ངས་ཁྱོད་རང་ལ་སྐྱབས་སུ་འགྲོ་གི་ཡིན་ཟེར། ད་དེའི་ཚིག་གཉིས་དེ་སྐྱོར་བསྡད་པ་ཡིན་ན། བླ་མ་སྐྱབས། སངས་རྒྱས་ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་དེའི་ཚིག་ཆ་ཚང་སླེབས་བསྡད་ཡོད་རེད། ནམ་རྒྱུན་སྒོམ་དེའི་སྟེང་ནས་བརྒྱབ་ན་འགྲིག་གི་རེད། སངས་རྒྱས་ཆོས་དང་། སངས་རྒྱས་ཟེར་དུས་སངས་རྒྱས་དེ་བསམ་བློ་གཏོང་། ཆོས་ཟེར་དུས་ཆོས་དེ་བསམ་བློ་གཏོང་། དགེ་འདུན་ཟེར་དུས་དགེ་འདུན་བསམ་བློ་གཏོང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་འོང་དུས། ཨ་ནི་སྐྱབས་པའི་གི་ནུས་པ་དང་ཆ་ཚང་ཡོད་པ་བསམ་བློ་གཏོང་ན་འགྲིག་ཡོད་རེད། ཨ་ནི་སྐར་མ་གཅིག་གཉིས་སྒོམ་སུ་བརྒྱབ་ན། ལགས་སོ། ཨ་ནི་ད་སློབ་ཚན་འགྲོ་གི་ཡིན། ད་ང་ཚོ་སྒོམ་མང་པོ་བརྒྱབ་བསྡད་ན་སློབ་ཚན་མ་འགྲོ་ཅི། ཆོག་ག་ཡོད་རེད་དྲན་གྱི་རེད། ཨ་ནི་ད་ང་ཚོ་བཀྲ་ཤིས། ལགས་སེ། ལགས་སེ་ལགས་སེ། ཨ་ནི་དགེ་བཤེས་ལགས་དང་གཙོས་པའི་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་འདི་ཁ་སང་གི་བསྐྱར་བཤད་འདི་མ་ཞུས་ཆོག་ཅིག་བསྐྱར་བཤད་འདི་གཉིས་པ་ནི་འདི་ཤོག་གྲངས་32་དེ་ནས་རེད་འདུག་ཨ་ལ། འདི་ད་ལྟ་གཉིས་པ་འདི་ལས་སྟངས་འདི་དེ་འདྲ་རེད་འདུག་ཁ་སང་དགེ་བའི་བཤེས་གཉེན་བསྟེན་པ་དེ་སྔོན་འགྲོ་དེ་བྱས། དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཧ་ལས་པ་གལ་ཆེན་པོ་ཡིན་པ་དང་། དགེ་བའི་བཤེས་གཉེན་ནས་ནི་ང་ཚོ་ཡོན་ཏན་བཟང་པོ་ཚང་མ་དེ་ནས་ཐོབ་ཀྱི་ཡོད་ར་ལ། དེ་དགེ་སྔོན་འགྲོ་དེ་བྱས་ནི་དེ་ནས་དངོས་གཞི་དེ་ནི་དགེ་བའི་བཤེས་གཉེན་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དང་། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་དེ་དང་། ནི་སྙིང་པོ་ཇི་ལྟར་བླང་བའི་ཚུལ་གཉིས་ཡོད་པའི་ནང་ནས། དང་པོ་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་བསྐུལ་བ་ལ་ནི་ནང་གསེས་གསུམ་གྱི་ནང་ནས་དང་པོ་དལ་འབྱོར་ངོས་བཟུང་བ་དང་། དོན་ཆེ་བ་དང་། ཨ་ནི་རྙེད་དཀའ་བ་ཟེར་ནས་གསུམ་ཡོད་པའི་ནང་ནས་ནི་དེ་ངས་དེ་ལ་དལ་འབྱོར་དལ་བ་བརྒྱད། མི་ཁོམ་པའི་གནས་བརྒྱད་དང་ལྡན་པ་ཡི་གི་ལུས་རྟེན་ཚེ་ནི་རང་འབྱོར་ལྔ་གཞན་འབྱོར་ལྔ་ལྡན་པའི་ཐོག་ནས་ནི་ལུས་རྟེན་དེ་ཐོབ་པ་ལ་དེ་ལ་བརྟག་དཔྱད་བྱས་ནས་ནི་སོ་སོ་ལ་ཐོབ་འདུག་མི་འདུག་བསམ་དཔྱད་པ་བྱས་ནི་ཐོབ་ཡོད་ན་ནི་དགའ་བ་སྐྱེ་དགོས་རེད་ཟེར། འདི་བར་དུ་ དེ་བྱས་ནས་ར། ཨ་ནི་གཉིས་པ་དེ་ནི་ཨ་ནི་ད་དེ་འདྲའི་ཐོབ་པ་འདི་ལ་ཨ་ནི་དཔེ་དགའ་པོ་བྱེད་ཀྱི་ནི་ཨ་ནི་དེ་དོན་ཆེན་པོ་ཅིག་སྒྲུབ་ཡ་ཡིན་པ་བྱས་དེ་ཤེས་དགོས་རེད། ཨ་ནི་ད་འདི་དལ་འབྱོར་ལུས་རྟེན་རྩ་ཆེན་པོ་དེ་འདྲ་ཐོབ་པ་དགའ་བ་ཙམ་མ་ཡིན་པ་འདི་དགའ་བའི་རྒྱུ་མཚན་འདི་ཤེས་དགོས་རེད། གལ་སྲིད་རྒྱུ་མཚན་འདི་མ་ཤེས་པ་ཡིན་ན་ཨ་ནི་དོན་ཆེན་འདི་སྒྲུབ་ཐུབ་མ་རེད་ལ། ཨ་ནི་དེ་དཔེ་དེ་ནང་བཞིན་དེ་དེ་གི་དཔེ་ཆ་ནང་ལ་ཨ་ནི་སེར་སྣ་ཅན་ཅིག་ལ་དཔེ་བཞག་འདུག་སེར་སྣ་ཅན་ཅིག་ལ་དངོས་པོ་ཅིག་རག་ན་ཨ་ནི་ཁོ་རང་གི་དངུལ་དེ་རང་ཟ་མ་ནུས། གཞན་ལ་སྤྲད་མ་ནུས། བེད་སྤྱོད་དེ་ཡག་པོ་ཡོང་མ་རེད་བ། བཏང་ཐུབ་མ་རེད་བ། ཨ་ནི་དེ་དཔེ་གཉིས་པ་དེ་དགེ་བཤེས་ལགས་ད་ལྟ་དེ་ང་ཚོ་གཞིས་ཆགས་ལ་ཀུ་ལི་དེ་ཚོ་ན་དཔེ་ཆ་བཟང་ལ་དེ་དངུལ་ཅིག་རག་པ་ཡིན་ན་ཨ་ནི་དེ་སོ་སོས་བེད་སྤྱོད་ཡག་པོ་མ་བྱས་ནས་ཨ་རག་བཏུང་ནས་ཨ་ནི་བེད་སྤྱོད་ལོག་པ་བྱས་ནང་ལ་ལེགས་ཕན་མ་ཐོགས། ཨ་ནི་ནང་ལས་དེ་སྐྱེ་དམན་ལ་གདོང་བྱས་བྱེད་དུས་ཨ་ནི་དཔེ་འཕྲོ་བརླག་བཏང་བསྡད་དུས་ཨ་ནི་བེད་སྤྱོད་ཡག་པོ་བྱས་བཏང་ཤེས་ཀྱི་མེད་དེ་དེ་ནང་བཞིན་ཨ་ནི་བྱེད་ཡ་ཡོད་མ་རེད་ཟེར་ནས། དེ་ལས་དལ་འབྱོར་ལུས་རྟེན་དེ་གལ་ཆེན་པོ་ཡིན་པ་ཞིག་ནི་བསམ་དགོས་རེད། ཨ་ནི་དེ་འདྲ་གསུངས་འདུག་འདི་བསམ་ཡ་ལ་ཨ་ནི་ད་ལྟ་སློབ་སྤྲིང་ལས་ཟེར་དུས་ཨ་ནི་ད་ལྟ་སློབ་དཔོན་སློབ་སྤྲིང་དེ་དེ་འདྲ་རེད་ཤག་སློབ་དཔོན་ཙནྡྲ་གོ་མི་གིས་རང་གི་སློབ་མ་ལ་བཏང་བཞག་པའི་གི་དཔེ་ཆ་ཅིག་བསླབ་བྱ་ཅིག་དེ་འདྲ་ནས་ནི་གསུངས་འདུག་ཨ་ལ། སངས་རྒྱས་ཀྱི་ལམ་འགྲོ་ཡ་ལ་ནི་དལ་འབྱོར་ལུས་རྟེན་དེ་ནས་རྙེད་ཀྱི་རེད། བྱང་ཆུབ་སེམས་དེ་སྐྱེ་ཡ་ལ་མི་རྟེན་མིའི་ལུས་རྟེན་དེ་ནས་དལ་འབྱོར་ལུས་རྟེན་དེ་ནས་རྙེད་ཀྱི་རེད། ལབ་ནས་དེ་འདྲ་གསུངས་ཤག་ནི་དེ་མ་ཞུ་ནས་ནི་ད་ངན་སོང་དུ་ལྷ་དང་ཀླུ་ཡི་ཟེར་འདུག་ལ། ལྷ་དང་ཀླུ་ཡི་དེ་ནི་ད་ལྟ་དུད་འགྲོ་ལ་ཟེར་གྱི་རེད་ས། ལྷ་དང་ཀླུ་དེ་འདྲ་གི་ལུས་རྟེན་ལ་ནི་དེ་འདྲའི་སེམས་དེ་འདྲ་བྱང་ཆུབ་སེམས་སྐྱེ་ཡ་དང་ཨ་ནི་སངས་རྒྱས་ཀྱི་ས་ལ་ཁྲིད་ཐུབ་ཡ་གི་ལམ་དེར་དེ་འདྲས་རྙེད་ཀྱི་མ་རེད། གང་ཡིན་ཟེར་ན། ངན་སོང་གསུམ་དེ་ཚོ་རང་གི་སྔོན་མའི་གི་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ལ་མྱངས་ནས་སྡུག་བསྔལ། འཁོར་བ་ལ་མྱངས་ནས་སྡུག་བསྔལ་དེ་ལ་མནར་བསྡད་དུས་ཨ་ནི་ང་ཚོ་ཆོས་བྱེད་ཡ་ལས་མི་དགེ་བའི་ལས་བསགས་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། ཨ་ནི་ལྷ་མི་ལྷ་དེ་ཚོ་ནི་སོ་སོ་སྔོན་མའི་དགེ་བའི་ལས་ཀྱི་རྣམ་སྨིན་འབྲས་བུ་ལ་ལྷ་ལ་སྐྱེས་ཡོད་རེད་དེ། ང་ཚོ་སྐྱིད་པོ་བྱས་ནས་ལོངས་སྤྱོད་དུས་ག་ལ་ནི་དེ་འདྲའི་གི་དགེ་བའི་བསགས་ཡ་གི་ནུས་པ་དེ་འདྲའི་ཆུང་ཆུང་ཞིག་རེད། འོ་དེ་འདྲ་གསུངས་འདུག་ཨ་ལ། ནི་དེ་སོང་ཙང་མི་དེ་ཚོ་མིའི་ལུས་ལ་སྐྱེ་བ་ཡིན་ན་ནི་དགེ་བ་བསགས་ཡ་སྟོབས་ཆེན་པོ་སྡིག་པ་བསགས་ཡ་སྟོབས་ཆེན་པོ་དེ་འདྲ་ཡོང་དགོས་རེད། ནི་དེ་དམིགས་བསལ་གྱི་ནི་ད་ང་ཚོ་ལྷོ་འཛམ་བུ་གླིང་ནང་ལ་སྐྱེ་ཡོང་དུས་ནི་འདི་ལ་ས་འདི་ནང་ལ་ད་གོ་སྐབས་ཆེན་པོ་ཅིག་སྒྲུབ་ཡག་གི་གོ་སྐབས་ཆེན་པོ་ཡོད་རེད། དེ་འདྲའི་དགེ་བ་བསགས་ཡག་གི་གོ་སྐབས་དེ་འདྲ་ཡོད་དུས་ག་ལ་ནི་དམིགས་ཡུལ་བཟང་པོ་ཅིག་འཁྱེར་བའི་ཐོག་ནས་ཨ་ནི་བླང་བྱ་དང་དོར་བྱ་མ་ནོར་བ་བྱས་ནས་ནི་དེ་འདྲ་བྱས་པ་ཡིན་ན་བྱས་པའི་ཚེ་ལ་ནི་མངོན་མཐོ་ལྷ་དང་མིའི་ལུས་རྟེན་དང་ནི་ཐར་པ་ལ་ཉན་ཐོས་དང་རང་རྒྱལ་གྱི་ཐར་པ་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཁྲིད་པའི་སེམས་བསྐྱེད་དང་སངས་རྒྱས་ཀྱི་གོ་འཕང་གི་ཐོབ་པའི་ཆེད་དུ་ནི་སྒྲུབ་ཡག་གི་དེ་འདྲའི་གི་ལུས་རྟེན་བཟང་པོ་དེ་འདྲའི་ཐོབ་པ་དེ་ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པ་ཡིན་པ། ཡིད་བཞིན་ནོར་བུ་དེ་དེ་ནི་སོ་སོ་བསམ་དོན་ག་རེ་འདི་ལ་དམིགས་ན་ཨ་ནི་འགྲུབ་ཀྱི་རེད་ཟེར་ཡ་བརྗོད་ར་འོང་འདི་ལས་ལྷག་པ་ཅིག་རེད། འདི་ཡིན་པ་ཤེས་ནས་ཨ་ནི་དཔེ་རྒྱུ་མཚན་འདི་འདྲ་ཤེས་ནས་ཨ་ནི་དོན་ཆེན་པོ་ལེན་དགོས་རེད། དོན་ཆེན་དེ་འདྲ་སྒྲུབ་པ་རེད་ཟེར་ཏེ་ད་སངས་རྒྱས་གོ་འཕང་ཐོབ་ཡག་ལ་འབད་བརྩོན་བྱས་ནས་ནི་དེ་འདྲའི་བསམ་བློ་བཏང་དེ་འདྲའི་བསམ་བློ་མ་འཁོར་བར་དུ་ནི་དེ་འདྲའི་དེ་ལ་དེ་འདྲའི་བསམ་བློ་ཡག་དེ་འདྲའི་མ་ཤེས་བར་དུ་ནི་བསམ་ཡག་པོ་བྱས་ནས་བསམ་ནས་ནི་ད་དེ་འདྲའི་ཤེས་ནས་ནི་སྔོན་མ་མ་འགྲུབ་པའི་ད་ད་ལྟ་བར་དུ་ང་ཚོ་སངས་རྒྱས་མ་འགྲུབ་ནས་འཁོར་བ་ལ་སྐྱེས་བསྡད་རོགས་ལ་དེ་འདྲའི་བྱས་ནས་ནི། དལ་འབྱོར་ལུས་རྟེན་འདི་ལ་བརྟེན་ནས་ནི་སངས་རྒྱས་གོ་འཕང་ཐོབ་ཡ་འདུག་བསམ་ནས་ནི་འདི་ལ་ཡིད་དགའ་བ་བྱས་ནས་ནི་དོན་ཆེན་ལ་སྒྲུབ་ཡ་ལ་ནི་བརྩོན་དགོས་རེད། གོམས་པར་བྱེད་དགོས་རེད་ཟེར་ནས་ནི་འདི་དོན་ཆེ་བར་བསམ་པ་དེ་བྱས་ར་ལ། ཨ་ནི་གསུམ་པ་དེ་ནི་ད་ལྟ་གསུམ་པ་ཟེར་ན། དལ་འབྱོར་ལུས་རྟེན་དེ་རྙེད་དཀའ་བ་ཡིན་པའི་གི་དེ། དཔེའི་སྒོ་ནས་བསྟན་པ་དང་རྒྱུའི་སྒོ་ནས་བསྟན་པ་དང་ངོ་བོའི་སྒོ་ནས་དེ་རྙེད་དཀའ་བའི་ཚུལ་བསྟན་པ་དེ། ནི་དཔེའི་སྒོ་ནས་བསྟན་པ་དེ་ད་ལྟ་སྤྱོད་འཇུག་གཞུང་ལས། སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་པའི་སྤྱོད་འཇུག་དཔེ་ཆ་སྦྱོར་བའང་འདི་ནས་ནི་ག་རེ་གསུངས་པ་ཟེར་ན། རྒྱ་མཚོ་ཆེར་གཡེངས་གཉའ་ཤིང་གི། བུ་ག་རུས་སྦལ་མགྲིན་ཆུ་ལྟར་ལབ་སྟེ་འོང་འདི་ཚིགས་བཅད་འདི་གསུངས་འདུག་འདི་ནང་ལ་ག་རེ་གསུངས་པ་ཟེར་ན། ད་དཔེ་དེ་གི་རྒྱ་མཚོ་ཆེན་པོ་ཅིག་ནང་ལ་ཨ་ནི། གཉའ་ཤིང་གསེར་གྱི་གཉའ་ཤིང་ཅིག་རག་ལ་དེ་ལྷགས་པའི་གི་དེ་གཡེངས་ནས་ཡར་ཁྱེར་མར་ཁྱེར་དེ་འདྲས་བྱེད་དེ་བ་བྱས། ཨ་ནི་འདི་གི་རྒྱ་མཚོ་ཆེན་པོ་དེ་ནང་ལ་རུས་སྦལ་ལོང་བ་ཅིག་ཡོད་པ་དེ་རུས་སྦལ་དེ་རྒྱ་མཚོ་སྟེང་ལ་ལོ་བརྒྱ་བརྒྱ་ནང་ལ་ཡར་སྟེང་ལ་ཡོང་དུས་ཨ་ནི་ད་ལྟ་གཉའ་ཤིང་བུ་ག་དེ་ཨ་ནི་ཁྱོད་ཀྱི་མགྲིན་པ་ནང་ལ་དེ་ཁེངས་ཡ་ལ་ནི། དེ་འདྲས་ཡོང་སྲིད་ཀྱི་རེད་ཟེར་ར། དེ་འདྲས་ཡིན་སྲིད་ཡ་དེ་ཁག་པོ་རེད་བ་ལ། དེ་ནང་བཞིན་དཔེ་བཞག་ནས་ནི་ང་ཚོའི་དལ་འབྱོར་ལུས་རྟེན་དེ་འདྲས་རྙེད་ཁག་པོ་དང་། སྟོན་གྱི་ཡིན་དེ་ཚ་སྔས་མ་སྔས་མ་ནས་ཚིག་གསུང་དགོས་ར། ད་དེ་སོ་སོ་ཡོད་ད་ག་ལ་ཨིན་ཇི་སྐད་མ་ཤེས་ཨི་མེ་ཇིན་བྱེད་ཡ་བྱེད་རེད། ད་ལྟ་མངོན་སུམ་ནས་མཐོང་ཡ་ཡོད་པ་དེ་དཔེར་ནང་ལ། ལག་པའི་སྦ་ར་གང་ཅི་ནང་འབྲུ་དེ་བཞག་སྟེ་འབྲུ་དེ་གྱང་ལ་དེ་འདྲས་གཏོར་བ་ཡིན་ན་ནི་གྱང་ལ་དེ་འབྲུ་དེ་སྦྱར་ཁག་པོ་རེད་ལ། སྲིད་ཡ་ཁག་པོ་རེད། གཅིག་གཉིས་སྦྱར་སྲིད་ན་དེ་ལ་དབྱུག་གུང་རབ་བརྗོད་ན་སྦྱར་གྱི་རེད་ལ། འོང་དེ་འདྲས་ནང་བཞིན་དཔེ་སྦྱར་ནི་དཔེ་དེ་ག་འདྲས་སྦྱར་སོང་། གྱང་ལ་འབྲུ་སྦྱར་ཡ་འདི་ང་ཚོ་དལ་འབྱོར་ལུས་རྟེན་འདི་ལ་དཔེ་བཞག་ཨ་ནི་མར་ཚང་མ་ས་ལ་ཟགས་ཏེ་ཡོད་ཆོག་དེ་ནི་མི་ཁོམ་པའི་གནས་བརྒྱད་མང་། མི་ཁོམ་པའི་གནས་ཀྱི་ངན་འགྲོ་དང་ཨ་ནི་ལྷ་དང་ལྷ་མིན་དེ་ཚོ་ལ་དཔེ་བཞག་དེ་ཚོ་ནང་བཞིན་ཨ་ནི་དལ་འབྱོར་ལུས་རྟེན་དེ་དེ་གས་ཀྱི་དཔེ་རྙེད་ཁག་པོ་ཡོད་པ་མངོན་སུམ་མཐོང་ཡ་ཡོད་པ་དེ་འདྲས་བྱས་ནས་དཔེ་བཞག་འདུག་ཨ་ལ། དེ་སོ་སོའི་གི་དཔེ་དང་དོན་དེ་ཚོ་ཚང་མ་ཤེས་པའི་ཐོག་ནས་ཨ་ནི་དེ་ལ་ཨ་ནི་ཡག་པོ་བྱས་ནས་སྒོམ་ནས་ཨ་ནི་ངོ་ཤེས་ངོ་སྤྲོད་བྱས་ནས་ཨ་ནི་བསམ་དགོས་རེད། ད་དེ་འདྲའི་འདི་དལ་འབྱོར་ལུས་རྟེན་དེ་རྙེད་ཁག་པོ་ཡོད་པ། དེ་དེ་འདྲའི་མ་ཤེས་པ་ཡིན་ན་དེ་ད་རིང་འདི་འདྲའི་འདི་ལ་ཨ་ནི་ཅུང་ཟད་མ་རྟོགས་བར་དུ་ཨ་ནི་འདི་བསམ་བློ་བཏང་བྱས་ནས་ཨ་ནི་དེ་འདྲ་བྱས་ནས་དེ་དེ་བྱེད་འོ་དོ་ལ་གལ་སྲིད་ད་དེ་འདྲ་སོང་ས་རེད། དེ་དོན་ཆེན་དལ་འབྱོར་ལུས་རྟེན་འདི་ལ་བེད་སྤྱོད་ཡག་པོ་མ་བྱས་ན་སོ་སོ་གཡང་ལ་མར་མཆོངས་པ་དེ་གཅིག་པ་འདྲ་པོ་ཕྱིན་ས་ལ། དེ་འདྲ་བྱས་ནས་འདི་དཔེའི་སྒོ་ནས་བསྟན་པ་བྱས། རྒྱུའི་སྒོ་ནས་བསྟན་པ་དེ་ཨ་ནི་ང་ཚོས་དལ་འབྱོར་ལུས་རྟེན་འདི་རྒྱུ་ག་ནས་ནས་ཐོབ་ཀྱི་ཡོད་རེད་ཟེར་ན། ཚུལ་ཁྲིམས་མི་དགེ་བའི་བཅུ་སྤོང་ཚུལ་ཁྲིམས་དེ་ཡག་པོ་སྲུང་བ་ཡིན་ན་ཨ་ནི་དལ་འབྱོར་དེ་བདེ་འགྲོ་སྐྱེ་བ་ལེན་ཡག་གི་ཐེ་ཚོམ་མེད་ཟེར་ནས་གསུངས་འདུག་ཨ་ལ། དེ་གས་ཨ་ནི་བདེ་འགྲོ་སྐྱེ་བ་ལེན་ཡག་ལ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་རེད། ཨ་ནི་དམིགས་བསལ་གྱི་དལ་འབྱོར་ལུས་རྟེན་རྣམ་པར་དག་པ་སྲུང་ཡག་ལ་ཨ་ནི་ཚུལ་ཁྲིམས་ཀྱི་མི་དགེ་བའི་བཅུ་སྤོང་ཚུལ་ཁྲིམས་དེ་སྲུང་། འདི་ཀྱང་ལ་ཨ་ནི་སྦྱིན་པའི་ཕར་ཕྱིན་དང་བཟོད་པའི་ཕར་ཕྱིན་དེ་ཚོ་ཡི་གྲོགས་བྱས་ནས་ཨ་ནི་དེ་འདྲའི་ཡག་པོ་ཅིག་སྲུང་བ་ཡིན་ན་ཨ་ནི་རྗེས་མ་དལ་འབྱོར་ལུས་རྟེན་རྣམ་པར་དག་པ་ཅིག་ལུས་རྟེན་ཐོབ་ཀྱི་རེད། རྒྱུའི་སྒོ་ནས་བསྟན་པ་དེ་བྱས་ར་ལ། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་ཕར་ཕྱིན་དྲུག་དེ་ཨ་ནི་ག་རེ་ཡིན་པ་དེ་ངོས་བཟུང་ཡ་དེ་ལ་ཕར་ཕྱིན་དྲུག་དེ་དང་འདི་གི་འབྲས་བུ་དེ་ག་རེ་ཡིན་མིན་དེ། ཕར་ཕྱིན་དྲུག་དེ་དང་པོ་སྦྱིན་པའི་ཕར་ཕྱིན། སྦྱིན་པའི་ཕར་ཕྱིན་ལ་བརྟེན་ནས་སོ་སོའི་ལོངས་སྤྱོད་བདེ་བ་དག་ཐོབ་ཡག་བྱས། ཨ་ནི་གཉིས་པ་ཚུལ་ཁྲིམས་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ཚུལ་ཁྲིམས་རྣམ་པར་དག་པ་སྲུང་ན་སོ་སོ་ལ་བདེ་སྐྱིད་ཡོང་ཡག་དང་། ཨ་ནི་རྗེས་མ་བདེ་འགྲོ་སྐྱེ་བ་ལེན་ཡག་དང་། ནས་དེ་ནས་བཟོད་པའི་ཕར་ཕྱིན། བཟོད་པའི་ཕར་ཕྱིན་ལ་བརྟེན་ནས་སོ་སོ་ལ་ཡ་གཟུགས་བཟང་པོ་དེ་ཚེ་འདི་དང་ཕྱི་མ་ལ་སྐྱེ་བ་དང་། ཨ་ནི་བརྩོན་འགྲུས་ཕར་ཕྱིན། བརྩོན་འགྲུས་ཕར་ཕྱིན་ལ་བརྟེན་ནས་སོ་སོ་ལ་གཟི་བརྗིད་ཡོང་བ་ཐོབ་ཡག་དང་། ཨ་ནི་བསམ་གཏན། བསམ་གཏན་ཕར་ཕྱིན་ལ་བརྟེན་ནས་ནི་ཡིད་ཞི་བདེ་ལ་གནས་ཐུབ་པ་དང་། དེ་ནས་ཤེས་རབ་ཕར་ཕྱིན། ཤེས་རབ་ཕར་ཕྱིན་ཡག་པོ་སྲུང་ཐུབ་ན་ཨ་ནི་སོ་སོ་ལ་མི་བདག་མེད་རྟོགས་པའི་ཤེས་རབ་དང་ཏིང་ངེ་འཛིན་དེ་ཚོ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་ཀྱི་ལམ་ལ་འགྲོ་ཐུབ་པ། དེ་འདྲའི་བྱས་ནས་ལ་ཨ་ནི་དེ་རིང་གི་བཅའ་གཞི་དེ་དེ་རང་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨོ་ཧ་ལས་པ་ཡག་པོ་ཤེས། ད་ཁྱོད་ཚོ་ག་གེ་གི་བཅའ་གཞི་བཤད་ཡ་དེ་ད་སྤུས་དག་ཤེས་འདུག་ང་ལ་ལྷག་ས་ཤེས་འདུག་ག་ག་ཡག་གི་ལོ་བ་ཡིན་ད་དེ་དེ་ག་ག་འགྲོ་བཞག་འདུག་རྒྱུ་མ་ཁྱོད་སུ་ཟླ་བ་གཅིག་བྱས་ད་ཡག་གི་ལོ་བ་ཡིན་ད་དེ་དེ་ག་ག་འགྲོ་འགྲོ། ད་དེ་ག་རེ་ཟེར་ད་དེ་རེད། གཞུང་སྐད་ཆ་ཚང་བ་ཅིག་མ་བསྒྲིགས་ནས་ལྟ་ཡོད་མ་རེད་བ། འདི་མ་ལྟ་དུས་སྐྱོན་ཆ་དེ་སླེབས་ཡོད་རེད། ག་ཟེར་ན་གཞུང་དེ་བསྒྲིགས་ཐུབ་ཡོད་མ་རེད། ང་ཚོ་ད་ལྟ་ལམ་རིམ་ཆེན་མོ་ནས་ཆ་ཚང་ཅིག་ལྟ་བ་ཡིན་ན་ཆ་ཚང་བ་ཅིག་ཡོད་རེད། མགོ་ནས་མཇུག་རྫོགས་རྫོགས་བར་དུ་ཆ་ཚང་ཅིག་ཡོད་རེད། འདིའི་གི་རིམ་པ་དེ་ཅིག་མ་ཅིག་བསམ་བློ་གཏོང་ཐུབ་པ་ཡིན་ན་ཨ་ནི་གཞུང་གི་སྒྲུབ་གཞི་ང་ཚོ་དབྱིན་ཇིའི་ནང་ལ། ག་རེ་སི་ཊ་རེ་ཊི་ཇི་ཟེར་ལབ་མ་རེད། ཨེ་འདྲའི་འདྲ་བོ་ཅིག་ད་སྒྲོམ་གཞི་འདྲ་བོ་ཅིག་ག་རེ་ཟེར་ལབ་ཡིན་ན། བེ་སིག་འདྲ་བོ་གཞི་འདྲ་བོ་ཅིག་སླེབས་འགྲོ་གི་རེད། ད་དེ་མེད་པ་ཅིག་ཕར་ཕྱོགས་དང་བ་ཏེ་སི་ད་ཚུར་ཕྱོགས་དང་བ་ཏེ་སི་ད་དེ་འདྲ་བྱེད་དུས་ཨ་ནི་ཞེ་དྲག་ཅིག་བསམ་བློ་གཏོང་ས་ཅིག་མེད་ཆོག་འདྲ་བོ་ཅིག་ཡར་ཕྱོགས་ཡིན་ན་སྤྱོད་འཇུག་གི་ཚིག་ཁ་ཤས་ཅིག་གིས་དེ་ཕར་འདྲ་བྱེད། ཚུར་ཕྱོགས་དེ་ནས་ལ་དབུ་མ་འཇུག་པའི་ཚིག་ཁ་ཤས་ཅིག་གིས་དེ་ཨ་ནི་གི་བྱང་ཆུབ་སེམས་མཆོག་རིན་པོ་ཆེ་བར་ཆད་པ་དང་ཕར་ཕྱོགས་ཚུར་ཕྱོགས་ཀྱིས་དེ་ཨ་ནི་རྡོག་རྡོག་འདྲ་བོ་ད་ཅིག་མེད་ཆོག་འདྲ་བོ་ད་འདི་རེད་ཟེར་ཡ་ཅིག་མེད་ཆོག་འདྲ་བོ་དེ་ནས་ཅིག་ལས་ཤེས་དེ་ནས་ཅིག་ལས་ཤེས་ད་དེ་ཞུ་རག་མ་རེད། ག་རེ་ཟེར་ན་ལམ་རིམ་དང་འདི་ཚོའི་ནང་ལ་ཤོག་ཆ་ཚང་བ་ནི་མགོ་ནས་མར་ལ་ཡོང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་12བར་དུ་སོང་བ་ཡིན་ན་དེའི་མི་དེ་དབྱིན་ཇི་འདྲ་ཡ་ཁོ་རང་མི་འདུག་དབྱིན་ཇི་དང་སློབ་ཚན་ག་རེ་ཡིན་ན་འདྲ་ཡ་ཁོ་རང་ཡོད་མ་རེད། པབ་ཏུ་ཀ་ལ་ད་བ་ཅེ་ཅོ་ལོ་ཁ་ཤས་ཅོ་ཧོ་ཐག་པ་ཐག་ཅེ་ཅེ་ཅོ་ན་གེ་ཁོ་ཅི་ཡོད་མ་རེད། དེ་དང་གཅིག་པ་ཅིག་ཅོ་རེད། ད་དེ་བྱེད་དུས་ང་ཚོ་ངེས་པར་དུ་ལམ་རིམ་དེ་ཡིན་ན་ཡོད་ད་ད་དུང་གི་མ་ཏེ་ས་མགྱོགས་པོ་འགྲོ་ཡག་གི་དེ་བྱེད་གི་མེད། ད་ཤུགས་རྒྱག་མི་མ་ཏེ་ས་གཏིང་ཟབ་རུ་གཏོང་ཡིན། ད་ཁྱོད་ཚོ་ད་དུང་ཏེ་ས་ཏེ་ས་རེག་གི་མི་འདུག་ད་དུང་གི་མ་བཀག་ཡིན་ད། ད་ཚ་ཡ་སྐྱེ་མི་ཆོག་ཁྱོད་ག་རེ་ཡོད་རེད་ལབ་ཁྱོད་ག་རེ་ཡོད་རེད་རག་མ་ཡོང་མ་གཏོགས་ཏེ་ས་བཀག་ཡིན་ད། ཡར་ལོག་ཡར་ལོག་ཡིན་ད། ད་ང་ཚོ་ད་ལྟ་ད་འདི་གྱི་འགྲོ་གི་ཡིན་ད། ད་སློབ་དེབ་དེ་ལ་ཅིག་འགྲོ་གི་ཡིན། སློབ་དེབ་དེ་ཅིག་འགྲོ་བའི་གི་སྐབས་སུ་ང་ལྟ་གི་ལྟ་གི་བྱེད་ཡིན་ད་དེ་ལ། དེ་རིང་དེ་དུས་ཚོད་ཞེ་དྲག་ཅིག་བྱུང་མ་སོང་། ང་དེའི་ནང་ལོགས་ལ་དུས་ཚོད་ཞེ་དྲག་ཅིག་མི་འདུག་ང་དེ་རིང་དེ་བྱེད་དུས་རེད་ས་མ་རེད། གཞན་མ་གཏོགས་པ་ལ་ང་དེ་ཆུ་ཚོད་དེའི་ཁག་ཅིག་འདུག་དེ་ལ་ལོ་ཆུང་བ་ཁག་ཅིག་འདུག་འདི་ཚོ་ང་བོད་ཡིག་ག་ཚད་ཡོད་ན་དྲན་འདུག་ད་ཡིད་ཞེ་དྲག་ཆེས་མི་འདུག་ད་ཀློག་བཅུག་དགོས་ཡོད་དྲན་འདུག་ད་ང་མ་དེ་ཨེ་འདྲ་བྱས་ནས་གང་གའི་ནང་ལ་མར་ཀློག་བཅུག་ཨ་ནི་ད་མི་རྒན་པ་དེ་ཚོ་ད་བོད་ཡིག་ཡག་ཐག་ཆོད་ཡོད་ཀྱི་རེད། དཀའ་ངལ་ཡོད་ཀྱི་མ་རེད། དེ་ལ་ལོ་ཆུང་བ་ཁག་ཅིག་འདུག་ང་བོད་ཡིག་ག་ཚད་ཡོད་ན་ད་ཡིད་ཞེ་དྲག་ཆེས་མི་འདུག་དེ་བྱེད་དུས་ཀློག་བཅུག་ཡིན་ད་རྗེས་མ། ཨ་ནི་དེ་དཔེ་ཆ་ཅིག་ཀློག་བཅུག་མེད་ཡིན་ད། ཨ་ནི་ཀློག་ཡག་པོ་འགྲོ་ཐུབ་མི་འདུག་ན། ད་དེ་རིང་དུས་ཚོད་ཞེ་དྲག་མི་འདུག་ད་དེ་རིང་མ་འགྲོ་བྱས་རྗེས་མ་ནི་དེ་འདྲའི་ཀློག་བཅུག་ཡིན་ད། ལོ་ཆུང་བ་ཁ་ཤས་འདུག་དེ་ག་ཚད་ཀློག་ཐུབ་ད་དྲན་འདུག་ད་ག་ཡིད་ཆེས་ཞེ་དྲག་མེད་ད། ཀློག་བཅུག་ཡིན་ད་རྗེས་མ། ང་ཚོ་སློབ་ཚན་རང་གི་ངོ་བོ་བྱས་ནས་འགྲོ་ཡིན་ད། ག་འདྲས་ག་འདྲས་བྱེད་ཀྱི་འདུག་ན་ཆ་ཚང་འགྲོ་ཡིན་ད། ད་ཁྱོད་ཚོ་དྲི་བ་ག་རེ་ཡོད་ན་གཏོང་དང་གྱིས། མེད་པ་ཡིན་ན་མཐའ་མ་ཐུབ་པ་ལ་ཏོག་ཙམ་ལྷག་པའི་སྐབས་སུ་ཨ་ནི་ཁྱོད་ཚོ་གི་དྲི་བ་དེ་ཐོག་རྒྱོབ་ཤོག་ཨ་ནི་དེ་གྱིས། ད་ཁ་སང་ག་རེ་ཟེར་ན། སྦྱིན་སོགས་ཀྱི་གྲོགས་ཞེས་ལབ་ར། ད་ང་ཚོ་ག་འདྲས་རེད་ཟེར་ན་མི་ལུས་ཐོབ་པ་ལ་དང་པོ་དེ་ལ་གཞི་འདྲ་བོ་བེ་སིག་འདྲ་བོ་དེ་ཚུལ་ཁྲིམས་ཡག་པོ་ཅིག་སྲུང་དགོས་རེད་ཟེར་རོ། མོ་ར་ལི་ཊི་ཟེར་ཡག་ཅོ་དེ་དེ་ཡག་པོ་ཅིག་དགོས་རེད་ཟེར་བ། ཨ་ནི་ཚུལ་ཁྲིམས་ཀྱི་གཞི་དེ། དེ་ནས་སྦྱིན་སོགས་གཞན་རྣམས་ཀྱི་གྲོགས་བྱེད་དགོས་རེད། གྲོགས་བྱེད་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ཚུལ་ཁྲིམས་གཅིག་པུ་བཟུང་བསྡད་ན་སྦྱིན་པ་མ་གཏོང་ན་སྤྲང་པོ་ཆགས་རེད་ཟེར་མ་འོངས་པ་ལ་རེད་བ། ཨ་ནི་བཟོད་པ་གལ་དགོས་ཀྱི་མ་སྒོམ་ན་སྡུག་བསྔལ་དེ་འདྲ་ཆགས་རེད་ཟེར་བ། ཨ་ནི་བརྩོན་འགྲུས་མ་བརྩམས་ན་མི་གི་གུས་ཞབས་དང་རིན་ཐང་དང་ག་གེ་མེད་ཀྱོག་དེ་འདྲ་ཆགས་རེད་ཟེར་བ། ཨ་ནི་བསམ་གཏན་དེ་འདྲ་མ་སྒོམ་ན་ཞི་བདེ་མེད་ཀྱོག་ད་ཀྱི་ཚ་གི་ཚི་ག་ཆགས་བསྡད་ཀྱོག་ཁོ་ཀྱི་དངངས་སྐྲག་རེད་བསྡད་ཀྱོག་སི་ཊེ་རེ་སི་སླེབས་ཀྱི་བསྡད་ཀྱོག་ན་འོ་ནི་སླེབས་རེད། ཤེས་རབ་མ་སྒོམ་ན་ཨ་ནི་རྣམ་འགྱུར་དང་དེ་གི་ད་ཉེས་པ་དེ་ཚོ་སྤོང་ཐུབ་མ་རེད་ཟེར་གྱི་འདུག་བ། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྨོན་ལམ་ཟེར་བ་དེ་མཚམས་སྦྱོར་བྱེད་དགོས་རེད། ང་འདི་དང་འདི་ལ་སྐྱེ་བར་ཤོག་ཟེར་ནས་མཚམས་སྦྱོར་བྱེད་དགོས་རེད་ཟེར་བ། ཨ་ནི་སྨོན་ལམ་རྒྱབ་དགོས་རེད། དང་པོ་དེ་ལ་ཚུལ་ཁྲིམས་ཡག་པོ་ཅིག་སྲུང་དགོས་རེད། དེའི་འོག་ནས་ཨ་ནི་སྦྱིན་པ་གཏོང་བ་དང་བཟོད་པ་སྒོམ་པ་དང་དེ་ཚོ་བྱེད་དགོས་རེད། དེའི་འོག་ནས་ད་ང་འདི་དང་འདི་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་ཡག་པོ་རྒྱབ་དགོས་རེད། ཨ་ནི་མི་ལུས་དང་དེ་འདྲ་ཐོབ་དགོས་རེད་ཟེར་བ། དེ་རྗེས་དེ་ལ་ཡིད་ས་འུ་དྲན་སོང་། དེ་ན་གྲུབ་པའི་གི་རྟེན་ཟེར་བ། ད་རྟེན་ག་རེ། ངན་སོང་རྫོང་ལ་དགེ་སེམས་མངོན་གྱུར་ཙམ་ཡང་སྐྱེ་དཀའ། ད་ག་རེ་ཟེར་བ་ཡིན་ན། ཚུལ་ཁྲིམས་སྲུང་ཡག་ཡོད་མ་རེད། ངན་སོང་རྫོང་ལ་དམྱལ་བ་ཡི་དྭགས་དུད་འགྲོ་རྫོང་ལ་ཚུལ་ཁྲིམས་སྲུང་ཡག་ཡོད་མ་རེད། སྦྱིན་པ་གཏོང་ཡག་ཡོད་མ་རེད། ཚུགས་པ་གོན་ཡག་ཡོད་མ་རེད། ད་ཁོང་ཚོ་ལ་ག་གེ་གི་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡག་ཡོད་མ་རེད། དེ་རྣམས་ཟེར་དུས་ག་རེ་རྣམས། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཀྱི་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར་བ་སོགས། དེ་རྣམས་དེ་རྣམས་རེད་བ། སྒྲུབ་པའི་ས་སྒྲུབ་ཟེར་དུས་ངེད་ཚོ་དབྱིན་ཇིའི་ནང་ལ་achieve་ཟེར་ཡག་ཅིག་ཡོད། ཨ་ནི་དེ་རྣམས་སྒྲུབ་པ་ལ་ངན་སོང་རྫོང་ལ་ད་ངན་སོང་རྫོང་ལ་དགེ་སེམས་མངོན་གྱུར་ཙམ་ཡང་སྐྱེ་དཀའ། མངོན་གྱུར་ཟེར་ཡག་དེ་ག་རེད། ད་ཁ་སང་དུ་བ་ལ་དེ་ཁྱེད་དྲི་བ་འདྲ་བོ་ཞིག་གཏོང་དེ་འདུག་མངོན་གྱུར་ཟེར་བ་དེ་གོ་བ་ག་རག་སོང་། དགེ་སེམས་མངོན་གྱུར་ཙམ་ཡང་སྐྱེ་དཀའ་ཟེར་བ་དེ་ལ་མངོན་གྱུར་ཟེར་བ་དེ་གོ་བ་ག་རག་སོང་། དེ་ཁྱེད་ཀྱི་ལོ། ལ། མངོན་གྱུར་ཟེར་བ་དེ་གོ་བ་ག་རེ་རྒྱག་ཡོད། ཁྱོད་རང་གིས་གོ་བ་ལོག་སྒྲུབ་ཆོག་ཆོག་ཁྱབ་ཏུ་འགྲོ་དེ་ཡོད། གོ་བ་ག་རེ་རྒྱག་ཡོད། མངོན་གྱུར། ཨ་མེ། དེ་དོ་གོ་བ་ལྡོག་ག་ལ་ད་གོ་བ་གང་ཟག་དགེ་སེམས་མངོན་གྱུར་ཙམ་ཡང་སྐྱེ་དཀའ་ལ། དགེ་བ་གི་སེམས་པ་འདི་དངོས་གནས་ཁོ་རང་ད་མངོན་སུམ་དུ་འགྱུར་ཡ་འདི་དཔེ་ཁག་པོ་རེད། འདི་ལ་ང་དངོས་འདི་མངོན་སུམ་བསམ་དགོས་མེད་ན་བསམ་གྱི་འདུག་ཡང་འདི་སྔོན་ལ་ད་སྔོན་མ་རྒན་ལགས་ཀྱིས་དངོས་འདི་adverb་འདྲ་བོ་དཔེ་དམིགས་བསལ་ལ་ད་ཅིག་མང་པོ་ཅིག་གསུངས་བསམ་ཟིན། འདི་ལ་དངོས་སུ་འགྱུར་ཡ། མངོན་སུམ་དུ་འགྱུར་ཡ་ཁག་པོ་རེད། རེད། ད་མངོན་སུམ་དུ་འགྱུར་ཟེར་དུས་ཤུགས་ཆེན་པོ་ཅིག་སླེབས་མ་རེད། དཔེ་ཅིག་ཡུལ་བ་ཡུལ་ལ་མེད་ལ་འདྲ་བོ་ཨེ་འདྲ་འདྲ་བོ་ཡོད་ན་མ་གཏོགས་སྦྱིན་པ་གཏོང་དགོས་ཟེར་བ་ཡིན་ན་སེམས་ནང་ལ་ངས་སྦྱིན་པ་གཏོང་དགོས་བསམ་པའི་གི་སེམས་ཤུགས་ཆེན་པོ་སླེབས་མ་རེད། བཟོད་པ་སྒོམ་དགོས་བསམ་པའི་གི་སེམས་ཤུགས་ཆེན་པོ་སླེབས་མ་རེད། ཤུགས་ཆེན་པོ་ཟེར་ཡ་དེ་ལབ་ན་འདྲ་བོ་འགྲིག་གི་རེད། མངོན་གྱུར་ཙམ་ཡང་སྐྱེ་དཀའ་ལ་སྐྱེ་བ་ཡོད་མ་རེད་ཟེར་བ། ལྷ་རྣམས་ཀྱང་། ད་ལྷ་ཟེར་བ་དེ་ལ་འདི་ལབ་རོ། ལྷ་རྣམས་ཀྱང་ཏིང་ངེ་འཛིན་དང་། ཏིང་ངེ་འཛིན་ཟེར་དུས་སྒོམ་བརྒྱབ་སྟེ་ཡོད་ར། ཁོ་རང་ཚོ་ཞི་གནས་ཀྱི་སྒོམ་བརྒྱབ། ཨ་ནི་ཡིད་ལ་ད་སྐྱིད་པོ་ཅིག་བསྡད་དེ་ཡོད་ར། འདོད་པའི་གི་བདེ་བས་གཡེང་ལབ་ཡོང་དུས་ད་ཁོ་རང་བས་དེ་ལ་ཅིག་གཡེང་ཕར་ཅིག་ཁོ་རང་ཁ་ཤས་སྒོམ་བརྒྱབ་ནས་ལྷོད་ལྷོད་ཅིག་བསྡད་དེ་ཡོད་རེད། ཁ་ཤས་འདོད་པའི་བདེ་བས་གཡེང་ཟེར་ལབ་རེད། ལྷ་དེ་ལ་གཉིས་ཕྱེ་རེད་རོ། གཟུགས་ཀྱི་ལྷ་ཟེར་བ་གཅིག་དང་འདོད་པའི་ལྷ་ཟེར་བ་གཉིས་ཕྱེ་རེད། ངེད་ཚོ་ཁམས་དེ་ལ་གསུམ་ཕྱེ་གི་ཡོད། ཁམས་གསུམ་དེ་ག་རེད། ཅེས་ཞོག་ད། སུ་ཡིན། ང་ཡིན། གཟུགས་ཁམས། གཟུགས་ཁམས་གཟུགས་མེད། ག་རེ། གཟུགས་ཁམས་གཟུགས་མེད་གཉིས་རེད། དེ་ནས་ག་རེ་ན་གཅིག་དེ་ལ་འདོད་ཁམས་གསུམ། འདོད་ཁམས། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། འདོད་ཁམས། གཟུགས་མེད་ཁམས། གཟུགས་མེད་ཁམས་རེད། གཟུགས་ཁམས། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། ད་འདིའི་གསུམ་གྱི་གོ་བ་ག་ཚོད་རྒྱག་དགོས་རེད་བསམ། ཁམས་གསུམ་ལབ་འོང་དུས། འདོད་པའི་ཁམས་ཟེར་དུས་འང་ད་ན་རོ་འདོ་ད་འདོད་ཟེར་ཡ་དེ་རེད་འདུག་ཡི་གེ་དེ་ལ་འང་ད་ན་རོ་འདོ་ད་འདོད་ཟེར་ཡ་དེ་རེད་འདུག་འདོད་ཟེར་བ་དེ་ང་ཚོ་དབྱིན་ཇིའི་ནང་ལ་བྱས་པ་ཡིན་ན་desire་ཟེར་ཡ་དེ་ཡོད། ད་གང་ལྟར་ང་ཚོ་འདོད་ཡོན་ལ་ཆགས་ཀྱི། ཅ་ལག་ལ་ཆགས་ཀྱི། དྲི་ལ་ཆགས་ཀྱི། ཨ་ནི་གཟུགས་ལ་ཆགས་ཀྱི། དེ་འདྲ་ལ་ཆགས་ཡོད་ར། ང་ཚོ་དེ་ཆགས་མཁན་གྱི་གང་ཟག་དེ་ཚོ་ང་ཚོ་འདིར་འཛམ་གླིང་པའི་གི་མི་དེ་ཚོ་ཆགས་ཡོད་ར། ད་གང་ལྟར་འདོད་པའི་ཁམས་ཟེར་ང་ཚོ་འདོད་ཡོན་ལོངས་སྤྱོད་ཡོད་རེད། ཁ་ལག་ཟ་གི་ཡོད་རེད། དྲི་མ་སྣོམ་ཡོད་རེད། གཟུགས་བཟང་པོ་མིག་གིས་ལྟ་གི་ཡོད་རེད། ཨ་ནི་རེག་བྱ་དེ་འདྲ་མྱོང་ཡོད་རེད། དེ་ལ་འདོད་པའི་ཁམས་ཟེར་ལ། འདོད་པའི་ཁམས། ད་དེ་ནས་ཡང་འགྲོ་དུས། དེ་ནས་ཡང་འགྲོ་དུས་གཟུགས་ཀྱི་ཁམས་ཟེར་ལ། གཟུགས་ཀྱི་ཁམས་ཟེར་དུས་ད་ལྷ་རེད་ཁོ་རང་ཚོ། ད་ཏིང་ངེ་འཛིན་སྒོམ་རྐྱང་རྐྱང་རྒྱབ་དེ་དུས་འགྲིག་ཡོད་རེད། ཁ་ལག་ཟ་དགོས་ཡ་ཡོད་མ་རེད། ཟ་ཡ་ཡོད་མ་རེད། བག་ལེབ་དེ་འདྲ་གས་དགོས་ཡོད་མ་རེད། ད་ཁོ་ཚོ་སབ་ཅི་ཡོད་མ་རེད། ག་གེ་ཡོད་མ་རེད། སྒོམ་རྒྱབ་དེ་སྐྱིད་པོ་ཞིག་བསྡད་དེ་འགྲིག་རེད། ད་དེ་ནས་ཡང་འགྲོ་དུས་གཟུགས་མེད་ཁམས་སུ་གཟུགས་ཁྱོན་ནས་མེད་ཀྱོག་དེ་འདྲ་གི་རྣམ་ཤེས་གཅིག་པུ་རེད་བསྡད་ཀྱོག་ཨ་ནི་just consciousness་དེ་འདྲའི་རེད་བསྡད་ཀྱོག་ཁམས་ཅིག་ཡོད་རེད་ལ། ད་དེ་ཚོ་ད་དེ་བས་ཀྱང་སྒོམ་རྒྱབ་ནས་བསྡད་ཡ་རེད། ད་ག་གེ་གི་ཁོ་ཁ་མེད་པ་ཡིན་ན་ཁ་ལག་ག་ནས་ཟ་རོ་ཡ། ཨ་ནི་གཟུགས་མེད་པ་ཡིན་ན་དུག་ལོག་ག་ནས་གོན་རོ་ཡ། འོ་དེ་བྱེད་དུས་དེ་འདྲའི་གི་ཁམས་གསུམ་ཟེར་ལ། ལྷ་དེ་ལ་འདི་བྱ་རེད། ང་ཚོ་འདོད་པའི་གི་ལྷ་ཟེར་ཡ་ཅིག་ཡོད་རེད། འདོད་པའི་གི་ལྷ་ལབ་དུས། ང་ཚོ་མཉམ་དུ་ཡོད་ཀྱོག་གི་ལྷ་དེ་ཚོ་བྱ་ཡོད་རེད། ང་ཚོ་མཉམ་དུ་ཡོད་ཀྱོག་གི་ལྷ་དེ་ལ་ད་གཟུགས་དང་གཟུགས་མེད་དེ་ཚོ་ལྷ་ལ་བཞག་རེད། ལྷ་ཡི་ཁོངས་ལ་བཞག་རེད། ཁོ་རང་ཁམས་གཉིས་དེ་ལྷ་ཡི་ཁོངས་ལ་བཞག་རེད། དེ་ལ་གལ་མི་འདུག་ད་ད་ལྟ་འདི་ལ་འདི་ལབ་འདུག་ལྷ་རྣམས་ཀྱང་ཏིང་ངེ་འཛིན་དང་ཁ་ཤས་ཏིང་ངེ་འཛིན་སྒོམ་ནས་བསྡད་ཀྱི་རེད་ལབ་དུས་གཟུགས་དང་གཟུགས་མེད་གཉིས་ལ་ལབ་ཡོད་རེད། གཟུགས་དང་གཟུགས་མེད་གཉིས་དེ་ཏིང་ངེ་འཛིན་སྒོམ་ནས་བསྡད་ཀྱི་རེད་ལབ་ཡོད་རེད། འདོད་པའི་གི་བདེ་བས་གཡེང་ཟེར་ལབ་འོང་དུས་འདོད་པའི་བདེ་བ་ལ་གཡེང་བསྡད་མཁན་དེ་སུ་རེད་ཟེར་བ་ཡིན་ན། ད་འདི་འདྲའི་གི་ནང་ཡོང་དེ་འདོད་པ་ཟེར་བ་དེ་ཡང་གོ་ཡ་གཉིས་ཡོད་རེད་རོ། ཁོང་རང་ཚོ་གཅིག་གིས་གཅིག་ལ་ཕར་ཨ་ཊེཆ་བྱས་ན་ཡང་ཁོ་རང་ཚོ་ལ་དགའ་བོ་འདྲ་བོ་བྱས་ནས་ཨེ་འདྲའི་གི་སེམས་གཡེང་བསྡད་ཀྱང་དེ་འདྲ་ཡོད་རེད། ལྷ་ཡི་བུ་དང་བུ་མོ་དེ་ཚོ་ཁོ་རང་ཚོ་མང་པོ་ཅིག་ཕར་ཚུར་གཅིག་གིས་གཅིག་ལ་ཆགས་བྱས་ནས་ཨ་ནི་དེ་འདྲའི་ཅིག་ཡང་ཁོ་དེ་འདྲའི་ཅིག་བསྡད་བསྡད་ཀྱང་ཡོད་རེད་ཟེར་ལབ་འོ་ར། ཁོ་རང་ཚོ་རོ་མན་ཊིག་ཟེར་ལབ་མ་རེད། འོ་དེ་འདྲའི་ཅིག་ནི་བསྡད་བསྡད་ཀྱང་དེ་འདྲ་ཡོད་རེད་ལབ་འོ་ར། གཟུགས་ཀྱི་ཁམས་ཀྱི་ལྷ་དེ་ཚོ་འདོད་པ་ཟེར་བ་དེ་ལ་གོ་ཡ་གཅིག་ཡོད་རེད་རོ། མི་ནི་ང་ཚོ་དང་མཉམ་དུ་འགྲོ་མཁན་གྱི་ལྷ་རིགས་གཅིག་ཡོད་རེད། འདི་ཚོ་ཡིན་ན་ཡང་ཁ་ལག་དང་དེ་ཚོ་ཟ་དགོས་ཡོད་རེད། ད་རྒྱལ་ཆེན་རིགས་བཞི་ཟེར་བ། གདུག་པའི་ལྷ་རིགས་དྲུག་ཟེར་གཅིག་བརྩིས། གདུག་ལྷ་རིགས་དྲུག་ཟེར་བ་བརྩིས་འོང་དུས། རྒྱལ་ཆེན་བཞི། འཐབ་བྲལ། ཨ་ནི་འཕྲུལ་དགའ། གཞན་འཕྲུལ་དབང་བྱེད། དགའ་ལྡན། 33ཟེར་གཅིག་བརྩིས། ད་གང་ལྟར་ཨེ་འདྲ་གི་བརྩི་དུས་ག་འདྲ་བརྩི་རེད་ཟེར་ན་འདི་འདྲ་བརྩི་རེད། ང་ཚོ་ལ་རི་རྒྱལ་ལྷུན་པོ་ཟེར་གཅིག་ཡོད་རེད་ལབ་འོ་ར། མེར་མོན་ཊེན་ཟེར་ཡ་གཅིག་ཡོད་རེད་ལབ་འོ་ར། ང་ཚོ་ལ་རི་རྒྱལ་ལྷུན་པོ་ཟེར་ཡ། དེའི་ངོ་ལ་དམའ་ཤོས་དམའ་ཤོས་དེ་ང་ཚོ་བསྡད་དེ་ཡོད་རེད། དེ་ནས་ཡར་ཚ་འགྲོ་འགྲོ་དུས། ཨ་ནི་རྒྱལ་ཆེན་རིགས་བཞི་ཟེར་བ་དེ་བསྡད་ཡོད། དེ་ནས་ཡར་རིམ་པས་རིམ་པས་འགྲོ་འགྲོ་དུས། འཐབ་བྲལ། ཨ་ནི་འཕྲུལ་དགའ། གཞན་འཕྲུལ་དབང་བྱེད། ཨ་ནི་དགའ་ལྡན་33དེ་འདྲའི་ཡར་རི་ཡི་སྒང་ལ་ཆགས་ཏེ་ཡོད་རེད་ལབ་རེད། ང་ཚོ་མཎྜལ་ཕུལ་འདུག་རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ཟེར་ལབ་འོང་དུས་དེ་འདྲའི་བྱས་ནས་ཁོ་རང་ཚོ་དེ་ནས་ཡར་ཆགས་ཏེ་ཡོད་རེད། རྒྱལ་ཆེན་རིགས་བཞི་ཟེར་བ་དེ་ཁྱོད་ཚོ་མཐོང་མྱོང་ཡོད། དེ་ལ། རྒྱལ་ཆེན་རིགས་བཞི་བྱ་ཡག་ཡོད། རྒྱལ་ཆེན་རིགས་བཞི་མཐོང་མྱོང་ཁྱོད་སུ་ཡོད། ག་ཟེར། ཁྱོད་སྒྲ་ཆུང་ཆུང་ཞིག་གྲགས་ཤག་ཁྱོད་རང་སྒྲ་གོ་མི་འདུག་སྒྲ་དེ་ཅིག་བྱས་ཤག་ཁྱོད་རང་གོ་མི་འདུག་ཁ་སང་སྔོན་མ་ནས་གོ་མི་འདུག་ཡག་པོ་ཅིག་གོ་མི་འདུག་གོ་གི་ལ། ད་གོ་སོང་། ཨ་ནི། ལ། ཨོ། ཁ་ཅིག་སོ་ལོབ། མི་འདུག་ཚར་སོང་ཡ། གཞན་པ་ཅིག་ལོབ། རྒྱལ་ཆེན་རིགས་བཞི། དེ་ཅིག་བརླགས་སོང་། རྒྱལ་ཆེན་རིགས་བཞི་མཐོང་མྱོང་ཡོད། གོ་མ་མྱོང་དགེ་བཤེས་ལགས། རྒྱལ་ཆེན་རིགས་བཞི་ཟེར་བ་དེ། དགོན་པ་དེ་ཚོ་ནང་ལ་མཆོད་མཇལ་འགྲོ་རེད་བ། དགོན་པ་དེ་ཚོ་མཆོད་མཇལ་ནང་མཆོད་མཇལ་འགྲོ་དུས་རྒྱ་སྒོ་ཕྱི་ལོགས་ལ་ཨ་ནི་རི་མོ་དེ་འདྲའི་ལྷ་ཞིག་བྲིས་མི་འདུག་དེ་ལ་རྒྱལ་ཆེན་རིགས་བཞི་ལབ། སྐྱེར་མོ་ཟངས། རྣམ་ཐོས་སྲས། དེ་ཚོ་བཞག་མི་འདུག་རྣམ་ཐོས་སྲས་དེ་ཁོ་ཚོ་ཁག་ཅིག་བྲིས་མི་འདུག་རྒྱ་སྒོ་གི་ཕྱི་ལོགས་ལ། དགེ་ལུགས་པའི་གི་དགོན་པ་དེ་ཚོ་ཕྱི་ལོགས་ལ། སོག་པོ་སྟག་ཁྲིད་ཟེར་ཡག་དེ་བྲིས་རེད། སོག་པོ་མི་གི་ཆེད་སྟག་ཁྲིད་དེ་ཚོ་དེ་འདྲ་ཞིག་བྲིས་རེད། སོག་པོ་གི་སྟག་ཁྲིད་ཟེར་བ་དེ་བྲིས་རེད། ཨ་ནི་གཞན་པ་དེ་ཚོ་ལ་རྒྱལ་ཆེན་རིགས་བཞི་བྲིས་རེད། ཨ་ནི་སྐྱེར་མོ་ཟངས། རྣམ་ཐོས་སྲས་ཟེར་བ་དེ་ཚོ་བྲིས་ཡོང་རེད་ད་ཁོང་ཚོ། ད་དེ་ཞེས་གལ་མི་འདུག་རི་མོ་ཅིག་དེ་འདྲ་ཅིག་ཡོད། ད་གང་ལྟར་དེའི་གཞི་དེ་དེ་ས་འོག་མ་ཅིག་དེ་ནས་ཡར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 ་འཐབ་བྲལ་33ད་ལྷ་དྲུག་དེ་བརྩིགས་རེད། ད་གང་ལྟར་དེ་ཡིན་ན་མིན་ན་ད་ལྟ་དེའི་སྐབས་སུ་གཟུགས་ཀྱི་ཁམས་ལ་ཏིང་ངེ་འཛིན་གྱི་གོམས་ཆགས་ཀྱི་འདོད་པའི་གི་བདེ་བའི་ལབ་དུས་རོ་མན་ཊིག་ཅིག་ཨ་ནི་ཁོ་ཚོ་དེ་ལ་གཡེང་གི་ཨ་ནི་འཚོ་བ་དེ་འདྲ་སྐྱིད་ནས་བསྡད་ཀྱི་རེད་ཁོ་ཚོ་རོ། ཨ་ནི་ད་མི་ལ་ཡང་ཟེར་བ། མི་ལ་ཡང་ད་ཁྱོད་རང་མི་ལ་སྐྱེ་བ་བླངས་ན་ཡོད། ད་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་སྐྱེ་བ་བླངས་ན། དགེ་སེམས་མངོན་གྱུར་རྩ་བའི་སྐྱེ་གི་མ་རེད། ཆོས་སྒྲུབ་ས་ཡོད་མ་རེད་སྐྱེ་གི། ཨ་ནི་ལྷ་ལ་སྐྱེས་ན་ཡང་ཆོས་བྱེད་ཡག་གི་གོ་སྐབས་དཔེ་མི་སྲིད་པའི་ཁག་པོ་རེད་ཟེར་བ། ཚུལ་ཁྲིམས་ཞེས་སོགས་སྦྱིན་པ་གཏོང་ཨ་ནི་བཟོད་པ་སྒོམ་སྨོན་ལམ་བཏབ་ཡག་ཨ་ནི་ཁག་པོ་ཞིག་རེད་ཟེར། ད་མི་ལ་སྐྱེས་ན་ཡང་ཟེར། ཆོས་མ་དར་བའི་གི་ཡུལ་དུ་ཆོས་མེད་སའི་གི་ས་ཆ་རེད་བ། ཆོས་མ་དར་བའི་གི་ས་ཆ་དེ་ནི་ཡོད་རེད་བ། ད་ནང་ཆོས་མེད་ས་ད་ག་ཚོད་གོ་དགོས་རེད་བ། ཡང་ནང་ཆོས་མེད་པའི་གི་ལུང་པ་ག་ཚོད་གོ་དགོས་རེད་བ། ཨ་ནི་ཡུལ་དུ་དགེ་བའི་སྒྲ་ཙམ་ཡང་ཐོས་པ་མིན་ཞིང་། ད་ནང་ཆོས་མ་དར་བའི་གི་ས་ཆ་ལ་ཨ་ནི་ཆོས་ཞུ་ཡག་ཟེར་ཡག་དེ་སྒྲ་ཨམ་ཅོག་གོ་རུ་གོ་ཡག་ཡོད་མ་རེད་བ། དེ་འདྲ་གི་རེད། ད་གང་ལྟར་ག་རེ་ཟེར་ན་འདིའི་སྐབས་ཐོག་འདི་ལབ་ཡོད་ད། ཁྱོད་རང་ཆོས་སྒྲུབ་ཡག་ཟེར་བ་དེ་སྲིད་པའི་གི་ཁག་པོ་གོ་སྐབས་དཔེ་མི་སྲིད་པའི་ཁག་པོ་རེད། ད་ལྟ་ཁྱོད་རང་གོ་སྐབས་རག་པ་དེ་ཧ་ལས་པའི་གི་ཡག་པོ་ཅིག་རེད་ཡོད་ད། དེ་ད་དེ་གོ་སྐབས་དེ་དཔེ་མི་སྲིད་པའི་དཀོན་པོ་རེད་ཡོད་རེད་ཟེར། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ན་གོ་སྐབས་ཡོད་མ་རེད། ལྷ་ལ་སྐྱེས་ན་གོ་སྐབས་ཡོད་མ་རེད། མི་ལ་སྐྱེས་ན་ཡང་ཆོས་མེད་སའི་གི་ལུང་པ་ག་ཚོད་ཀོ་ཀོ་ཡོད་རེད། དེ་ལ་ཡང་ཆོས་བྱེད་སའི་གི་གོ་སྐབས་ཡོད་མ་རེད་ཟེར་བ། ད་དཔེ་བཞག་དོ། ཡུལ་དེ་དཔེར་ན་ཡུལ་དེ་འདྲ་ཅིག་སྦྱར་ཅིག་ཡོད་རེད་བ། ཡུལ་དཔེར་ན་ད་ང་ཚོ་ད་ལྷ་དང་མི་དང་ལྷ་མ་ཡིན་དང་གང་ག་ཡུལ་ཐམས་ཅད་དེ་ལ་དཔེ་ནས་ཀྱི་ཕུང་པོ་ཙམ་གྱི་ཚོགས་སུ་བྱས་པའི་ཟེར་བ། ནས་དེ་འདྲ་འབྲུ་དེ་འདྲ་ཅིག་སྤུངས་བཞག་པ་ཡིན་ན་ར་ཕ་ཡལ་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་སྤུངས་བཞག་པའི་གི་ཚོགས་འདྲ་བོ་ཅིག་ཡོད་ན་ཟེར་བ། ད་ཡུལ་དེ་མང་པོ་ཞེ་པོ་ཅིག་ཡོད་རོ། ལྷ་ཀླུ་ད་ཀྱི་དམྱལ་བ་ཡི་དྭགས་དུད་འགྲོ་ད་མང་པོ་ཞེ་པོ་ཅིག་སྐྱེ་ས་དེ་འདྲའི་མང་པོ་ཡོད་པ་ཅིག་ཆོས་མ་དར་བའི་གི་ས་ཆ་དང་འབྲུ་སྤུངས་པ་ནང་བཞིན་ཅིག་ཡོད་པ་ཡིན་ན་ཟེར་བ། ཁྱོད་རང་སྐྱེ་སའི་གི་ས་ཆ་དེ་ལབ་རོ་ད། ཚོགས་སུ་བྱས་པའི་ཆོས་དར་བའི་གི་ཡུལ་ནི་ནས་འབྲུ་གཅིག་ཙམ་དུ་སྣང་། ཆོས་དར་སའི་གི་ས་ཆ་དེ་ནས་འབྲུ་གཅིག་ཙམ་ཅིག་མ་གཏོགས་ཡོད་མ་རེད། འབྲུ་འདི་འདྲས་ཀྱི་སྤུངས་བཞག་དེ་ལྟ་རེད་རེད་བ། ག་རེ་ཟེར་ན་ངེད་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ད་དེ་ཚོ་མང་པོ་ཞེ་པོ་སྐྱེ་ས་ཡོད། ལྷ་ལ་སྐྱེ་ས་མང་པོ་ཞེ་པོ་ཡིད་ཀྱི་མང་པོ་ཞེ་པོ་ཡོད། མི་ལ་སྐྱེས་ན་ཡང་ཨ་ནི་ཆོས་མེད་པའི་གི་ལུང་པ་ག་ཚོད་གོ་གོ་རེད་བ་ཡ། འོ་དེ་བྱེད་དུས་ངེད་ཚོ་ཆོས་ཡོད་སའི་གི་ལུང་པ་དེ་དཔེ་མི་སྲིད་པའི་རྒྱ་ཆུང་ཆུང་རེད། ཨ་ནི་དེའི་ནང་ལ་སྐྱེ་མི་སྲིད་སྐྱེ་ཡག་ད་དཔེ་མི་སྲིད་ཁག་པོ་རེད། ཁྱོད་རང་དེ་ལ་སྐྱེས་དུས་ཡང་ད་གོ་སྐབས་ཞེ་པོ་ཡག་པོ་ཅིག་རེད་བསམ་ན་རེད་བ། ད་ངེད་ཚོ་དལ་འབྱོར་ཟེར་བ་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ཤེས་བསྡད་ཡོད་ད། ཁྱོད་རང་ཚོ་གོ་སྐབས་ཞེ་པོ་ཅིག་རེད། ད་འདི་གོ་སྐབས་དེ་འཕྲོ་བརླག་གཏོང་ཡ་ཡོད་མ་རེད་ཟེར་ཡ་ཅིག་སྐད་ཆ་བཤད་ཡོད་ད། ད་ལྟ་ཟེར་བ་ད་ལྟའི་གི་ལུས་རྟེན་འདི་ལ་རང་རེ་བོད་ཀྱི་ཡུལ་ལ་མཚོན་ན་ཟེར་བ། ད་ཁྱོད་རང་for example བོད་པ་བོད་པའི་གི་ལུང་པ་ལ་སྐད་ཆ་བཤད་པ་ཡིན་ན་ཟེར་བ། for example བྱེད་རོ། སྐྱེ་བོ་ཁྲི་ཕྲག་མང་པོ་ཚོགས་པའི་གི་ཚོགས་དུ་ཟེར་བ། ད་མི་ཁྲི་དང་ཁྲི་དེ་འདྲ་མཉམ་དུ་འཛོམས་བསྡད་པ་ཡིན་ན་ཟེར་བ། ཁྲོད་དུ་ཟེར་བ། ཚུལ་ཁྲིམས་བཟུང་བར་ཁས་འཆེ་བ་ནི་ཤིན་ཏུ་ཉུང་། ཚུལ་ཁྲིམས་བཟུང་ཡིན་ཟེར་ཁས་ལེན་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད་ཟེར། བོད་པའི་ནང་ལོགས་ལ་བྱས་པ་ཡིན་ན། ཁོ་གང་བྱུང་མི་བྱུང་བྱེད་བསྡད་མཁན་རེད་མ་གཏོགས་པ་ལ་ཚུལ་ཁྲིམས་རྣམ་པར་དག་པ་བཟུང་མཁན་ཟེར་བ་དེ་དཔེ་མི་སྲིད་ཁག་པོ་རེད། ད་དེ་ཁག་པོ་རེད་བ། ངེད་ཚོ་གྲྭ་པ་དང་དེ་ཚོ་ད་ཀྱེ་ཡིན་པ་ཡིན་ན་གྲྭ་པ་དང་ཨ་ནེ་ཡིན་ན་གྲྭ་པ་དང་ཨ་ནེ་ཁོ་རང་ཚོ་གི་ཁྲིམས་ཀྱི་ཡོད་རེད། དེ་ཇི་མ་ཇི་བཞིན་སྲུང་མཁན་ཟེར་བ་ད་ཧ་ལས་པའི་ཁག་པོ་རེད། དཔེ་མཚོན་ཆུང་ཆུང་ཅིག་བཞག་པ་ཡིན་ན། གྲྭ་པ་དང་ཨ་ནེ་དེ་ཚོ་ཨ་ནེ་གྲྭ་པ་དེ་ཚོ་ད་དགེ་སློང་གྲུབ་ཚར་ན་དགོང་དག་ཁ་ལག་ཟ་ཆོག་ཡོད་མ་རེད། ང་ཚོ་བོད་པའི་གྲྭ་པ་དེ་ཚོ་གང་ག་དགོང་དག་ཁ་ལག་ཟ་ནས་འགྲོ་བསྡད་ཡོད་རེད་བ། འོ་འདི་ཙམ་གྱིས་བྱས་པ་ཡིན་ན་ཁྲིམས་རྣམ་པར་དག་པ་ཟེར་བ་དེ་སྲུང་ཁག་པོ་ཞེ་པོ་རེད། ཨ་ནེ་ཁྱིམ་པ་ལ་བྱས་པ་ཡིན་ན། ད་ཚུལ་ཁྲིམས་རྣམ་པར་དག་པ་ཟེར་བ་དེ་སྲུང་ཧ་ལས་པའི་གི་ཁག་པོ་རེད་བ། ཚུལ་ཁྲིམས་རྣམ་པར་དག་པ་ཟེར་བ་དེ་རྫུན་མ་ལབ་པ་ཅིག་དང་ངག་འཁྱལ་མ་བྱས་པ་ཅིག་དང་། ནང་མི་ལ་ཡང་ཅིག་ནང་ཚང་ལ་དཀའ་ངལ་མ་བྱུང་བ་དང་། དེ་སྲུང་ཡག་ཧ་ལས་པའི་གི་ཁག་པོ་རེད་བ། ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡག་ཟེར་བ་དེ་ཧ་ལས་པའི་གི་ཁག་པོ་རེད། ད་ང་ཚོ་ཆོས་བྱེད་མཁན་ལ་ཡིན་པ་ཡིན་ན་དཔེ་མཚོན་ལ་མ་བྱས་ན་དཔེ་མི་སྲིད་པའི་ཁག་པོ་རེད་བ། ཨ་ནི་ཤིན་ཏུ་ཉུང་སུ་ཉུང་ཉུང་རེད། དེའི་ནང་ནས་ཀྱང་རེད་བ། ད་དེ་ཉུང་ཉུང་ད་དེ་བོད་པ་ལ་སྐྱེས་པ་ཡིན་ན་དེ་འདྲའི་གི་ནང་གོང་གི་ཕུན་སུམ་ཚོགས་པའི་གི་རྒྱུ་གསུམ་ཀ་ཚང་བ་ནས་རེད་བ། ད་ག་རེ་ཟེར་ལ་ཡིན་ན། ད་ཀྱི་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་གི་ཡིན་ཟེར་ཁས་བླངས་ཀྱི་ཚུལ་ཁྲིམས་སྲུང་མཁན་ཅིག་ཡིན་པ་ཡིན་ན། ད་གྲྭ་པ་འདྲ་པོ་ཡིན་པ་ཡིན་ན། ཁྱིམ་པ་ཅིག་ཡིན་པ་ཡིན་ན་ཆོས་རྣམ་པར་དག་པ་དེ་སྲུང་མཁན་ཅིག་ཡིན་པ་ཡིན་ན། ཕུན་སུམ་ཚོགས་པའི་རྒྱུ་གསུམ་ཀ་ཕུན་སུམ་ཚོགས་པའི་རྒྱུ་གསུམ་ཟེར་དུས་ད་perfect་རེད་བ། Three cause་ཟེར་ཡ་དེ་འདྲ་བོ་ཅིག་ཡིན་པ་ཅིག་རེད་བ། ད་དེའི་ནང་ལོགས་ལ་ག་རེ་བྱས་པ་ཟེར་ན། རྒྱུ་གསུམ་དེ་ག་རེ་ཡོད་ཟེར་ན། ཚུལ་ཁྲིམས་རྣམ་པར་དག་པའི་གི་གཞི་བཟུང་ཅིག་ཚུལ་ཁྲིམས་ཡག་པོ་ཅིག་བཟུང་ཅིག་རེད་བ། ཨ་ནི་སྦྱིན་སོགས་ཀྱི་གྲོགས་ཅིག་གཉིས་ཅིག་རེད་བ། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར། ད་དེ་ནམ་མཁའི་སྐར་མ་ནང་བཞིན་རེད། ད་ཧ་ལས་པའི་གི་དཀོན་པོ་རེད། ད་དེ་དཔེ་མི་སྲིད་པའི་གི་ད་ཉུང་ཉུང་རེད་ཟེར། དེ་རེད་དོ། གསུམ་ཀ་ཚང་བ་ནི་ཉིན་མོའི་སྐར་མ་ཙམ་དུ་འདུག་ད་ཉིན་མོ་གི་སྐར་མ་ནང་བཞིན་རེད་ཤག་ཟེར། རེད་བ། ཉིན་མོ་ཉི་མའི་གོ་ལ་ད་སྐར་མ་ཡོད་མ་རེད་བ། དེ་ནང་བཞིན་རེད་ཤག་ཟེར་བ། རྒན་ལགས། ལགས། རྒྱུ་གསུམ་དེ་འགོ་ནས་ཅིག་གསུངས་དང་དེ་ང་ཚོ་དེ་ནང་ནས་ཀྱང་གོང་གི་ཕུན་སུམ་ཚོགས་པའི་རྒྱུ་གསུམ་ཚང་བ་ལ་རྒྱུ་གསུམ་དེ་ཚུལ་ཁྲིམས་ཡང་དག་པ་བྱས། དེལ་དོ་དེལ་དོ་ཁྱོད་རང་ལྟ་དང་། ལེན་པར་ཡིད་མགོ་དང་པོ་ལ་ཕར་ཅིག་ལྟ་དང་། མགོ་དང་པོ་ལ་ཕར་ཅིག་ལྟ་དང་། ལའོ་ལའོ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་དེ་ཟེར་ཡ་དེ་རེད་རོ། ཨ་ནི་དེའི་འོག་དེ་ལས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཅིག་གཅིག་ཅིག་ཨ་ལས་ལོས་ལོས། སྦྱིན་སོགས་ཀྱི་གྲོགས་ཞེས་གཉིས་ཅིག་ལོས་ལོས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དགུ་པ་ལ་དེ་བཟུང་སྟེ། ཨ་ལས་ལོས་ལོས་ཐུགས་རྗེ་གནང་། ད་ཁྱོད་ཚོ་དྲི་བ་གཏོང་དོ་ཅི་ཡ་སྐད་ཤེས་ན་དེ་ཅི་སླེབས་ཡོད་ཀྱི་རེད། དྲི་བ་གཏོང་ཡ་བ་ན་གཏོང་ཤོག་ང་གཉིས་གོ་མི་འདུག་ ཨ་ནི་དེ་འདྲ་ཅིག་རེད་བ། དེ་ཅིག་དེའི་ནང་ནས་ཕུན་སུམ་ཚོགས་པའི་གི་རྒྱུ་བཟུང་ནས་ནང་གི། ད་མ་ཤེས་ན་ཁྱོད་རང་ཚོ་བརྟག་དཔྱད་བྱེད་ཀྱི་ད་གསལ་པོ་ཆགས་རེད་ཟེར་བ་འདི་རེད་ལབ་འདུག་དེ་ལྟར། ཁ་ཕྱིར་བལྟས་ཀྱི་ཤེས་པ་དེ་ཟེར། ང་ཚོ་མི་ལ་ཕར་རྐྱང་རྐྱང་བལྟས་ནས་རྐྱང་ཆ་ཆ་རྐྱང་དེ་ཆ་ཚང་མི་ལ་ལབ་ཀྱི་ཁོ་གཅིག་གཅིག་རེད་མི་འདུག་ཁོ་གཉིས་གཉིས་རེད་མི་འདུག་ཁོ་སོ་སོ་རེད་མི་འདུག་རྐྱང་རྐྱང་ལ་ཁ་ཕར་བསྐོར་ནས་ཨེ་འདི་ལབ་བསྡད་ཀྱི་རེད། དེ་མ་བྱས་པ་ཅིག་ཚུར་ནང་ལ་ཁྱོད་རང་ཁྱོད་རང་བརྟག་དཔྱད་ཅིག་བྱེད་དེ་ཟེར་བ། ཅེག་བྱེད་དེ་ཟེར་བ། སེལཕ་ཁྱོད་རང་ཁྱོད་རང་གི་ཅེག་ཅིག་བྱེད་དེ་ཟེར་བ། ཨ་ནི་ཧ་གོ་གི་རེད། ཁ་ཕྱིར་བལྟས་ཀྱི་ཤེས་པ་དེ། ནམ་རྒྱུན་དུ་ཕར་རྐྱང་རྐྱང་བལྟས་ནས་ཤེས་བསྡད་རེད་ཟེར་བ། ཁ་ནང་དུ་ལོག་སྟེ་ཚུར་རང་ལ་བལྟས་པ་ན། རང་ལ་ཅིག་ལྟོས་དང་ཟེར་ན་ཨ་ནི་ཧ་གོ་གི་རེད། དེ་ནས་ཅེག་བྱེད་དེ། ཆོས་བྱེད་པའི་གི་བུ་ལོ། ཡ་མེད་བ་ཞིག་ཟེར་བ། ཆོས་བྱེད་ཡག་གི་བློ་དེ་ཅིག་ཏིས་ཏིས་མ་གཏོགས་ཡོད་མ་རེད་ཟེར། ཁྱོད་རང་ཉི་མ་གཅིག་ལ་རྩིས་ཅིག་རྒྱོབ་ཟེར། ཁྱོད་རང་ཉི་མ་གཅིག་ལ་ཆོས་ག་ཚད་བྱས་འདུག་འོ་ན་མར་ཉལ་ཁ་ལ་མར་རྩིས་ཅིག་རྒྱོབ་ཟེར། ཉི་མ་དེའི་ནང་ལོགས་ལ་ཆོས་ག་ཚད་བྱས་འདུག་ཨ་ནི་སྡིག་པ་ག་ཚད་བསགས་འདུག་ད་ག་ས་ཆོ་མེད་ཆོག་དུས་ཚོད་ག་ཚད་འགྲོ་འདུག་ཁྱོད་རང་རྩིས་ཅིག་རྒྱོབ་ཟེར། ཁྱོད་རང་ཆོས་བྱེད་ཡག་གི་དུས་ཚོད་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཟེར། ཁྱོད་རང་ཉི་མ་གཅིག་ལ་རྩིས་ཅིག་རྒྱོབ་ཟེར། ཉལ་ཁ་ལ་མར། ཨ་ནི་གསལ་པོ་ཆགས་རེད་ཟེར་བ། དེ་ཡ་མེད་བ་ཞིག་ལབ་འོང་དུས་ཆུང་ཆུང་ཅིག་ལབ་ཡོད་ད། ཡ་མེད་བ་ཞིག་ལས། བློ་བདེ་ངེས་པའི། བློ་བདེ་བདེ་ཞིག་ཟེར་ཡག་ཡོད་ངེས་ཚོ་དེ་ལབ་འོང་རེད་བ། ད་ང་བློ་བདེ་བདེ་ཞིག་ཟེར་ཡག་ཡོད། བློ་བདེ་ངེས་པའི་ད་དེ་ཚོ་སྙན་ངག་གི་སྐད་ཆ་རེད། དེ་ཚིག་འདི་ཚོ་ནམ་རྒྱུན་དུ་དམག་འཁྲུག་ལ་ཡོད་མ་རེད། ད་དེ་ཞེ་པོ་ཅིག་གི་ཕན་ཐོགས་ཞེ་པོ་ཞེ་པོ་ཅིག་ཡོད་མ་རེད། བློ་བདེ་ངེས་པའི་གི། བློ་བདེ་བའི་གི་ཟེར་ཡག་ཅིག་རེད་བ། ད་བློ་བདེ་བདེ་བྱུང་ཟེར་ཡག་ཡོད་ངེས་ཚོ། ད་ལྷོད་ལྷོད་ཆགས་ཟེར་ཡག་ཡོད། དགེ་བའི་གྲངས་འདྲ་རྒྱུ་ནི་ཤིན་ཏུ་ཉུང་ཟེར་བ། ད་འདི་100%ཐམ་པ་དགེ་བ་བྱས་ཡོད་ད་ཟེར། ཆུ་ཚོད་དང་པོ་ནས་གཉིས་པ་བར་དུ་བྱས་ཡོད་ད་ཟེར་ཡ། དེ་འདྲ་གི་གྲངས་ཀ་བརྩི་ཡ་ད་དཔེ་མི་སྲིད་པའི་ཉུང་ཉུང་རེད་ཟེར་རོ། ཡོད་མ་རེད། གོང་ད་ཉལ་ཁ་ལ་མར་རྩིས་ཅིག་རྒྱོབ་ད། ཆུ་ཚོད་སྐར་མ་20་30་བརྩི་ཡ་རག་མ་རེད་ཟེར་རོ། ཆོས་བྱེད་པའི་གི་དུས་ཚོད་དེ་ཅིག་བརྩི་བ་ཡིན་ན་བརྩི་ཡ་རག་མ་རེད། གྲངས་འདྲ་ཟེར་ལབ་དུས། ཀའུན་ཊི་ཟེར་ཡ་ཅིག་བ། གྲངས་ཀ་བརྩི་ཡ་ལབ་རོ། གྲངས་འདྲ་རྒྱུ་ནི་ཤིན་ཏུ་ཉུང་། དཔེ་མི་སྲིད་ཉུང་ཉུང་རེད་ཟེར་རོ། ཨ་ནི་གཞན་པ་ལ་ཕར་སྐྱེལ་ལ་མ་ལ་ཞུ་བའི་ཞུ་ཁྱོད་རང་ལ་དགེ་ཡོད་མ་རེད་ད་ཟེར་ཡ་ཅིག་ཡོད། ད་སྡིག་པ་མི་དགེ་བ་ནི། སྡིག་པ་མི་དགེ་བ་ཟེར་བ་དེ་ད་ག་དུས་ཡོད་དོ། ཞར་བྱུང་དུ་བསགས་པའི་ཞར་དུ་ཞོར་ལ་བསགས་བཞག་རེད་ཟེར་རོ། རྐང་བཙུགས་ནས་གི་ཁོ་བྱེད་དགོས་ཡ་ཡོད་མ་རེད། ད་ག་འདྲ་བྱས་ནས་བཟོ་རེད་ཟེར་ན། ཅི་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 དེ་ཅི་གཉིས་གཉིས་གཉིས་རེད་ཤག་ཟེར། ག་སེབ་གཅིག་པུ་གི་ག་སེབ་གོ་གོ་བསགས་བཞག་ཟེར་རོ། ཕྱུག་པོ་ཁོ་རང་བསགས་བཞག་ག་སེབ་གཅིག་པུ་གི་རོ། སྡིག་པ་མི་དགེ་བ་ལ་སེམས་ཁྲལ་ཁོ་རང་ཡོད་མ་རེད། འོ། ཞར་དང་ཞོར་ལའང་བསགས་པའི་རྒྱུ་འདི་ཟེར་རོ། ད་རྒྱུ་ག་རེ་བསགས་ཡོད་ན་རོ། སྡིག་པ་བསགས་ཡོད་ན་འདྲ། དགེ་བ་བསགས་ཡོད་ན། བསགས་པའི་གི་རྒྱུ་འདིས། ད་མི་དགེ་བའི་གི་རྒྱུ་རེད་དོ། ད་ན་བསགས་པའི་གི་རྒྱུ་འདིས། ད་རྒྱུ་འདིས་ག་རེ་བྱེད་ཀྱི་རེད་ཟེར་ན། ད་རེས་ཀྱི་ཚེ་ཡབ་འདི་ལ་བཙན་ས་ཞིག་མ་ཟིན་ན། སླད་ནས་མི་ལུས་ཐོབ་པ་མི་འདུག་བསམ་བློ་དེ་འདྲ་གཏོང་དགོས་རེད་ཟེར་བ། ད་སྡིག་པ་མི་དགེ་བའི་གི་རྒྱུ་ནི་ཞར་དང་ཞོར་ལ་བསགས་འགྲོ་གི་འདུག་དགེ་བའི་གི་ཆོས་ནི་དཔེ་མི་སྲིད་པའི་ཉུང་ཉུང་རེད་ཤག་ཨ་ནི། ད་དེ་ཡིན་པ་ཡིན་ཙང་ད་རྒྱུ་མི་དགེ་བ་མང་པོ་ཅིག་བསགས། ཨ་ནི་དགེ་བ་མང་པོ་ཅིག་བསགས་ཀྱི་དགེ་བ་མང་པོ་བསགས་མ་ཐུབ་ན་འོ་ད་དམྱལ་བ་མ་གཏོགས་སྐྱེ་ཡག་མི་འདུག་དེ་བསམ་བློ་དེ་གཏོང་ནས་ད་རེས་ལབ་འོང་དུས་ད་ད་ལྟའི་གི་ལུས་རྟེན་འདི་ལ་ལབ་རོ། ད་ལྟའི་གི་ལུས་ད་རེས་ཀྱི་ཚེ་ཡབ་འདི་ལ་ལབ་རོ། ད་ཚེ་འདི་ལ་ལབ་རོ། ད་ཚེ་ལྷག་མ་ཅིག་ཡོད་ར་ང་ཚོ། ད་དུས་ཚོད་ལྷག་མ་ཚེ་ལྷག་མ་འདི་ལ་ང་ཚོ་ཆོས་ཅིག་མ་བྱས་ན། ད་ཅི་ཞེ་དྲག་ཞེ་དྲག་ཅིག་རེད་མ་སོང་ད། ད་ཞེ་དྲག་ཤི་བ་ལ་ཞེ་དྲག་མེད་ད་ཟེར་མཁན་ཡོད་མི་ཁ་ཤས། ད་དེ་འདྲའི་ད་ཅི་དེ་འདྲའི་དེ་འདྲའི་འགྲོ་སོང་ད་ཟེར། ཚེ་ཡབ་འདི་ལ་བཙན་ས་ཞིག་མ་ཟིན་ན་ལབ་འོང་དུས། ད་ཅི་ཡག་པོ་ཅིག་ཆགས་མ་ཐུབ་ན། བཙན་ས་ལབ་འོང་ར་དམག་རྒྱག་པའི་སྐབས་ལ་ས་བཙན་པོ་དེ་འདྲའི་ཟིན་སོང་ཟེར་ཡ་ཅིག་བཙན་ས་ཟེར་ཡ་དེ་རེད་རོ། བི་ལ་ད་གང་ལྟར། མིའི་བི་དམྱལ་བ་དང་ཡི་དྭགས་ལ་མར་ཟག་མ་འགྲོ་བའི་གི་ས་ཆ་བརྟན་པོ་འདྲ་བོ་ཅིག་དེ་འདྲ་ཅིག་ཟིན་མ་ཐུབ་ན་ཟེར་ལབ་འོ། ད་དཔེ་བཞག་དུས་དམྱལ་བ་དང་ཡི་དྭགས་ལ་མར་ཟག་འགྲོ་ཡ་ཅིག་ཡོད་རོ། མར་ཟག་འགྲོ་ཡ་དེ་འདྲའི་ཟག་ས་མ་ཡིན་པའི་གི་ས་ཆ་བརྟན་པོ་ཅིག་ལ་ཨ་ནི་བསྡད་ཡག་འདྲ་བོ་ཅིག་ཆོས་བྱེད་མ་ཐུབ་ན་ཟེར། ད་རྗེས་མ་མི་ལུས་ཟེར་བ་དེ་ཐོབ་དཔེ་མི་སྲིད་པའི་ཁག་པོ་རེད་ཟེར་བ། ད་རྗེས་མ་མི་ལུས་ཟེར་ཡ་དེ་དཔེ་མི་སྲིད་པའི་ཁག་པོ། ད་གང་ལྟར་ད་ལྟ་ཆོས་བྱེད་དགོས་འདུག་ཟེར་བ། ཨ་ནི་མི་འདུག་ཟེར། ཐོབ་ཏུ་རེ་བའི་གི་བློ་དེ་ད། ད་གལ་སྐྱོང་མ་རེད་ཡ། སྐྱེ་བ་རྗེས་མ་མི་ལུས་ཐོབ་གི་རེད། ད་དེ་ཨོ་ཙོ་ཨོ་ཙོ་མེད་འགྲོ་བསམ་པས་ན་ཟེར་ལབ་རོ། ཐོབ་ཏུ་རེ་བའི་གི་བློ་དེ་ཟེར་བ། ཐོབ་གི་རེད་བསམ་པའི་གི་རེ་བའི་གི་བློ་དེ། སྐྱེད་ཀ་ཟེར་ལབ་རོ། ད་དེ་ང་ཚོ་སི་པི་རིང་ཟེར་ཡ་དེ་རོ། སྐྱེད་ཀ་ཟེར་ཡ་དེ་སི་པི་རིང་ཟེར་བ་དེ། ཨ་ནི་དབྱར། སོས་ཀ་ཟེར་ཡ། སྐྱེད་ཀ་ཟེར་ཡ། སི་པི་རིང་ཟེར་ཡ་དེ་དབྱར་ཁ། ཨ་ནི་ཞིང་ཁ་མར་བཏབ་གི་རོ། ང་ཚོ་ཞིང་ཁ་མར་བཏབ་ཅིག་ཨ་ནི་ཉུངས་དཀར་ཟེར་བ་དེ། སྲིད་ཟེར་ཡ་དེ་མ་རེད། འདི་མར་བཏབ་བྱས་རོ། ཨ་ནི་སྟོང་ཁ་ལ་ད་དེ་ཞིང་ཁ་ཕར་སྔོག་བྱས་ན་ཨ་ནི་འབྲུ་དང་དེ་འདྲའི་ཕར་ལེན་ཡག་ཅིག་ཡོད། གཟེ་མ་དང་ད་ག་རེ་ཟེར་ན་མ་རྒད་དང་དེ་འདྲའི་ལེན་ཡག་ཅིག་ཡོད། དེ་འདྲའི་བསམ་བློ་གཏོང་བསྡད་ན་ད་ཡོང་ཡག་ཁོ་རང་ཡོང་མ་རེད། ད་ཁྱོད་རང་ལྐུགས་པ་ཞེ་པོ་རེད། ད་ལྟ་ཆོས་བྱེད་མ་བྱེད་པ་བྱེད། ཨ་ནི་རྗེས་མ་བྱེད་ཆོག་རེད། རྗེས་མ་བྱེད་ཆོག་རེད། ཨ་ནི་མི་ལུས་ཡག་པོ་ཅིག་ཐོབ་ཀྱི་རེད་ཟེར་ན། ཡོང་ཡག་ཁོ་རང་ཡོད་མ་རེད། ད་ལྟ་ཁོ་ན་ཏག་ཏག་ཅིག་བཟོ་དགོས་ཀྱི་རེད་མ་གཏོགས་པ་ལ། ད་རྗེས་མ་བྱེད་ཆོག་རྗེས་མ་ཆོག་ཆོག་ད་ལྟ་ཨོ་ཙོ་ཙི་མེད་འགྲོ་ཟབ་བྱས་བསྡད་ན་ཡོང་ཡག་ཡོད་མ་རེད། ཡུལ་མཁར་བཏབ་ནས་སྟོངས་ན་ཟེར། སྟོངས་ན། སྟོངས་ནས་སྟོངས། སྟོངས་ཟེར་བ་དེ་ད་རེད་བ། སྟོན་ཁ་རེད་བ། ཨ་ཊམ་ཟེར་ཡ་དེ་རེད་བ། ང་ཚོ་སྟོན་ཁ་ཟེར་ཡ་དེ་རེད་བ། ནས་ཟེར་བ་དེ་འབྲུ་ལབ་རོ། འབྲུ་འབྲུ། ནས། བསྡུ་རྩིས་ཟེར་བ་དེ་ཀ་ལེག་ལབ་རོ། ད་ཧར་ཝར་ལབ་མ་རེད། ཨ་ནི་འབྲུ་དེ་ཚོ་ཚུར་བསྡུ་ཡོང་བའི་སྐབས་སུ་ང་ཚོ་སྟོན་ཁ་དེ་ཚོ་ཞིང་ཁ་སྔོག་བྱས་འབྲུ་དེ་ཚོ་ཚུར་བསྡུ་བྱེད་ཡོད། འོ་དེ་ཨ་ནི་བསྡུ་རྩིས་བྱེད་པ་དང་འདྲ་བས། ད་ཁྱོད་རང་ད་ལྟ་ཅིག་ཕར་ཅིག་ཆུང་ཆུང་འདྲ་བོ་ཅིག་བཏབ་ཅིག་རྗེས་མ་ཅིག་ཚུར་རག་ཡག་གི་བསམ་བློ་འདྲ་བོ་ཅིག་གཏོང་བསྡད་པ་ཡིན་ན་ཟེར། སྐྱོར་ཆུང་མཉམ་དུ་ཟེར། ད་ཆོག་མི་ཆོག་རེད་བསམ་ནས་ད་ལྟ་ཡག་པོ་ཅིག་བྱེད་མ་ཐུབ་ན། ཨ་ནི་ད་ལྟ་ཆུང་ཆུང་ཅིག་བྱེད། མ་འོངས་པ་ལ་ཅིག་རག་གི་རེད། ཅིག་རེད་འགྲོ་གི་རེད་བསམ་བསྡད་ན། སྐྱོར་ཆུང་ཟེར་བ་དེ་དེ་རེད་རོ། སི་ཊུ་པིཌ་ཟེར་ཡ་དེ་རེད། བསམ་བློ་གཏོང་ཡ་ཞེ་དྲག་མེད་ཆོག་ཆོག་མེད་ཆོག་འདྲ་བོ་ལ་སྐྱོར་ཆུང་ཟེར་བ། མཉམ་དུ་མྱོང་བ་མ་ཐོན་བར་དུ་གོམས། ད་རོ་གོམས་དེ་འདྲ་རྒྱག་དགོས་རེད། ད་ད་ལྟ་ཅིག་བྱེད་མ་ཐུབ་ན་ཨ་ནི་རྗེས་མ་རྗེས་མ་འགྲིག་འགྲོ་རེད། ད་འགྲིག་འགྲོ་རེད། ད་འགྲིག་འགྲོ་རེད། ཨེ་འདྲ་འདྲ་བོ་བསམ་ནས་དེ་བསྡད་པ་ཡིན་ན་ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད། རོ། དེ་བྱེད། ཁྱོད་ཚོ་དྲི་བ་འདུག་ན་གཏོང་དོ་བྱེད་ཨ། ད་ཏོག་ཙམ་མཁྲེགས་པོ་འདྲ་བོ་འདུག་དེ་རེད། ད་གསུམ་པ་ངོ་བོའི་སྒོ་ནས་ཡིན། རྒན་ལགས། ད་ནང་ང་ཚོས་ཀྱི་གང་དེ་ལ་ཚིག་དེ། སྡེ་བ་ཡལ་ཟེར་དེ་མཁར་སྡེ་བ་ཚིག་རེད་བ། གང་དེ། ལྷ་རྣམས་ཀྱང་ཏིང་ངེ་འཛིན་དང་འདོད་པའི་སྡེ་བའི་ཡལ་ཟེར་དེ་མཁར་སྡེ་བ་དང་གཅིག་པ་རེད། ཡལ་ཁྱམས་སྡེ་བ། ཡལ་ཟེར་བ་དེ་དེ་ཡིན་ས་རེད་ད་ཀྱེ། ད་ག་ཅིག་ཁོ་ད་དེ་འདྲའི་འདྲ་བོ་ཅིག་ཆགས་སོང་རེད་ཟེར་ཡག་འདྲ་བོ་ཅིག་ཡིན་ས་རེད། ཁོ་ཅིག་ད་འདོད་པའི་གི་བདེ་བ་དང་ཏིང་ངེ་འཛིན་ལ་ཡིད་ཀྱིས་དེ་ལ་མགོ་འཁོར་བསྡད་པའི་གི་བཟོ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད་ཟེར་ཡག་རེད། ཆོག་མི་ཆོག་ཆགས་ཟེར་ཡག་ཅིག་ད་ང་ཆོག་མི་ཆོག་ཞུ་ཆགས་གི་གོ་ཅིག་བྱེད་ཐུབ་མ་སོང་ཟེར་ཡག་འདྲ་བོ་ཅིག་ཡོད། ཡལ་ཟེར་བ་ཡང་ནས་ཡལ་ག་འདྲ་བོ་ཅིག་ནི་ད་དེ་འདྲ་ཆགས་ཟེར་ཡག་ཅིག་འོ་དེ། སེམས་ཡེངས་ནས་བསྡད་པ། འོ་དེ་དེ་དེ། མ་རེད་བ། ཡེངས་ཟེར་བ་དེ་ཡི་གེ་རང་དུ་མ་རེད། དེ་ཡི་གེ་རང་དུ་མ་རེད་དེ། ཡེངས་ཟེར་བ་དེ་ཡི་གེ་རང་དུ་མ་རེད། ཡིན་ན་ཡང་ད་ཨེ་འདྲས་ཀྱི་ཆགས་འགྲོ་གི་རེད་ཟེར་ཡག་འགྲོ། ད་ང་ཆོག་མི་ཆོག་ཞུ་ཆགས་ཟེར་ཡག་དེ་འདྲས་ད་བྱེད་དྲན་མ་སོང་ད། ད་ཆོག་ཞེ་དྲག་བྱུང་མ་སོང་ཟེར་ཡག་ཅིག་བི་ཁམ་ཟེར་ཡག་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་གོ་འོ་ཟེར་རེད། ད་དེ་འོ་དེ་ལ་དེ་རེད། ད་དཔེའི་སྒོ་ནས་རྙེད་དཀའ་བ་དང་ད་དེ་ཚོ་ཤེས་ཚར་ཡིན་པ། ད་ངོ་བོའི་སྒོ་ནས་ཤེས་དཀའ་བ་ཟེར། རྙེད་དཀའ་བ་ཟེར། ད་ངོ་བོ་དེ་ལ་ག་རེ་ལབ་པ་རེད་ཟེར་ན། ད་ལྟའི་གི་ལུས་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ད་ཟེར། ངོ་བོ་ཟེར་བ་དེ་རེད། ད་ངོ་བོ་ཟེར་བ་དེ་ངོ་ཟེར་དུས་ག་རེ་ཟེར། ད་ལྟ་གི་མི་ལུས་ད་ཅིག་རྒྱུ་ཆ་ཚང་བའི་མི་ལུས་དེ་ཧ་ལས་པའི་གལ་ཆེན་པོ་རེད་ད་ཟེར་ཏེ། ད་གི་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་ག་རེ། གཞན་དག་དང་ལས་སླ་བོ་རག་ཡ་ཡོད་མ་རེད་ད། དེ་འདྲའི་འདྲ་བོ་ཅིག་རག་ཡ་ཡོད་མ་རེད་ད། ད་གསུམ་པ་ངོ་བོའི་སྒོ་ནས་རྙེད་དཀའ་བ་ནི། དབྱར་དུས་ཀྱི་སིལ་བུ་ཤིན་ཏུ་མང་བའི་གི་ས་ཆར་པ་ཙམ་ཞིག་གི་སྟེང་དུ་རང་ཉིད་དངོས་སུ་ཡོད་པ་ལྟ་བུའི་གི་འདུ་ཤེས་དང་བཅས་ཏེ། འདི་འདྲ་ལབ། དབྱར་ཁའི་གི་དུས་ཚོད་ལ་ང་ཚོ་ད་རྒྱ་གར་ལུང་པ་ཡིན་ན་དབྱར་ཁ་དགུན་ཁ་ཁྱད་པར་གང་ཡང་ཡོད་མ་རེད། འབུ་ཡོད་ཡོད་རོ། ཤེས། ས་གང་ལ་འབུ་ཡོད་ཡོད་རོ། འབུ་གྲོག་མ་ད་ག་ཚད་གོ་གོ་རོ། ཅི་ནི་ཏེ་སི་ཅིག་ཀློག་ད། ཨ་ནི་དཔེ་འབུ་ཚོ་འབུ་གྲོག་མ་ཁོ་རང་ག་ཚད་གོ་གོ་སླེབས་ཡོད་རོ། བོད་ལ་ཡིན་ན་ད། འབུ་གྲོག་མ་ད་འདི་ཚོ་དབྱར་ཁ་མ་གཏོགས་ཡོད་མ་རེད་བ། འདི་སྐད་ཆ་བྱེད་འོ་རེད། དབྱར་ཁ་ལ་ཨ་ནི་ས་ཆར། ཆར་གོང་ཟེར་ཡ་དེ་དེ་རེད། ཆར་པ་ཟེར་ཡ་དེ་དེ་འདྲ་ཅིག་ཡོད་རེད་ང་ཚོ། བོད་ནང་ལོགས་བྱས་པ་ཡིན་ན། དུག་ལོག་གོན་ཡག་འདྲ་བོ་ཨ་འདྲ་ཅིག་ཉལ་བའི་སྐབས་སུ་ད་ཉལ་ཆས་ཀྱི་བཟོ་འདྲ་བོ་རེད། བྷ་ལན་ཀེ་ཊི་འདྲ་བོ་ཨ་འདྲ་ཅིག་གོན་ཡག་ཡོད་རེད། ཡང་ཆུར་པ་ད་དེ་འདྲའི་བཟོ་བའི་སྐབས་སུ་སྐམ་པོ་བཟོ་ས་ཡང་འདྲ་འདྲ་བོ་མར་ས་ཁ་ལ་བཏིང་རེད། ད་གང་ལྟར་ལེབ་ལེབ་འདྲ་བོ་ཅིག་ཡོད་རེད། ད་ཆེན་པོ་ཞེ་དྲག་ཡོད་མ་རེད། གྲུ་བཞི་ཅིག་ཊེ་བལ་གྲུ་བཞི་ཆེན་པོ་འདྲ་བཟོ་དེའི་ཚུགས་འདྲ་བོ་ཅིག་ཡོད་རེད། ཡང་དེ་མཚམས་མཚམས་ལ་མར་ཉལ་བའི་སྐབས་ལ་དུག་ལོག་འདྲ་བོ་ཡར་གོན་དེ་ཡང་དེ་འདྲ་ཡོད། ཡང་མར་ས་ཁ་ལ་བཏིང་ནས་དེའི་སྐོར་ལ་ཅིག་ག་རེ་ཡིན་ན་ཆུར་པ་འདྲ་བོ་འདྲ་དང་རྩྭ་འདྲ་བོ་སྐམ་པོ་བཟོ་ས་བྱས་ནས་ཁོ་རང་མཐའ་ལ་མ་སླེབས་པའི་ཆེད་དུ་འདྲ་བཞག་བཞག་དང་ང་ཚོ་ཆུ་ར་སྐམ་དུས་མེ་ལ་རས་ཀྲབ་ཀྲབ་ཀྱི་བཏིང་འདུག་འོ་དེའི་ཚོ་འདྲ་བོ་དེ་ལ་ཆར་པ་ལབ། ང་ཚོ་ཡིན་ན་ཆར་ར་ཟེར་ལབ་རོ། ང་ཚོ་ཕ་ཡུལ་ཡིན་ན་ཆར་པ་ཟེར་ལབ། ད་གང་ལྟར་ད་དེ་འདྲའི་གྲུ་བཞི་ཆུང་ཆུང་གི་གང་ལྟར་ཊེ་བལ་གྲུ་བཞི་ཆུང་ཆུང་ཅིག་གི་ཚུགས་སྟེང་དུ་སོ་སོ་ཡོད་པ་གཞི་ལ་བཞག་པ་ཡིན་ན་ཟེར། དེའི་སྟེང་ནས་མི་གྲངས་ཀ་ག་ཚོད་ཤོང་རེད། ག་ཚད་མ་རྐུ་ག་ཚད་བྱས་ན་མི་གང་ག་ལོང་བ་བལྟས་པ་ཡིན་ན་མི་བརྒྱད་མ་གཏོགས་དེ་ཐོབ་མ་རེད་བ། དེའི་སྟེང་ནས་འབུ་གྲོག་མ་ག་ཚད་ཅིག་མཆོང་གི་རེད། ས་ཡ་དང་སྟོང་ཕྲག་མང་པོ་མཆོང་གི་རེད་བ་ཟེར། ཨ་ནི་སྐྱེ་བ་ལེན་ཚུལ་དེ་དེ་ནང་བཞིན་རེད། འབུ་གྲོག་མ་སྐྱེ་བ་ལེན་ས་ག་ཚད་འདུག་ས་ཆ་ཆུང་ཆུང་དེ་སྐྱེས་དེ་ནི་འབུ་གྲོག་མ་ག་ཚད་སྐྱེ་བ་ལེན་ཐུབ་འདུག་ཨ་ནི་དེ་ལ་མི་ག་ཚད་གནས་ཐུབ་རེད། མི་བརྒྱད་བདུན་མ་གཏོགས་གནས་ཐུབ་མ་རེད། ག་ཚད་ཡིན་པ་ཡིན་ན། ཨ་ནི་འབུ་གྲོག་མ་དེ་ས་ཡ་དང་སྟོང་ཕྲག་གནས་བསྡད་རེད། དཔེར་ན་བྱས་ན་བ་ཕྱུགས་ཅིག་ཤི་སོང་བ་ཡིན་ན། དེ་ལ་འབུ་ཅིག་བརྒྱབ་སོང་བ་ཡིན་ན་བ་ཕྱུགས་དེའི་རོ་ཡི་སྐོར་ལ། འབུ་དེ་འདྲའི་ད་བ་ཕྱུགས་ཀྱི་རོ་ཟ་མཁན་སྟོང་ཕྲག་ཁྲི་ཕྲག་དེ་འདྲ་གནས་ཀྱི་རེད་བ་ཡ། དེ་ལ་མི་གཅིག་བསྡད་ཟེར་ན་མི་གསུམ་བཞི་ཅིག་མ་གཏོགས་བསྡད་ཐུབ་མ་རེད། བ་ཕྱུགས་རོ་ཡོད་ས་དེ་ས་ཆ་དེའི་སྐོར་ལ། འོ་འདི་ལ་བསམ་བློ་ཅིག་གཏོང་བ་ཡིན་ན། སྐྱེ་བ་ལེན་ས་གྲངས་མང་ཉུང་གི་ཁྱད་པར་ག་ཚད་འདུག་ས་ཆ་ཆུང་ཆུང་ཅིག་ལ་མི་ཡིན་ན་ཉུང་ཉུང་ཅིག་མ་གཏོགས་ཤོང་གི་མི་འདུག་ཨ། འབུ་གྲོག་མ་དེ་ཚོ་ག་ཚད་ག་ཚད་ཤོང་འདུག་ཚོ་ག་ག་སྐྱེ་བ་ལེན་ས་རེད། འདི་ཡིན་པ་ཡིན་ད་དེ་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། དེ་ལ་སྐྱེ་བ་ལེན་ས་མང་ཡོད་པ་ཡིན་ད་ཁྱོད་རང་སྐྱེ་བ་ལེན་གི་རེད་ད་ཟེར་མ་འོངས་པ་ལ། ད་ལྟ་ཁྱོད་རང་མི་སྐྱེ་བ་ད་ཧ་ལས་པ་རེད་ལབ་རོ། དབྱར་དུས་ཀྱི་ཟིལ་པ་ཟེར་དུས་འབུ་ལབ་རོ། འབུ། ཨིན་སེག་ཟེར་ཡ་ཅོ། ཤིན་ཏུ་མང་བས་མང་པོ་ཞེ་པོ་རེད། ས་ཁྱེར་བ་ཙམ་གྱིས་ས་ཆ་ད་ནི་ཀྱི་ཏེ་བུལ་གྲུ་བཞི་དེ་འདྲའི་གི་ཙམ་གྱི་ཚོགས་ཀྱི་སྟེང་དུ། རང་ཉིད་དངོས་སུ་ཡོད་པ་ལྟ་བུའི་འདུ་ཤེས་དེ་སོ་སོ་དེའི་སྟེང་དུ་ཡོད་པ་བྱས་ལ་བཞག་ད་ནི་སྐྱེས་ཏེ་ཟེར། ག་རེ་ཟེར། དུད་འགྲོ་ལས། ཡི་དྭགས་ཀྱི་འགྲོ་བ་མང་ལ་ཟེར། ད་དེའི་ལས་ལ་འབུ་གྲོག་མ་ག་ཚད་ག་ཚད་ཡོད། ས་ཁྱེར་བ་གང་ལ་མི་ཉུང་ཉུང་ཅིག་མ་གཏོགས་སྐྱེ་གི་མ་རེད་བ་ཟེར། ཨ་ནི་དེ་ལ་འབུ་གྲོག་མ་ག་ཚད་ག་ཚད་སྐྱེ་གི། ད་དུད་འགྲོ་ལས་ཨ་ནི་ཡི་དྭགས་ཟེར་བའི་འགྲོ་བ་དང་མང་ཡོད་རེད། མི་ལས་ཨ་ནི་དུད་འགྲོ་མང་འདུག་མི་ལས་དུད་འགྲོ་མང་འདུག་སྐྱེ་ས་དང་མང་འདུག་ད་དུད་འགྲོ་ལས་ཡི་དྭགས་དེ་སྐྱེ་བ་ལེན་ས་མང་རེད་ཟེར་ཡོང་རེད་བ། དུད་འགྲོ་ལས་ཡི་དྭགས་ཀྱི་འགྲོ་བ་མང་། དེ་ལས་དམྱལ་བའི་འགྲོ་བ་མང་རེད། ཡང་ཡི་དྭགས་ལས་དམྱལ་བའི་འགྲོ་བ་དང་མང་རེད། ཁོ་རང་སྐྱེ་བ་ལེན་ས་མང་རེད། ད་དུད་འགྲོ་ལ་ཡང་གཞན་ན་གནས་པ་ལ་འོང་དུས། དུད་འགྲོ་ཁོ་རང་ཚོ་ལ་དཀྱིལ་མ་ལ་གནས་ཏེ་ཀྱང་ད་ཁོ་རང་ད་ཆུ་དང་དེ་འདྲའི་གི་རྒྱ་མཚོ་དེ་འདྲའི་ཆེན་པོ་ཡོད་རེད་བ། འོ་འདི་ཚོ་གི་དུད་འགྲོ་གཞན་ལ་གནས་ཏེ་པ་ཟེར་ཡ་དུད་འགྲོ་སྐྱེ་གི། གླིང་བར་གྱི་མུན་པ་ན་ཡོད་པ་ཟེར། གླིང་བར་གྱི་གླིང་ཕྲན་གླིང་ཕྲན་ཡོད་རེད། ང་ཚོ་ཤར་གླིང་ཕྲན་ནུབ་གླིང་ཕྲན་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་དེའི་བར་ག་ག་ཆུ་རེད་བ། ཆུ་རེད་བ། དེའི་བར་ལ་ཉ་ག་ཚད་ག་ཚད་བསྡད་དེ་ཡོད་རེད་བ། ཆུའི་ནང་ལ་ཡོད་པའི་གི་དུད་འགྲོ་ག་ཚད་ག་ཚད་ཡོད་རེད། ད་གཞན་ན་ཡོད་པའི་གི་མཉམ་དུ་གནས་ཏེ་ཡོད་པའི་དུད་འགྲོ། ཨ་ནི། ཁོ་རང་ཚོ་གླིང་བར་གྱི་དུད་འགྲོ་ག་ཚད་ག་ཚད་ཡོད། ད་ལྟ་ང་ཚོ་གི་མཐོང་དེ་ཀྱང་འབུ་གྲོག་མ་དེ་ཚོ་ཁ་འཐོར་གྱི་དུད་འགྲོ་ཟེར་བ་དེ་རེད། ཁ་གང་འགྲོ་ཉུང་ཆུང་དེ་རེད། དེ་ལས་ཕར་ཚུར་འགྲོ་བ་ཡིན་ན་རྒྱ་མཚོའི་ནང་ལ་འབུ་སྲིན་སྲོག་ཆགས་ག་ཚད་ག་ཚད་ཡོད། རྒྱ་མཚོ་ཆེན་པོ་ག་ཚད་ཙམ་འདུག་དེའི་ནང་ལ་ཉ་དང་རུས་སྦལ་དང་ད་འདི་ཚོ་གྲངས་ཀ་ཁོ་རང་བརྩིས་ན་གྲངས་ཀ་ཡོད་མ་རེད། ཁྱོད་རང་དེ་ལ་སྐྱེ་བ་ལེན་གི་རེད་ད་མ་འོངས་པ་ལ། ད་ལྟ་ཁྱོད་རང་མི་ལུས་ཐོབ་པ་དང་ཧ་ལས་པའི་དཀོན་པོ། Very rare ཟེར་ཡ་ཅོ་དབྱིན་ཇི་སྐད་བྱས་ན་དེ་འདྲ་ཅིག་རག་ཡོད་ད་ཁྱོད་རང་། ད་རྗེས་མ་ནི་རག་ཁག་པོ་ཞིག་རེད་ད་གལ་ཆེན་པོ་ཞིག་རེད་ཟེར་རོ། ཁ་འཐོར་བའི་གི་དུད་འགྲོ་འདི་ཆེས་ཉུང་ང་ཚོ་མཐོང་དེ་ཡ་བ་ཕྱུགས་དང་དེ་ཚོ་ཁ་འཐོར་གི་དུད་འགྲོ་ལབ་རོ། ཁོ་ཚོ་ཉུང་ཉུང་རེད་ལབ་རོ། མཉམ་དུ་གཞན་ན་གནས་པའི་གི་དུད་འགྲོ་ཟེར་ཡ་དེ་ཚོ། ཨ་ནི་གླིང་བར་མུན་པ་ན་གནས་པའི་དུད་འགྲོ་ཟེར་ཡ་དེ་རྒྱ་མཚོའི་ནང་དུ་དེ་ཚོ་གནས་དེ་ཆོག་དེ་ཚོ་ལབ་རོ། རྒྱ་མཚོ་དེ་ཚོ་ཆེན་པོ་ཞེ་པོ་རང་གི་ཚོ། ཨོ་ཤན་ཟེར་ཡ་དེའི་ནང་ལ་ཉ་ཞེ་པོ་མང་པོ་ཡོད་རོ། ཡང་འབུ་སྲིན་དེ་ཚོ། ད་ཀྱི་དེ་འདྲ་མང་པོ་ཞེ་པོ་ཡོད་རོ། ད་དཔེ་བཞག་དོ་ད་ཅི་ད་འོང་ཅོག་ས་ཁྱེར་བ་ཙམ་གྱིས་ས་ཁྱེར་བ་ཟེར་བ་དེ་ང་ཚོ་ད་ཅི་དེ་སྐད་ཆ་ཅིག་ཡིན་པ། ས་ཁྱེར་བ་ཟེར་བ་ད་ཅོག་ཏེ་པོལ་ལས་ལས་ཀྱི་ཚུགས་འདྲ་བོ་ཅིག་ཡོད་པ་ཅིག་རོ། ས་ཁྱེར་བ་ཟེར་བ་དེ་ཨ་ནི། ཡིན་ཀྱང་། ཁྱེར་བ་ཙམ་གྱིས་སྟེང་དུ། ས་ཁྱེར་བ་ཙམ་གྱི་སྟེང་དུ་དུད་འགྲོ་ཉུང་ངུ་གྲངས་ཀྱིས་མི་ལོངས་པ་ལྟ་བུ་ཡོད་ནའང་ཟེར་བ། ད་དུད་འགྲོ། མི་ལངས་པ་ས་ཁྱེར་བ་ཙམ་གྱི་སྟེང་དུ་དུད་འགྲོ་ཆུང་ངུ་ཉུང་ཆུང་འབུ་གྲོག་མ་འདྲ་བའི་དཔེ་བཞག་རོ། ཨ་ནི་གྲངས་ཀྱིས་མི་ལོངས་པ་གྲངས་ཀ་བརྩིས་པ་ཡིན་ན་countless ཟེར་ཡ་ཅོ་གྲངས་ཀ་མི་ལོངས་པ་དེ་འདྲའི་ཡོད་རེད་ཟེར་རོ། ཡོད་ན་བོ། མི་དཀྱིལ་འཁོར་ཙམ་ལས་འབྱུང་བ་དང་། མི་10་ཙམ་གྱིས་མ་གཏོགས་དེའི་ཐོག་མ་རོ། དེ་ལ་འབུ་གྲོག་མ་ག་ཚད་ག་ཚད་དེའི་ཐོག་དེ་ཡིན་པ་ཡིན་ན་སྐྱེ་བ་ལ་བ་ནས་ལེན་ས་དང་མི་དང་དུད་འགྲོ་གཉིས་ལ་མང་པོ་ཁྱད་པར་ཤོར་ཆགས་རོ། ཡུལ་གྲོང་རེ་ལ་ས། ཡུལ་གྱི་གྲོང་པ་རེ་རེ་ལ་ཟེར་བ། ཡུལ་གྲོང་རེ་ལ་མི་ཇི་ལྟར་མང་ཡང་འབུམ་ཕྲག་བརྒལ་བ། སྤྱིར་མང་། དེ་རེད་ཤག་ད་ལྟ་རྒྱ་མཚོ་ཆུ་རུ་བྲག་དང་བཀག་མི་ཐུབ། འདི་རེད་ཤག་ད་ལྟ་དེ། འདི་རེད་ཤག་ད་ལྟ། ད་ཡུལ་དེ་འདྲའི་གྲོང་ཁྱེར་དང་ག་རེ་ཡིན་པ་ཡིན་ན། ཨ་ནི་ཡུལ་གྲོང་རེ་ལ་མི་ཇི་ལྟར་མང་ཡིན་མི་ག་ཚད་མང་བ་ཡིན་ན། མི་འབུམ་ཁ་ཤས་ལས་མང་བ་དེ་འདྲ་ཡོད་མ་རེད་ཟེར་རོ། ད་དེ་དག་གནའ་སྔ་མོ་སྐད་ཆ་རོ། ད་ལྟ་ང་ཚོ་སྦེང་ལོར་ལ་ཁ་སང་ས་ཡ་12་ཡིན་ནང་སུ་ཡོད་རེད། སྦེང་ལོར་རྒྱལ་ས་ལ། ཧ་ལས་པའི་སྦེང་ལོར་རྒྱལ་ས་ལ། ད་དེ་ནང་བཞིན་མི་ནི་སོ་ཊ་ལ་ས་ཡ་ག་ཚོད་5་ཡིན་ན་ཅིག་ལབ་མི་འདུག་འོ་དེ་འདྲའི་ཡོད་རེད། ད་མི་འབོར་ད་སྔོན་མ་ང་ཚོ་བོད་པའི་སྐད་ཆ་རེད། བོད་པའི་གི་གྲོང་ཁྱེར་ག་ཚོད་ཡོད་ན་མི་འབུམ་ཁ་ཤས་ལས་མང་བ་ཡོད་མ་རེད་ད། ད་ཡིན་ན་ཡང་གང་ལྟར་འབུ་གྲོག་མ་དེ་ཚོ་བ་ཕྱུགས་ཅིག་ཤི་བ་ཡིན་ན་དེའི་མགོ་ལ་འབུ་ཤ་ཟ་མཁན་འབུ་དེ་ཚོ་མི་ནི་སོ་ཊའི་གི་མི་ཡི་གྲངས་ཀ་ས་གནས་དུ་ཡོད་རེད། བ་ཕྱུགས་ཅིག་རོ་མགོ་ལ་དེ་ཐོབ་ཡོད་རེད། ཁོ་ཚོ་སྐྱེ་བ་ལེན་ས་དེ་ནང་བཞིན་མང་པོ་ཆགས་འགྲོ་རེད། རི་བོང་ལ་སྲོག་ཆགས་ཕྲ་མོ་ནི་འགྲོགས་པར་མི་ནུས་པ་སོགས་གྲངས་ཀ་མི་ལོངས་པ་ཡོད་རེད་ཟེར། ས་ཆ་ཆུང་ཆུང་དེ་འདྲ་གི་མི་སྐྱོ་དོགས་སའི་གི་ས་ཆ་ལ་འབུ་དེ་འདྲའི་གྲངས་ཀ་མི་ལོངས་པ་དེ་འདྲ་དེ་ཐོབ་ཡོད་རེད། ཨ་ནི་རྗེས་སུ་དཔག་པའི་གི་ཚད་མས་གཞལ་མི་དགོས་པར། རྗེས་དཔག་ཟེར་བ་དེ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་བ། རྗེས་དཔག་ཟེར་བ་དེ། རྗེས་སུ་དཔག་པའི་གི་ཚད་མ་ཟེར་བ་དེ། ད་དེ་ལ་རྒྱུ་མཚན་ལ་བརྟེན་ནས་ཧ་གོ་མཁན་གྱི་ཤེས་པ་དེ་ལ་རྗེས་དཔག་ཟེར་ལབ། རྗེས་དཔག་རྗེས་སུ་དཔག་པའི་ཚད་མ་ཟེར་ལབ། རྒྱུ་མཚན་ཅན་ཤེས་གཅིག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 ་རེད། གཉིས་གཉིས་གཉིས་རེད་ཧ་གོ་མཁན་གྱི་ཤེས་པ་དེ་ལ་རྗེས་སུ་དཔག་པའི་གི་ཚད་མ་ཟེར། གཞལ་ཟེར་བ་དེ་ག་རེ་ཁྱོད་ཚོ་ཧ་གོ་འདུག་མི་འདུག་ད། ད་དྲི་བ་དེ་གཏོང་ན་མ་གཏོགས་ཁུ་སིམ་སིམ་ཞིག་ཆགས་སོང་ད། རྗེས་སུ་དཔག་པའི་གཞལ་ཟེར་དུས་ག་ལབ། གཞལ་ཟེར་བ་དེ། དེའི་དོན་དག་ག་རེ། སུས་ལབ་ན་ལབ་ཤིག་ཅེས། ཚོད་ཕྱེ་ཐུབ་མ་རེད་ལབ་མ་རེད་ཀྱང་། ཚོད་ཕྱེ་མ་ཐུབ་པ་མ་རེད། གཞལ། རྗེས་སུ་དཔག་པའི་ཚད་མས་གཞལ་ལབ་འདུག་གཞལ་ཟེར་བ་དེ་ཧ་གོ་མཁན་ཡོད་དེ་མེད། ཌིག་ཤ་ནེ་རི་ལྟ་ཡིན་ད་རྒན་ལགས། ཌིག་ཤ་ནེ་རི་ལྟ་ཡིན་ད་འཇལ་གྱི་མ་འོངས་པ་ཡིན་ཟེར་རེད། ཌིག་ཤ་ནེ་རི་ལྟ་ཆོག་ག་ཡོད་དེ། དེ་དཔེ་ཆ་ཚང་ཡོད་རེད། ཨོ་ཁོ་རང་ཡོད་མ་རེད། ཁྲིམས་འགལ་རེད་ད། དེ་དྲི་བ་གཏོང་དུས་ཌིག་ཤ་ནེ་རི་ལྟ་དེ་དྲི་བ་གང་ལ་ཡོད། འདི་ཤེས་དོ་དུ་བོ་ལྟ་འོ་དུ་དེབ་ཡོད་དེ་མེད་སྐད་ཆ་དྲིས་མེད། ཁྱོད་དེབ་ཡོད་ཟེར་ལ་ད་ཌིག་ཤ་ནེ་རི་ལྟ་ཡ་རོ། གཞལ་ཟེར་བ་རྟོགས་པའི་དོན་དག་རེད། ཧ་གོ་བའི་དོན་དག་ཨན་ཌར་སི་ཊེན་ཌི་ཟེར་ཡ་ཡོད། གཞལ་ཟེར་བ་ད་ཨན་ཌར་སི་ཊེན་ཌི་ཟེར་ཡ་དེའི་དོན་དག་རེད་རོ། ཡུ་ནོ་ཟེར་ཡ་ཡོད་ཡིན་གྱི་དེ་ཟེར་བ་དེ། འོ་དེ་ཅིག་རོ། གཞལ་མི་དགོས་པར་མཁས་བློས་ཀུན་ལ་མངོན་སུམ་དུ་གྲུབ་པ་དང་ཟེར་བ། ད་འདི་ག་ལབ་ཡོད་རེད་ཟེར་ལ་ཡིན་ན། ད་ས་ཆ་ཆུང་ཆུང་ཅིག་སྒང་ལ་མི་10་མ་གཏོགས་བསྡད་ས་མེད་ཆོག་གི་ས་ཆ་ཅིག་ལ་སི་མོལ་པི་ལེ་སི་ཅིག་བསྡད་དུས་མི་10་མ་གཏོགས་བསྡད་ཐུབ་མ། དེ་ལ་འབུ་དེ་འདྲའི་གྲོག་མ་དང་དེ་འདྲའི་སྟོང་ཕྲག་ཁྲི་ཕྲག་དེ་འདྲ་བསྡད་ཡོད་པ་དེ་སུ་གཅིག་ལ་རྒྱུ་མཚན་ལབ་དགོས་ཡ་ཡོད་མ་རེད་ཟེར། མི་གང་གས་ཧ་གོ་གི་རེད། མཁས་པ་ཡིན་ན་ཧ་གོ་གི་རེད། བླུན་པོ་ཡིན་ན་ཧ་གོ་གི་རེད། སུ་ཡིན་ན་ཧ་གོ་གི་རེད། ཕོ་ལ་ཡིན་ན་ཧ་གོ་གི་རེད། སི་ཊུ་པིཌ་ཡིན་ན་ཧ་གོ་གི་རེད་ཟེར་བ་དེ་ལབ་དགོས་ཡ་ཁོ་རང་ཡོད་མ་རེད། དེ་རེད་བ། རེད་བ་ཡ། ཧ་གོ་རོ། མཁས་བློས་ཀུན་ལ་མངོན་སུམ་དུ་གྲུབ་པ་དང་། དཔེ་གསལ་བོ་གསལ་ཆོག་རྒྱུ་མཚན་ཤེས་དགོས་ཡ་ག་གེ་ཡོད་མ་རེད། སོ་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 མིག་ཤེས་ཀྱིས་ལྟ་ན་ཧ་གོ་གི་རེད། ཨ་ནི། ཨ་མཆོག་ད་མིག་གིས་ལྟ་ན་ཧ་གོ་རེད་ཟེར་རོ། བ་ཕྱུགས་ཅིག་ཤི་སོང་ན་དེའི་སྒང་ལ། བ་ཕྱུགས་རོ་ཟ་མཁན་འབུ་ཆུང་ཆུང་དེ་འདྲ་ག་ཚོད་ག་ཚོད་ཡོད་རེད། དེ་ལ་མི་གཅིག་བསྡད་པ་ཡིན་ན་དེའི་གཞན་གྱི་ས་མ་གཏོགས་བསྡད་ས་ཡོད་མ་རེད་མ་རེད། འོ་དེ་འདྲ་རེད་ཟེར་རོ། ཡིན་པ་ཅིག་བདེ་འགྲོ་ལུས་རྟེན་ལ་ལྟོས་ཏེ་ཡང་མི་ལུས། བདེ་འགྲོ་ཡིན་ན་ཡང་བདེ་འགྲོ་དེ་ལ་ག་ཚོད་ཡོད་རེད། དྲི་བ་གཏོང་དང་མ་གཅིག་ནི་དེ་ག་ཚོད་རེད་འདུག་ད། བདེ་འགྲོ་གསུམ། ཨོ། བདེ་འགྲོ་གསུམ་དེ་སུ་གསུམ་བཞག་ལྷ་མ་ཡིན། ལྷ་མ་ཡིན། ཏག་ཏག་རེད། ལྷ་མི་ལྷ་མ་ཡིན་གསུམ་ཟེར་བ། བདེ་འགྲོའི་ལུས་རྟེན་ལ་ལྟོས་ཏེ་ཟེར་བ། ལྟོས་ཏེ་ཟེར་བ་ད་དེ་ལ་ཞེས་པ་ཡིན་ན། ད་དབྱིན་ཇིའི་ནང་ལ་ལྟོས་ཏེ་ཟེར་བ་དེ་ལ་ད་ག་འདྲའི་འདྲ་སྦྱོར་དགོས་ཡིན་ན། དེ་ཚོ་གས་དེ་སྦྱོར་ད་སུ་ཡིན། བདེ་འགྲོའི་ལུས་རྟེན་ལ་ལྟོས་ཏེ། དེ་གོ་དབྱིན་ཇི་བོད་སྐད་དེ་ལ་སྤུས་དག་ཅིག་རག་འོས་ཀྱི་མ་རེད་དྲན་གྱི་འདུག་མང་པོ་ཅིག་ཁྱོད་རང་ཚོ་ལྟོས་ཏེ་ཟེར་བ། ལུས་རྟེན་ཞིག་ལ་ལྟ་ན་ཟེར་ར་གི་ཞིག་ལ། ལྟ་ན་ལ། ཨོ། ལྟ་ལྟ་མིག་ལྟ་བའི་དོན་དག་མ་ལྟ་དེ། སྐྱེ་ཏོ་མིག་ལྟོས་ཟེར་བ་དེ། ལ་ཏ་བཏགས་ལྟ་ན་རོ་ལྟོ་ཟེར་ལྟོས་རེད་རེད་བ། ད་ལྟ་དེ་གོ་བ་ལོག་པ་ཅིག་འགྲོ་ཡོད། འདི་ལ་ཀམ་པེར་ལ་ར། ཐར་ཐར་ཐར། དེ་ཅི་ལ་ཀམ་པེར་ཟེར་ཡ་དེ་རེད། དེ་ལ་མཚུངས་བསྡུར་འདྲ་བོ་ཅིག་བྱས་པ་ཡིན་ན། དཔེ་ཉུང་ཉུང་ཆགས་རེད་ད་ཟེར་ཡ་ཅོ། དེ་འདྲ་འགྲོ་བ་ལ་ལྟོས་པ་ཡིན་ན་ཡང་མི་ཟེར་བ་དེ་ལས་སླ་བོ་མ་རེད་ད་ཟེར་ཡ་ཅོ། དེ་ཁྱེད་རྫིག་པོ་བཤད་སོང་ད། ད་ཉིད་དྲག་ཁྱོད་ནི་དྲག་ཡ་མི་འདུག་ཁྱེད་ལབ་ན་རྫིག་པོ་རེད་ལབ་སོང་ད། མ་རེད་རྒན་ལགས། འདི་ཀ་ནེག་ཤན་ཡག་པོ་མི་འདུག་ཨ་ནི་རྒན་ལགས་ཀྱི་སྐད། རྩེད་མོ་ལ་ཡི་ད། ཨ་ནི་དེ་འདྲ་འགྲོ་བ་ལ་ལྟོས་ཏེ་ཡང་མི་ལུས་ཟེར་བ། མི་ལུས་ཟེར་བ་དེ་དཔེ་མི་སྲིད་པའི་ཐོབ་ཁག་པོ་རེད་ཟེར་བ། དེའི་ནང་ནས་ཀྱང་མི་ལུས་ཀྱི་ནང་ནས་ཀྱང་ཆོས་དང་མཇལ་བའི་མི་ལུས་དཀོན་པོ་རེད་ཟེར། ཆོས་ཟེར་བ་དེ་གོ་སྐབས་རག་ཡ་དེ་དཔེ་དཀོན་པོ་རེད་ཟེར་བ། ཆོས་ཉན་ཡ་རག་མཁན་དེ་དཔེ་དཀོན་པོ་རེད། ཆོས་ཁས་མི་ལེན་མཁན་དཔེ་མང་པོ་རེད་བ། དེ་གཅིག་རེད་བ། དཀོན་པོ་རེད། བསྐྱར་དུ་ཟེར་ཆོག་སོང་། ཆོས་ཀྱི་ཉན་ཡག་གི་གོ་སྐབས་རག་ན་ཡང་། བསྐྱར་ཟེར་བ་དེ་ག་རེ་ཐོག་ན་རེད། འཕྲད་པ། མཇལ་བ། མཇལ་བ་དང་འཕྲད་པ་གཅིག་པ། མཇལ་བ་མ་རེད། འཕྲད་པ་ཟེར་བ་དེ་རེད། ད་ལྟ་འཕྲད་པ་ཟེར་བ། ད་ལྟ་མཆོད་མཇལ་ལ་འགྲོ་ཡིན་ལབ་མི་འདོད། མཆོད་མཇལ་ལ་འགྲོ་ཡིན་ལབ་མི་འདོད། ནམ་རྒྱུན་ཡི་གེ་ནང་ལོགས་ལ། འོ་དེ་རེད། ཨ་ནི་དེ་འཕྲད་པའི་གི་དོན་དག་ལ་ལབ་ན་འགྲིག་འདུག་ད་ལྟ་ཡག་པོ་འདུག་བསྐྱར་དུ་ཟེར་ཀྱང་། ཉན་ན་ཚིག་གིས་མི་ཟིན་ཟེར་བ། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་གང་ཟག་མང་། སྐྱོ་བོ་ཞེ་པོ་ཆགས་པ་སོགས་དེ་མི་དེ་ད། ཧ་ལས་པའི་སྐྱོ་བོ་ཆགས་པ་སོགས། ཉན་ན་ནི་དོན་དག་ཧ་གོ་ཡོད་མ་རེད་རོ་ཡ། ད་དེ་མི་དེ་དེ་འདྲ་ཅིག་ཆགས་སོང་ད། བསྐྱར་དུ་ཟེར་ན་ཡང་། ག་རེ་ཟེར་ན་ཉན་ན་ཚིག་མི་ཟིན་ཟེར། ཨམ་ཅོག་ཉན་ན་བློ་ཁྱོན་ནས་ཟིན་ཐུབ་མ་རེད་ཟེར་རོ། བསམ་བློ་གཏོང་ན་ནི་དོན་དག་ཁྱོན་ནས་གོ་གི་མ་རེད་ཟེར་རོ། སྒོམ་བརྒྱབ་ན་ཡང་རྒྱུད་ལ་ཡང་ག་གེ་སྐྱེ་ཡ་ཡོད་མ་རེད། ཨེ་འདྲའི་གང་ཟག་དཔེ་མང་པོ་རེད་ཟེར། ད་ཁྱོད་རང་དེ་མ་རེད་ཟེར་ལབ་པ་རེད་རོ། ད་དེ་ཡིད་དེ་མི་ཤེས་ན་ལྟ་ཡ་རེད་རོ། དགའ་རོགས་ཚོ་དགའ་རོགས་ཚོ་ལྟ་ཡ་རེད་མ་གཏོགས་པ་ལ་ཕི་ལབ་ཐུབ་ཡ་ག་མེད་ཡ། ད་ནི་དེ་འདྲའི་གི་མང་པོ་རེད་ཟེར་བ། དེ་འདྲའི་གི་སྐྱེ་བ་དེ་ཆགས་ཡོད་མ་རེད་ཟེར་བ། ཐོས་བསམ་སྒོམ་གསུམ་བྱས། ཐོས་པ་བསམ་པ་སྒོམ་པ་གསུམ་ད་དེ་ཧ་གོ་བ་གྱིས། ད་དེ་གཅིག་དེ་ཕར་བཞག་དེ་གཅིག་དེ་ཕར་བཞག་གཞན་པ་གཅིག་ལབ་ཏུ་ཐོས་བསམ་སྒོམ་གསུམ་ཟེར་བ་སུ་ཡིན། དགེ་བཤེས་ལགས་དེ་ངས་ཅི་ཞུ་རྒྱུ། ཐོས་བསམ་སྒོམ་ཟེར་འདི་ཨ་ནི་སོ་སོ་གི་ད་བླ་མ་དང་དགེ་བཤེས་ཀྱི་ཆོས་གསུང་རྒྱུ་དང་སངས་རྒྱས་གསུང་རྒྱུ་དེ་སོ་སོ་གི་ཐོས་པ། ཨ་ནི་སྒོམ་ན་ནི་སོ་སོ་གི་སྒོམ་བྱེད་པ། བསམ་པ་ཟེར་བ། བསམ་དེ། བསམ་པ་ཟེར་བ། བསམ་པ་དེ་ད་སོ་སོ་གི་སྒོམ་བརྒྱབ་ནས་དེ་ལ་བསམ་ནས་ཨ་ནི་ཉམས་ལེན་བྱེད་ཡ་དེ་མིན་འགྲོ། དེའི་སོགས་ལ་བང་རིམ་འདྲ་བོ་ཅིག་ཡོད་ད། རིམ་པ་འདྲ་བོ་དེ་ག་འདྲ་ག་འདྲ་སླེབས་དགོས་རེད་སུ་ཡིན། ད་དང་པོ་ཐོས། དེ་ནས་སྒོམ། དེ་ནས་བསམ། རེད་པས། ནང་། བསམ་སྔོན་ལ་ཡིན་ཟེར། ཐོས་བྱས་བསམ་བྱས་ཨ་ནི་སྒོམ། ཨ་ལས་བསམ་དེ་སྔོན་ལ་རེད་འདུག་དང་པོ་ཐོས་བྱས་རེད་བ། བསམ་ཟེར་བ་དེ་དཔྱད་པ་བྱེད་པ་རེད། ཨ་ན་ལའི་ཛི་ཟེར་ཡ་དེ་རེད། ཨ་ནི་སྒོམ་ཟེར་བ་དེ་མེ་ཌི་ཊེ་ཤན་རེད། ཨ་ནི་རིམ་པ་གཉིས་པ་སླེབས་དགོས་རེད་བ། དེ་གཅིག་འོ་དེ་ཡག་པོ་ལབ། ད་གོ་ད་དྲི་བ་གཏོང་ནས་དེ་ནས་མ་དྲི་བ་གཏོང་གཏོང་བྱེད་དོ་མ་གཏོགས་ཆོས་ནི་རིང་མི་འདུག་ད། ཨ་ཡ་ད་དེ་རེད་པ་ད། ག་བ་ལ་འགྲོ་སོང་ཉན་ན་ཚེ་མི་ཚ་ན་ཐོས་བསམ་སྒོམ་གསུམ་གྱི་བློ་གྲོས་ཟེར་ལབ་འོང་དུས། བློ་གྲོས་ཟེར་བ་དེ་ད་བསམ་བློ་དེ་ཅིག་རྣམ་དཔྱོད་འདྲ་བོ་ཝིས་ཌམ་ཟེར་བའི་བཟོ་འདྲ་བོ་ཅིག་རེད་བ། ད་དེ་བློ་གྲོས་དང་ལྡན་ཡང་ཟེར་བ། ཐོས་བསམ་སྒོམ་གྱི་བློ་གྲོས་ཀྱི་ལྡན་ཡང་། ཚེ་འདིའི་འདུན་མ་ཁོ་ན་སྒྲུབ་པ་ཆེས་མང་བ། འདི་ག་ལབ་འདུག་ཚེ་འདིའི་འདུན་མ་ཟེར་དུས་ག་ལབ་ཡོད། ཚེ་འདི་གཅིག་པོ་ཟེར་ལ། ཚེ་འདི་ཁོ་ནའི་ཆེད་དུ། ཚེ་འདིའི་དོན་དག་ལ་འདུན་མ་ཟེར་ལབ་འོང་དུས། གཏན་གྱི་འདུན་མ་ཟེར་དུས། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་དེ་ལ་གཏན་གྱི་འདུན་མ་ཟེར་ལབ་འདུག་ཚེ་འདིའི་འདུན་མ་ཟེར་ལབ་འོང་དུས། Purpose. This for this life ཆེད་དུ་ཨ་ནི་པར་པོ་སི་ཆེད་དུ་ག་རེ་ཡོད་རོ། ཚེ་འདིའི་འདུན་མ་ཁོ་ན་སྒྲུབ་པ་ཆེས་མང་བ། ཚེ་དེ་ཁོ་ན་མ་གཏོགས་པ་ལ་བསམ་བློ་མི་གཏོང་མཁན་དཔེ་མང་པོ་ཡོད་རེད་ཟེར་བ། སོང་ནས་ཆོས་སྒྲུབ་པའི་གི་མཐུན་རྐྱེན་མཐའ་དག་ཚང་བས་ཟེར། ད་ཆོས་སྒྲུབ་པའི་གི་མཐུན་རྐྱེན་དེ་ཡོངས་སུ་རྫོགས་པ་ཚང་བྱས་རོ། ལུས་འདི་ལ། དད་པ་ཅན་ལ། ཚང་བའི་གི་ལུས་འདི་ལ་དོགས་པ་ཅན་ལ་འཇིག་རྟེན་ན་འབྱུང་བར་དཀོན་པའི་ཤེས་ནོར་རྙེད་པའི་གི་བློ་སྐྱེས་པ་ལྟ་བུའི། མཐོང་ཐོས་བར་དུ་གོམས་ད་དེ་རེད་རོ། ད་ག་འདྲ་རེད་ཟེར་ན་དཔེ་ཅིག་བཞག་འདུག་དེ་ལ་ཞེ་གི་མི་འདུག་རོ། ད་ག་རེ་ཟེར་ན་ལུས་དེ་ཧ་ལས་པའི་གི་ལུས་ཡག་པོ་ཅིག་རེད་ཟེར་རོ། ཆེས་མང་བའི་གི་ནས་ཆོས་སྒྲུབ་པའི་གི་མཐུན་རྐྱེན་མཐའ་དག་ཚང་བའི་གི་ལུས་འདི་ཟེར་བ། ལུས་དེ་ཧ་ལས་པའི་གི་ཡག་པོ་ཅིག་རེད་ཟེར་བ། ཆོས་སྒྲུབ་པའི་གི་མཐུན་རྐྱེན་ཡོངས་རྫོགས་པ་ཚང་བསྡད་ཆོག་གི་ལུས་དེ་རེད། དབང་པོ་18་དང་ག་གེ་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་ག་གེ་མི་ཡོང་སྐྱེ་ཆོས་ཡོང་ཁྲིད་ཡོད་ད་ཤེའུ་ཅིག་རེད། དལ་བརྒྱད་འབྱོར་བཅུ་ཚང་བའི་གི་ལུས་ཟེར་བ་ངེད་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་དེ་སྔོན་མ་བརྩིས་ས་ཡིན་པ་ད་ད་གལ་ཆེན་པོ་དེ་རང་ལབ་དེ་ཡོད་ལ་ཡག་དེ། ད་དེ་ལ་བསམ་བློ་ག་འདྲས་གཏོང་གི་རེད་ཟེར་བ་ཡིན་ན། དོགས་པ། དོགས་པ་སྐྱེས་ལ། ད་ཞེ་པོ་ཅིག་ང་པེ་ཤ་ཅིག་རག་ན་བསམ་རྔམ་དེ་ག་མི་ཅིག་མིན་བས། དོགས་པ་ཟེར་ལབ་འོང་དུས་དཔེ་ཞེ་པོ་ཅིག་attachment། ཌི་ཛ་ཡར་ཞེ་པོ་ཅིག་ཡུལ་ཕྱོགས་ཅིག་ཡོད་ད་ང་དཔེ་ཅིག་སེལ་ཕིཤ་ཟེར་དགོས་ན་ག་རེ་ཟེར་དགོས་ན་ང་ཅིག་རག་ན་ང་ཅིག་རག་ན་བསམ་དེ་ཡ་ཅིག་འོ་འདི་ལབ་འོ་རེད་རོ། ཨ་ནི། དོགས་པ་སྐྱེས་ལ་འཇིག་རྟེན་ན། འབྱུང་བར་དཀོན་པའི་གི་ཁྱད་ནོར་རྙེད་པ། ད་འདོད་རྔམ་ཞེ་པོ་ཅིག་ཡོད་པ་ཅིག་ཞེ་པོ་ཅིག་དཀོན། འཇིག་རྟེན་འདི་ལ་ད་ཁྱོན་ནས་རག་ཡ་མེད་ཆོག་ཅིག་རག་ན་ད་ཞེ་པོ་དགའ་གི་རོ་ཁོ། ཨེ་རེད། མི་དེ་ལ་དང་པོ་ནི་འདོད་རྔམ་ཞེ་པོ་ཅིག་ཡོད་རེད། ཨ་ནི་རག་ཡ་དེ་འཇིག་རྟེན་འདི་ལ་ཁྱོན་ནས་རག་ཡ་མེད་ཆོག་ཅིག་རག་རོ། ད་ཁོ་ད་ཧང་སང་ཡ་རོ། ད་དང་པོ་འདོད་རྔམ་ཞེ་པོ་ཅིག་ཡོད་པ་ཅིག་གཉིས་པ་རག་ཡ་ཁྱོན་ནས་མེད་ཆོག་ཅིག་ཁོ་རག་རོ། འོ་འདི་ནང་བཞིན་གྱི་བསམ་བློ་གཏོང་གི་རེད། ད་ལྟའི་གི་ལུས་རྟེན་འདི་ལ་བསམ་བློ་གཏོང་འོང་དུས་ཁྱོད་རང་ཚོ་དང་པོ་མི་ལུས་ཟེར་བ་དང་ཧ་ལས་པ་ཅིག་ཐོབ་ཡག་གི་འབད་རྩོལ་བྱེད་ཀྱི། ཨ་ནི་མི་ལུས་ཅིག་ཐོབ་ཡོང་དུས་ད་ཞེ་པོ་ཅིག་རེད་བསམ་ནས་དེ་བསམ་བློ་གཏོང་དགོས་ཀྱི་རེད་ཟེར་བ། དོགས་པ་ཅན་འདོད་རྔམ་ཤིན་ཏུ་ཆེ་བའི་མི་ཅིག་ལ་རྙེད་ཡག་ཅིག་རག་ཡག་ཁྱོན་ནས་མེད་ཆོག་ཅིག་ཅ་ལག་ཅིག་རག་པ་ནང་བཞིན་བསམ་བློ་གཏོང་གི་རེད་ཟེར་བ། བསམ་བློ་གཏོང་དུས་ཨ་ནི་ཁྱད་ནོར་རྙེད་པའི་གི་བློ་སྐྱེས་པ་ལྟ་བུའི་གི་མྱོང་བ་མཐོང་མཐོང་དུ་གོམས། མྱོང་བ་མཐོང་ཟེར་དུས་ག་འདྲས་ལབ་ཡོད་རེད། མྱོང་བ་མཐོང་ཟེར་དུས་ག་ལབ་ཡོད་རེད། དེ་ལོ་སུ་ཡིན། མྱོང་བ་མཐོང་ཟེར་དུས་འདི་ཚེ་ད་དཔེ་ཆའི་ནང་ལོགས་ལ། མྱོང་བ་མཐོང་ཟེར་དུས་ག་ལབ་ཡོད་རེད། མྱོང་བ་ལ་ཐོས་བསམ་སྒོམ་ནི་རང་གི་རྒྱུད་རྟོགས་པ་མྱོང་བ་འདྲ་བོ་འབྲས་བུ་སྐྱེ་བའི་འདྲ་བོ་མྱོང་བ་ཐོན་པ། དེ་འབྲེལ་བ་ཡོད་མ་རེད། བསམ་པ་གཅིག་པ་མ་རག་ཡོད་ལ། མྱོང་བ་མཐོང་ཟེར་དུས་དེ་ལབ་རོ། ངས་གཙོ། མ་གོ་བར་དུ། ཀྱེ་ལ་སུ་ཡིན། ངེད་ཚོ་འདི་གྱིས་དོ། སོ་སོ་སྐྱེ་བོ་ལ་འདོད་ཆགས་དང་མྱོང་བ་མཐོང་དུ་ཡོད་རེད་ཟེར་ལབ། སོ་སོ་སྐྱེ་བོ་སུ། སོ་སོ་སྐྱེ་བོ་ཐ་མལ་པ་ལ་འདོད་ཆགས་དང་མྱོང་བ་མཐོང་དུ་ཡོད་རེད་ཟེར་ལབ། འདོད་ཆགས་ཟེར་ཤེས་པ་ཅིག་ཡོད་རོ། དེ་ཤེས་པ་དང་མྱོང་བ་མཐོང་དུ་ཡོད་རེད་ཟེར་ལབ། ད་དེའི་ལམ་དེ་ཚོ་ཡར་གོམས་འོང་དུས་དེ་འདྲའི་འདྲ་བོ་སྐྱེས་སོང་བ་ཡིན་ན། ད་མྱོང་བ་མཐོང་ཟེར་ལབ་རེད། ལམ་དེ་རིམ་པས་ཀྱི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཡིན་ན་རེད། སྐྱབས་འགྲོ་ཡིན་ན་རེད། སྙིང་རྗེ་ཡིན་ན་རེད། སྟོང་ཉིད་རྟོགས་པའི་བློ་ཡིན་ན་རེད། དེ་ནང་བཞིན་གྱི་སྐྱེས་སོང་བ་ཡིན་ན་ད་མྱོང་བ་མཐོང་རེད་ཟེར་ལབ། ད་འདོད་ཆགས་དང་མྱོང་བ་མཐོང་ཟེར་ལབ་འོང་དུས། ད་སོ་སོ་སྐྱེ་བོ་ཐ་མལ་པ་དེ་ད་ཀྱེ། འདོད་ཆགས་ལ་དཀའ་ལས་ཁྱོན་ནས་རྒྱབ་དགོས་ཡ་ཡོད་མ་རེད། ཁོ་ལྷན་སྐྱེས་ཀྱི་སླེབས་བསྡད་འདུག་ཟེར་ཁོ། ད་དེ་ལ་མྱོང་བ་མཐོང་ལབ། ད་ལམ་དེ་ཚོ་མྱོང་བ་མཐོང་དུས་འདི་འདྲའི་འདྲ་བོ་ཅིག་མཐོང་གི་རེད་ཟེར་ལབ་ད། སོ་སོ་སྐྱེ་བོ་ཐ་མལ་པ་དེ་ལ་འདོད་ཆགས་ལ་མྱོང་བ་མཐོང་དུས་ཡོད། དཀའ་ལས་ཁྱོན་ནས་རྒྱག་དགོས་མ་རེད་ཟེར་ལབ་ད། དེ་ཁོ་ཀྱེ། བི་གེ་ག་རེ་ག་རེ་ག་ཏོ། ད་ཁོ་རང་གི་ཆགས་པ་སྐྱེ་ས་དེ་ལ་ད་དཀའ་ལས་ཁྱོན་ནས་རྒྱབ་མི་དགོས་པ། ད་ཁོ་ལྷན་སྐྱེས་ཀྱི་སླེབས་བསྡད་ཡོད་རོ། འོ་དེ་ལ་མྱོང་བ་མཐོང་ལབ། མྱོང་བ་མཐོང་ཟེར་དུས་དེ་འདྲའི་སྐད་ལ་འོ་ཟེར། ད་དེ་རིང་དེ་ལ་བཞག་པ་ཡིན་ན་ཨ་ནི། དེ་སང་ཉིན་འོག་ཏུ་བ་འགྲོ་བཞག་པ་ཡིན་ན། དེ་ཚིགས་བཅད་ཀྱི་དོག་ད་ཚར་རེད། ད་དེ་ཚར་ཚར་རེད། ད་ང་ཚོ་ད་སང་ཉིན། ད་དངོས་གནས་ཀྱི་སྐྱེས་བུ་ཆུང་ངུ་དང་། ད་སྐྱེས་བུ་ཆུང་ངུ་གི་དངོས་གནས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་ད་ནི། མི་རྟག་པ་དང་ད་དེ་གི་དམྱལ་བའི་གི་སྡུག་བསྔལ་དང་ད་དེ་ཚོ་མ་ཤེས་ཡོང་ཡོད། ད་གཞུང་དངོས་གནས་དེ་ཤེས་ཡོང་ཡོད། ད་དེ་འོང་བ། ཨ་ནི་དྲི་བ་དང་ཡོད་ན་གཏོང་ཤོག། དགེ་བཤེས་ལགས་ནི་ད་དགོངས་པ་ཞུས་ན་འགྲིག་གི་རེད་པས། དེ་རེད་དེ་རེད། སློབ་ཚན་ཚར་ས་རེད། ཨོ་ཁོང་རེད།